ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་སྔོན་རྩིས་སྤྱི་ཡོངས་ཐོག་བགྲོ་གླེང་གནང་བའི་དོན་གནད་ཁག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་ཕེབས་ཏེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མ་ཞུ། ད་ལན་འདི་ཏོག་ཙམ་རིང་པོ་རུ་ཆགས་འདུག་དེ་ཡིན་ནའི་ད་རིང་སྤྱི་ཡོངས་ཀྱི་བགྲོ་གླེང་འདི་ལ་ཡ་གསལ་བཤད་ཏོག་ཙམ་ཅིག་རྒྱས་པ་ཞུ་ཐུབ་པ་འདྲ་བོ་བྱས་ན། ཨ་ནི་ལས་ཁུངས་རེ་རེའི་སྔོན་རྩིས་སྐབས་ལ་བགྲོ་གླེང་ཉུང་བ་ཡོང་ཡས་ཀྱི་རེ་བ་ཐོག་ནས་ད་ཞུ་བསྡད་ཀྱི་ཡོད། ད་ལྟ་བཀུར་འོས་སྤྱི་འཐུས་ད་ག་རང་གིས་གསུངས་བཞག་པའི་ནང་ལོགས་ནས་ད་གང་ལྟར་ང་ཚོ་ཡ་རབས་བཟང་སྤྱོད་དང་ལྟ་དང་མ་བསྡད་པ་ད་གང་ལྟར་གཞན་བརྟེན་གྱི་བསམ་བློ་དེ་ག་དེ་དེ་ཚོ་ད་ག་རང་རེད། ང་ཚོས་ད་ག་རང་ཞུ་བསྡད་ཀྱི་ཡོད། ད་ཡིན་ནའི་མི་མང་གི་དགོས་མཁོ་དེ་ཚོ་འགྲུབ་ཡས་ཀྱི་ཐབས་ལམ་ད་ལྟ་རིང་ག་ལ་དེ་འདྲ་ཞིག་མ་གཏོགས་མེད་པ་སོང་ཙང་། དེ་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རང་ཁ་རང་གསོའི་ཐབས་ལམ་དེ་མུ་མཐུད་ནས་ད་གིན་ཞུ་བསྡད་པ་ནང་བཞིན་ངས་བསྐྱར་ལྡབ་ཞེ་དྲག་ཞུ་མ་དགོས་པ་བྱས། ཨ་ནི་ཨ་རིའི་རོགས་དངུལ་དེ་ད་གང་ལྟར་མི་རྟག་པ་ཡིན་པ་དང་འགྱུར་བ་འགྲོ་ཡས་ཡིན་པ་དེ་ཚོ་གསུང་ཡས་རེད། ཨ་ནི་གདོང་ལེན་གྲ་སྒྲིག་དགོས་ཀྱི་རེད་གསུང་ཡས་དེ་རེད། བཀའ་ཤག་གི་ཛ་དྲག་ཚོགས་དགོས་པ་དེ་ཨ་རིར་འགྲོ་དགོས་ཡས་དང་དེ་ཚོ་ཁྱད་པར་འགྲོ་རྒྱུ་ཡིན་པ་དེ་ཚོའི་སྐོར་ལ་འགྲེལ་བཤད་ཞུས་ཟིན་པ་ཡིན། ཨ་ནི་གཅོག་ཆ་དེ་གའི་དེའི་སྐོར་ལ་ཏོག་ཙམ་གསུངས་སོང་། ཨ་ནི་ད་དགོས་ས་ལ་ཆད་མི་དགོས་ས་ལ་ལྷག་བྱས་ནས་གསུངས་པ་རེད། ད་དེ་ཚོ་ཚང་ག་དེ་བཀའ་ཤག་གིས་འཆར་འབུལ་ཞུ་གི་ཡོད་རེད། ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་སྤྲད་འགྲོ་གི་ཡོད་རེད་བྱས་ནས་འདི་ཞུ་ཡ་ཡིན། སྒྲིག་གཞི་ནང་དོན་བྱས་ནས། ཤེས་ཡོན་དང་གཞིས་ཆགས་ལ་གཅོག་ཆ་དེ་ཚོ་དགོས་ངེས་ཀྱི་མ་གཏོགས་ཅིག་གིས་ཞུས་མེད་བྱས་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དང་ལྷག་པར་དུ་ཨ་ནི་གློ་སྒྲིག་འཛུགས་ལ་རྒྱབ་སྐྱོར་གནང་བ་དང་དེ་ནས་ཆད་པ་དང་དེ་ཚོ་སྐོར་གསུངས་པ་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། གློ་སྒྲིག་འཛུགས་ལ་རྒྱབ་སྐྱོར་ཆད་པ་ནས་བྱས་ནས་ཨ་ནི་སླར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཡང་ཞབས་སོར་འཁོད་ཆིབས་བསྒྱུར་བསྐྱངས་འདུག་བྱས་ནས་སླར་གསོ་བྱེད་ཐུབ་པ་མ་གཏོགས་ཅིག་གིས་ལོ་མང་པོ་ཅིག་དང་ཨ་ནི་ཨ་རི་དང་ང་ཚོ་བོད་མི་བཙན་བྱོལ་བོད་མི་བར་ལ་འབྲེལ་བ་ཆད་རོགས་སྐྱོར་ཚོ་མེད་པ་བྱས་བྱས་འདུག་བྱས་ཡུན་རིང་པོ་ཅིག་ལྷག་པ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་རྒྱབ་སྐྱོར་མུ་མཐུད་ནས་ཡག་པོ་ཡོང་བསྡད་པ་དེ་ཚོ་ད་མང་པོ་ཅིག་གིས་སྐུ་ལས་བསྐྱོན་ཡོད་རེད། འདུག་སེ་རེད། འགྲོ་གྲོན་མང་ཆེ་བ་ད་སྤྱི་ཚོགས་འཛུགས་སྐྲུན་ནས་བཏང་གི་འདུག་ཨ་ནི་ད་50%ཅིག་རྩ་དོན་གྱི་ཐོག་ལ་བཏང་དགོས་ཀྱི་འདུག་གསུང་ཡ་དེ་རེད། ང་ཚོ་རོགས་ཚོགས་དངུལ་སྤྲད་མཁན་ཚོ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ཐོག་དང་རྩ་དོན་གྱི་ཆེད་དུ་འདི་ཡིན་ཟེར་ནས་སྤྲད་མཁན་ཡོད་མ་རེད་ཟེར་ནས་ངས་ད་གིན་ཞུ་བ་ཡིན། ཨ་ནི་རོགས་དངུལ་སྤྲད་མཁན་ལ་ད་ལྟ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་དེ་ནང་ལོགས་ལ་རང་བཙན་ཡོད་མཁན་རྒྱལ་ཁབ་དང་ང་ཚོའི་སྔོན་རྩིས་བཟོ་སྟངས་ལ་ཁྱད་པར་ག་རེ་འགྲོ་གི་ཡོད་མེད་དེ་ཚོ་སྐོར་དེ་སྙན་སེང་ཞུས་ཟིན་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ད་ལྟ་རང་ཁ་རང་གསོ་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་བཀའ་གནང་རོགས་ཞེས་གསུང་གི་ཡོད་དུས་ཨ་ནི་གསུང་གི་ཡིན་གསུང་ཡ་དེ་རེད། དེའི་ནང་ནས་ད་གཅིག་དེ་གོ་སྟོན་གྱི་གཅོག་ཆ་དེ་དགོས་ཀྱི་མི་འདུག་བཞག་དགོས་ཀྱི་འདུག་གསུངས། ད་ལྟ་ང་ཚོ་ད་ལྟའི་གནས་སྟངས་ལ་གཅོག་ཆ་ཞུ་དགོས་ཡ་དེ་ཞུས་ཡོད་མ་གཏོགས་གོ་སྟོན་གྱི་འགྲོ་སོང་ཡོངས་རྫོགས་པ་ལ་ང་ཚོ་ཨ་ནི་འགྲོ་སོང་བཏང་དགོས་ཡ་དེ་བཏང་གི་ཡིན། རོགས་དངུལ་ཐབས་ཤེས་བྱས་བསྡད་ཡོད། ཨ་ནི་འཆར་ལོའི་ནང་ལོགས་ལ་རྩིས་ལོའི་ནང་ལོགས་ལ་ཡོང་བསྡད་ཀྱི་རེད། ཡོང་གི་ཡོང་གི་ཨ་ནི་ང་ཚོ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་ནས་བྱེད་ཀྱི་ཡིན་ཞེས་འདི་ཞུས་བཞག་ཡོད། ཨ་ནི་བོད་ནས་ཕེབས་མཁན་གསར་དུ་ཕེབས་མཁན་ཚོ་ལ་ཟློས་གར་དེ་གའི་དེ་གཅོག་ཆ་བྱེད་རྒྱུ་མི་འདུག་གསུང་ཡ་དེ་ད་ལྟ་བཀའ་ཤག་གིས་ད་ག་རང་བསམ་བཏང་བསྡད་ཡོད་ཞེས་ཞུ་ཡ་ཡིན། ཨ་ནི་ཨ་རི་ལ་ཡ་སྲིད་སྐྱོང་གཅིག་པུ་མ་ཡིན་པ་ད་ཚང་མས་ནུས་པ་མཉམ་སྤུངས་བྱེད་དགོས་འདུག་ཟེར། ད་ལྟའི་དུས་ལ་ད་འབྲེལ་ཡོད་ཚང་མ་ལོག་གི་ནུས་པ་མཉམ་སྤུངས་བྱེད་བསྡད་ཀྱི་ཡོད། ཨ་རི་དོན་གཅོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་བོད་ཀྱི་ཐེབས་རྩ་གི་འགན་འཛིན་བོབ་ཨེན་ཀར་སན་གྱིས་ཝ་ཤིང་ཊོན་ལ་ཡང་སེ་ཡང་སེ་འགྲོ་བྱས་མཉམ་རུབ་ཀྱི་ནུས་པ་བཏོན་ཡ་དང་། ཨ་ནི་ཨ་རི་ནང་ཡོད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་བཀོད་མངགས་ཞུས་ཟིན་པའི་གནས་སྟངས་འདི་ངས་ད་གིན་གྲོས་ཚོགས་ལ་སྙན་སེང་ཞུས་ཟིན་པ་ཡིན། དེ་ཡིན་དུས་ཚང་མ་ལོག་ནུས་པ་མཉམ་སྤུངས་བྱས་བསྡད་ཡོད། ཨ་ནི་བོད་པ་ངོ་ཤེས་མཁན་རྒྱབ་སྐྱོར་བྱེད་མཁན་གང་ལྟར་མར་ཁོ་རུ་བིའོ་གི་ཐད་ཀར་ལས་ཁུངས་ལ་སྙོབ་ཐུབ་མཁན། ཕྱི་སྲིད་ལས་ཁུངས་ལ་སྙོབ་ཐུབ་མཁན། USAID གི་ལས་བྱེད་ཟུར་པ། གྲོས་ཚོགས་འཐུས་མི། ད་ཡོད་ཚད་ལ་ང་ཚོས་ད་སྙོབ་ཐུབ་ས་ཚང་མ་ལོག་ལ་ཡ་སྙོབ་བསྡད་ཡོད་ཟེར་ནས་འདི་ཞུ་ཡོད། ད་དུས་ཐོག་ལ་འབྲེལ་བ་བྱེད་མ་ཐུབ་པ་འཐུས་ཤོར་ཟེར་ཡ་དེ་ད་ཕ་གིར་ཕྱིན་ནས་མི་ཐུག་ཡ་མེད་ན་ཨ་ནི་ཁོ་དུས་ཚོད་འཕྲོ་བརླག་རང་རེད་མ་གཏོགས་ཅིག་གི་ཕར་ཕྱིན་བྱས་ཨ་ནི་ཁོ་མི་ཐུག་ཡ་མེད་པ་ཅིག་ལ་ཡ་འཐུས་ཤོར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ད་ལྟའི་གནས་སྟངས་རྒྱུས་ལོན་མེད་པའི་གི་ཐོག་ནས་གསུང་གི་ཡོད་ཀྱི་རེད་བསམ་གྱི་ཡོད། ཉིན་རེ་ཉིན་རེ་གི་ཨ་རི་ནང་ག་རེ་འགྲོ་གི་ཡོད་མེད་དེ་གཟིགས་པ་ཡིན་ན་ཨ་ནི་དེ་འདྲའི་གསུང་མ་དགོས་ཡ་གནས་སྟངས་ཅིག་ཡོད་རེད། ཨ་ནི་མར་ཁོ་རུ་བིའོ་གིས་བོད་པའི་གི་མིང་འདོན་མ་སོང་ཟེར་ནས་མར་ཁོ་རུ་བིའོ་གིས་ལོ་གསར་ལ་འཚམས་འདྲི་ཟུར་དུ་བོད་པ་ལ་ཡ་བཏང་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་སྲིད་སྐྱོང་གི་ཡི་གེ་འདི་ལ་ལན་རྒྱབ་དགོས་ཡ་དེ་ཁོ་རང་གིས་བརྒྱབ་ཡོད་རེད། ཡིན་ནའི་དེའི་ནང་ལོགས་ལ་ད་སྤྱི་བཏང་གི་བརྗོད་བྱ་ཚང་མ་ལོག་ཡག་པོ་འདུག་སྟེ། ཡིན་ནའི་རོགས་དངུལ་གྱི་དེ་ལ་བསྐྱར་ཞིབ་བྱེད་བཞིན་པ་ཡིན། ཨ་ནི་རྣམ་པ་ཚོ་ལ་ཡ་ཕྱི་གསལ་ནང་གསལ་གྱི་ལན་སྤྲད་ཀྱི་རེད་ཟེར་ནས་གསུང་ཡ་དེ་རེད། ཨ་ནི་དེ་ནས་ས་ཡ་15་རག་སོང་ཟེར་ཡ་དེ་ད་ཡང་བསྐྱར་ཡང་བསྐྱར་ཞུ་མ་དགོས་བྱས། དེ་གཞུང་གི་མིང་དང་དེ་ཚོ་དྲན་ག་དེ་ང་ཚོ་ནམ་རྒྱུན་གྲོས་ཚོགས་ནང་ལོགས་ལ་ཞུ་ཡ་གི་ལུགས་སྲོལ་དེ་ཡོད་མ་རེད། ཨ་ནི་དངུལ་གནང་མཁན་སུ་ཡིན་པ་ཡིན་ནའི་ཆ་རྐྱེན་དེ་ནི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་ག་ཚོད་ཐུབ་ཐུབ་ཅིག་སྤྱི་འཐུས་རྒྱུན་ལས་ནས་ཨུ་ཚུགས་བསྐྱོན་བྱས་དེ་གསུང་དགོས་ཀྱི་ཡོད་ཟེར་ནས་གསུངས་སོང་ཙང་། ཁ་སང་སྲིད་ཚབ་ཕེབས་བྱས་གསལ་བཤད་ཞུ་དགོས་ཐུག་རེད་མ་གཏོགས་གཅིག་གི་གཞན་པ་བཀའ་ཤག་ཐབས་ཤེས་དེ་བཀའ་ཤག་རང་ལ་ཡིད་ཆེས་བཅོལ་བའི་ཐོག་ནས་ཨ་ནི་ག་ནས་ཡོང་གི་ཡོད་མེད་དེ་ཞུ་ཡ་གི་ལམ་སྲོལ་ཡོད་མ་རེད། དེའི་ཐོག་ནས་ཞུས་པ་ཡིན་ཞིང་། ད་འདི་བཤད་ཆོག་གི་ག་རེ་ཟེར་དགོས་རེད། རེད་པས་མ་རེད་པས་ཟེར་ཡ་དེ་འདྲས་གསུང་གི་འདུག་དེ་ཡིན་དུས་ཚང་མ་ཁུངས་ག་ནས་ཡོང་གི་ཡོད་མེད་དེ། སྤྱི་འཐུས་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་གྱིས་བཀའ་འདྲི་གནང་བ་ཡིན་ན་ང་ཚོ་ཞུ་གི་ཡོད། ཡིན་པ་ཡིན་ན་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཞུ་མ་དགོས་བྱས་ན་ཡག་པོ་ཡོད་རེད་བྱས་ནས་འདི་ཞུ་གི་ཡོད། ག་རེ་ཟེར་ན་ཁོ་གནད་འགག་ཅིག་རེད། དེ་ཡང་གཞུང་མང་གནོད་སྐྱོན་འདྲ་བོ་ཕྱིན་པ་ཡིན་ན་དེ་ང་ཚོས་འགན་འཁྱེར་དགོས་རེད་མ་གཏོགས་ཅིག་གཞན་པ་འགན་འཁྱེར་ས་ཡོད་མ་རེད་པ། ཁྱེད་རང་ཚོ་གི་གྲོས་ཚོགས་ནང་བཤད་ཤག་ད་འདི་འགྲིག་གི་མི་འདུག་ད་རིང་ནས་ང་ཚོ་སྤྲད་ཀྱི་མེད་ཟེར་ལབ་པ་ཡིན་ན། དེ་ཁོ་རང་ཚོའི་འདོད་པ་རེད་བ། དེ་དེ་འདྲའི་གི་ལག་པ་འཇུ་ས་མེད་པ་ཅིག་ང་ཚོ་བཟོ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་PRM་དེ་གསར་འབྱོར་གྱི་ཆེད་དུ་གཏོང་གི་ཡོད་རེད་གསུང་ཡ་དང་། ཨ་ནི་PRM་དེ་བཀའ་ཤག་གོང་མ་དང་ད་དེ་ཚོ་ང་ཚོ་བཀའ་ཤག་གོང་མ་བསྡུར་ཡ་གི་འདོད་པ་གང་ཡང་མེད། PRM་ཟེར་ཡ་དེ་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་འཛིན་སྐྱོང་གི་འོག་ལ་ཡོད་པའི་གི་རྒྱལ་སྤྱིའི་ནང་ལོགས་ལ་འཕྲོད་བསྟེན་དང་མང་ཆེ་བ་འཕྲོད་བསྟེན་དང་སྐྱབས་བཅོལ་བ་དེ་ཚོ་ལ་འབྲེལ་བ་ཐོག་ནས་རེད། དེ་ཡིན་དུས་ཙམ་པ་དེ་བོད་པ་རང་ལ་འདི་ག་ཡིན་ཟེར་ནས་དངུལ་འབོར་གང་ཡང་ཡོད་མ་རེད། དངུལ་རྡོག་རྡོག་ཅིག་ཡོད་རེད་རྒྱལ་སྤྱིའི་ཁྱོན་ལ། དེའི་ནང་ལོགས་ནས་བོད་པ་ལ་སྤྲད་ཡོང་གི་རེད། ཨ་ནི་ད་ལྟའི་དེ་སྔོན་གྱི་སྲིད་གཞུང་ཡིན་པ་ཡིན་ནའི་PRM་གི་འགྲོ་སོང་དེ་ཉུང་རུ་བཏང་ཡག་གི་ཆེད་དུ། ཐོག་མ་ང་ཚོ་བཀའ་ཤག་འགོ་བཙུགས་པའི་སྐབས་ལ་ས་ཡ་གཉིས་དང་ཕྱེད་ཀ་ཙམ་རག་གི་ཡོད་རེད། ཡིན་ནའི་ས་ཡ་ཕྱེད་ཀ་ཅིག་2023 24་ཟེར་བ་ནས་ཨ་ནི་མར་ཉུང་དུ་བཏང་བྱས། ཁོ་རང་ཚོའི་ལས་བྱེད་ཚོ་གིས་འགྲེལ་བཤད་མང་པོ་ཞིག་རྒྱག་གི་འདུག་ཨ་ནི་དེ་ལ་ང་ཚོ་ཨུ་ཚུགས་འགྲོ་ས་ཞིག་གང་ཡང་མི་འདུག་ཡིན་ནའི་PRM་ནང་ལ་མ་རག་པ་འདི་གའི་དེ་USAID་ནས་ཡང་བྱེད་དགོས་དེ་འདྲའི་ང་ཚོ་བཀའ་མོལ་དེ་མང་པོ་བྱུང་བ་རེད། འདི་སླར་གསོ་བྱེད་ཐུབ་སོང་ཟེར་ནས་ཞུ་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་ཁོ་སྤྱི་ཡོངས་ཀྱི་ཨ་མི་རི་ཀའི་སྲིད་གཞུང་གི་སྐབས་དང་དུས་སོ་སོ་སོ་ལ་བོད་ནས་གསར་དུ་མང་པོ་ཕེབས་མཁན་ཡོད་པའི་སྐབས་ལ་དེ་ལ་འགྲོ་སོང་བཏང་གི་ཡོད་རེད། ད་ད་ལྟའི་གནས་སྐབས་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཡོད་དུས་ཡང་དེ་ལ་དཔག་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་དེ་ཚོ་སྒང་ལ་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། ཨ་ནི་འཕྲོད་བསྟེན་ནང་ལོགས་ལ་ཐོག་མ་ང་ཚོ་གཅོག་ཆའི་གྲོས་འཆར་ག་ལ་གང་འཚམ་ཅིག་འཁྱེར་ཡ་བྱས་པ་རེད། དེ་ཡིན་ནའི་འདི་སླར་གསོ་བྱས་པའི་སོང་ཙང་ཨ་ནི་གཅོག་ཆའི་གྲོས་འཆར་འཁྱེར་མ་དགོས་པ་བྱས་པ་རེད། ད་ལྟ་PRM་བརྒྱུད་ནས་རག་ཡ་ཡོད་པ་དེ་ག་དེ། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ཕལ་ཆེར་སྲིད་སྐྱོང་སྐད་ཆ་བཤད་སྟངས་ལ་བལྟས་ནས་མི་མང་ནང་ལ་ཕོག་ཐུག་བཏང་གི་འདུག་ཟེར་གསུང་གི་ཡོད་ཟེར། ད་ང་ཚོས་མི་མང་ལ་ཕྱི་གསལ་ནང་གསལ་གྱི་སྐད་ཆ་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་ཕོག་ཐུག་བཏང་ཡག་གི་སྐད་ཆ་ཅིག་བཤད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་མེད། ད་དེ་གཟིགས་སྟངས་ག་འདྲ་ཅིག་གི་ཐོག་ནས་གཟིགས་ཀྱི་ཡོད་མེད་མི་ཤེས། ལོ་གསར་ཚེས་པ་1་ལ་གསུངས་པ་རེད། ལོ་གསར་ཚེས་པ་1་མ་རེད་གཉིས་རེད་ཟེར་ནས་དེ་ཞུ་བ་ཡིན། དེ་ཚོ་བཤད་དགོས་ཡ་རྒྱུ་མཚན་ཚོ་ད་གིན་ཞུས་ཟིན་པ་ཡིན། ཨ་ནི་PRM་བསྐྱར་གསོ་བྱུང་ཡོད་པ་འདི། འདི་ག་འདྲས་རེད། དེ་ཚོ་མཚམས་བཅད་ཡོད་རེད་མ་རེད། ད་ང་ཚོའི་རྒྱ་ཆེ་མི་མང་གིས་ཤེས་ཡག་གི་འདོད་པ་ཡོད་རེད། ང་ཚོས་ཤེས་ཡག་འདོད་པ་ཡོད་ཟེར་ནས་དེ་ཚོ་ཚང་མ་ལོ་ཡིག་ཆ་ཆ་ཚང་ཅིག་གྲོས་ཚོགས་ལ་ཕུལ་གི་ཡིན་ཞེས་ཞུས་ཟིན་པ་ནང་བཞིན་བྱས་ནས་འདི་ཕུལ་བའི་ཐོག་ནས་གསལ་པོ་ཆགས་ངེས་ཡིན། ཨ་ནི་ད་ཆབ་སྲིད་ཀྱི་ངོ་བོ་སྒྲུབ་ན་ཡག་པོ་མ་རེད་ཟེར་ནས། ད་ང་ཚོ་དེ་ལས་ཀ་བྱེད་མཁན་གྱི་ངོས་ནས་ཨ་ནི་ཆབ་སྲིད་ལ་ཡ་བེད་སྤྱོད་བཏང་བྱས་དེ་འདྲའི་གི་ཀུན་སློང་རྩ་བ་ཉིད་ནས་མེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ད་ལྟ་གསུང་མཁན་ནང་ལོགས་ལ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་མི་དོགས་པ་དེ་འདྲ་ཡོང་མ་སྲིད་པ་མ་རེད། ད་ལྟ་དེ་དངོས་སུ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་གི་ལས་མཚམས་དེ་ཚོ་བཞག་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཁོ་ཡང་མིན་ན་བཀའ་ཤག་གིས་སྐྱག་རྫུན་བཤད་བྱས་བཅད་སོང་ལབ། ང་ཚོས་ཐབས་ཤེས་བྱས་ཡིན་བསམ་ནས་ཡང་བསྐྱར་འཁྱེར་ཡོང་བ་དེ་འདྲའི་གི་ལམ་ཁ་ཁོ་རང་ཡོད་མ་རེད། དེ་རྒྱལ་སྤྱིའི་གནས་ཚུལ་ཆགས་བསྡད་ཡོད་རེད། ཚགས་པར་བརྒྱུད་ལམ་ཁག་ལ་མང་པོ་འགྲོ་བསྡད་ཡོད་རེད། གཞུང་མང་པོ་གི་ཡིག་ཆ་མང་པོ་ཡོད་རེད། དེ་བཀའ་ཤག་གིས་རྫུན་ག་འདྲས་བཤད་དགོས། ད་འདི་སྒང་ལ་བྱས་མེད་པ་ཅིག་ལ་བྱས་ཡིན་ཟེར་ཡ་དང་བྱས་ཡིན་པ་ཅིག་ལ་མེད་ཟེར་ཡ་གི་གནས་སྟངས་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་ཐུགས་དོགས་གནང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཀྱི་ངོ་བོ་སྒང་ལ་བསྒྱུར་དགོས་ཡ་ཡོད་མ་རེད། གྲོས་ཚོགས་ནས་མ་བསྒྱུར་རོགས་གནང་ཟེར་ནས་འདི་ཞུ་གི་ཡོད། ཨ་ནི། ཆབ་སྲིད་ཀྱི་ལག་ཆ་ལ་འགྱུར་གྱི་འདུག་གསུངས་ན་འདི་སུས་བཟོ་གི་ཡོད་རེད་ད། བཟོ་མཁན་དེ། རེད་བ། དེ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི། རོགས་སྐྱོར་བཀག་པ་རེད་ཟེར་ཡ་དེ་བཀག་ཡོད་མ་རེད། ཡུ་ཀེ་རེན་དང་ཨི་ཟི་རལ་ལ་གཏོང་གི་ཡོད་རེད་གསུང་ཡ་དེ་རེད། ད་ཡུ་ཀེ་རེན་ལ་ད་ལྟ་ག་འདྲ་རེ་ཆགས་བསྡད་ཡོད་མེད་གང་ཤེས། ཨི་ཟི་རལ་ལ་གཏོང་གི་ཡོད་རེད། དེ་ཐོག་མ་ཉིད་ནས་ཁོ་ཚོ་གསལ་བསྒྲགས་བྱས་པའི་སྐབས་ལ་ཨ་ནི་ཨི་ཇིབ་དང་ཨི་ཟི་རལ་གཉིས་ལ་ཆག་ཡང་ཡིན། ཁོ་ཚོ་མུ་མཐུད་ནས་རོགས་པ་བྱེད་ཀྱི་ཡིན། དེ་མ་ཡིན་པའི་གི་ཨ་ནི་USAID་གི་རོགས་པ་ཚང་མ་ལོ་ཟླ་བ་གསུམ་རིང་ལ་ཡ་མཚམས་འཇོག་ཡིན་ཞེས། ཨ་ནི་དེ་ནས་མར་རིམ་པས་ཏ་རིག་27་ལ་ཡ་མིའི་སྲོག་དང་འབྲེལ་བ་ཡོད་པ་འདི་ག་དེ་བསྐྱར་གསོ་བྱེད་ཀྱི་ཡིན་ཞེས། ད་དེ་ནི་ད་གིན་ད་རང་ཞོགས་ཀས་སྙན་སྒྲོན་ཞུས་པ་ད་ག་གཞི་བཟུང་རེད། དེ་ནས་ད་ཁོང་ཚོའི་འདོད་པ་དང་དམིགས་ཡུལ་གཞི་བཟུང་ང་ཚོས་འགྲོ་ཐུབ་ཀྱི་ཡོད་མེད་ཟེར། ང་ཚོའི་ལྟ་སྟངས་ཀྱི་ཐོག་ནས་ བོད་པ་ལ་རྒྱབ་སྐྱོར་བྱེད་ཡ་དེ་སྤྱིར་བཏང་གི་ད་ལྟ་ཨ་རི་སྲིད་གཞུང་གི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཁ་ཐུག་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ་གི་ལས་གཞི་འདྲ་བོ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་ཅིག་འདུག་ད་རྣམ་པ་ཚོ་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་བ་ལ་ཡོད་པ་PRM་དེ་ང་ཚོ་སླར་གསོ་བྱུང་བ་ནང་བཞིན་བྱས་ནས་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་བ་ལ་ཡོད་པའི་གི་DRL་ཟེར་ཡ་ཅིག་ཡོད་རེད། DRL་ཟེར་ཡ་དེ་Democracy Human Rights Labor་ལབ་ཀྱི་ཡོད་རེད། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ངལ་རྩོལ་དང་འབྲེལ་བ་ཡོད་པ་དེ་ཚོའི་སྐོར་ལ་རེད། དེ་ནས་རྒྱ་ནག་ལ་ཁ་གཏད་བཅག་ཡ་གི་ཨ་མི་རི་ཀ་གཞུང་རང་གི་ས་ཡ་300་ལྷག་ཞིག་སྔོན་རྩིས་བཀའ་འཁྲོལ་ཡོད་རེད། ད་འདི་ལ་དོ་བདག་སོ་སོ་སོས་ཀྱི་ཐད་ཀར་ཞུ་ཡས་ཡོད་རེད། འཛམ་བུ་གླིང་ག་བ་ནས་ཡིན་པ་ཡིན་ནའི་དེ་བོད་པ་གཅིག་པོ་གི་ཆེད་དུ་མ་རེད། གང་ལྟར་རྒྱ་ནག་ལ་ཁ་གཏད་བཅག་ཡ་གི་ལས་གཞི་ག་འདྲ་ཅིག་སྤེལ་གྱི་ཡོད་པ་ཡིན་ནའི་སྙན་ཞུ་རྒྱབ་ཆོག་ཡས་རེད། དེ་ཡིན་དུས་Tibet Action Institute་ད་ལྟ་ང་ཚོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ནའི་DRL་གི་བརྒྱུད་ནས་ཁོང་ཚོ་འཆར་གཞི་ཕུལ་རྗེས་རག་བསྡད་པ་འདི་གས་འདི་སླར་གསོ་བྱུང་ཡོད་རེད། ད་རིང་ཕལ་ཆེར་གྲོས་ཚོགས་དེ་ནང་ཞུས་པ་ཡིན་ན་མ་འགྲིག་ཡ་གང་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ནང་བཞིན་བྱས་ནས། ད་ལྟ་ང་ཚོ་དེ་ཀམ་པུ་ཊར་སྡེ་ཚན་ལ་ཡ་TCRC་མཉམ་དུ་ལས་ཀ་བྱེད་མཁན་Zero Point་ཟེར་ཡ་ཅིག་ཁོང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ཐད་ཀར་ཨ་རི་ཕྱི་སྲིད་ལས་ཁུངས་ལ་ཞུས་ནས་རོགས་དངུལ་རག་བསྡད་ཆོག་ཡིན་ནའི་ང་ཚོ་བོད་པའི་ཆེད་དུ་བྱས་པ་དང་དེ་ལ་ང་ཚོ་དྲ་རྒྱ་གི་བདེ་འཇགས་དང་འབྲེལ་བའི་ཐོག་ནས་ལས་གཞི་སྒང་ལ་རོགས་པ་བྱེད་ཀྱི་ཡོད་རེད། ཁོང་ཚོ་ཡིན་པ་ཡིན་ནའི་ཁ་སང་ཨ་ནི་suspension་དེ་lift་བྱས་སོང་། ཁོང་ཚོ་བཀག་སྡོམ་དེ་མེད་པ་བཟོས་སོང་བྱས་ནས་དུ་གསུང་གི་འདུག་དེ་ཡིན་དུས་ད་ལྟའི་གི་ཨ་རིའི་སྲིད་གཞུང་གི་གནང་སྟངས་དེ་ལ་བལྟས་པ་ཡིན་ན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་བ་ལ་ཡོད་པ་ཁག་ཅིག་ལ་དཔྱད་ཞིབ་བྱས་དང་མང་ཆེ་ཅིག་ལྷག་པར་དུ་བོད་པ་དང་འབྲེལ་བ་ཡོད་པ་དེ་གནང་ཡོད་པ་གཅིག་ད་USAID་ནས་ད་ལྟ་རག་བསྡད་ཀྱི་ཡོད་པ་འདི་གས་འདི་ད་ཚུར་ང་ཚོས་17%་ནང་ཚུད་ཀྱི་ཡོད་མེད་གནས་ཚུལ་གཅིག་རེད། ང་ཚོས་མུ་མཐུད་ནས་འབད་བརྩོན་བྱས་པ་ཡིན་ན་འདི་གས་ཚུར་ཕྱི་སྲིད་ལས་ཁུངས་ལ་ཟླ་སྒྲིལ་བྱེད་ཀྱི་ཡིན་ཞེས་གསུངས་པ་རེད། ཡིན་ནའི་ཕྱི་སྲིད་ལས་ཁུངས་ལ་མི་མང་དུ་བཏང་ཡ་མེད་པ་འདི་ཐག་ཆོད་པ་ཅིག་རེད། དེ་ཡིན་དུས་ཟླ་སྒྲིལ་བཏང་པ་ཡིན་ནའི་ཨ་ནི་དངུལ་སྤྲད་མཁན་དང་མཇུག་སྐྱོང་བྱེད་མཁན་གྱི་སྒྲོམ་གཞི་ཆ་ཚང་ཅིག་ད་ལྟ་ཕྱི་སྲིད་ལས་ཁུངས་ལ་འདང་བ་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་ཆགས་མི་སྲིད་པ་མ་རེད་ཟེར་ནས་འདི་རེད། ཨ་ནི་ང་ཚོའི་འགྲེལ་བཤད་འདི་གང་ལྟར་བོད་པ་ལ་རོགས་པ་བྱས་པ་ཡིན་ན་ཨ་ནི་རྒྱ་ནག་ལ་ཁ་གཏད་རང་བཞིན་ཆགས་ཀྱི་ཡོད་པ་འདི་ང་ཚོས་འདི་བསྒྲུབས་ནས་ཨ་ནི་ཁོ་རང་ཚོའི་མིས་གསུངས་བཞག་པ་དེ་ཚོའི་ལུང་འདྲེན་བྱས། ཨ་ནི་ད་ལྟ་ཕྱི་སྲིད་བློན་ཆེན་གྱིས་གསུངས་བཞག་པ་དེ་ཚོ་གི་འབྲེལ་བ་ཆགས་བསྡད་ཡོད་རེད། འོ་འདུག་བྱས་ནས་ད་ལྟ་ང་ཚོ་རེ་བ་མུ་མཐུད་ནས་བྱེད་བསྡད་ཡོད། བྱེད་བསྡད་ཀྱི་ཡོད། ཟླ་བ་ལོ་འགོར་བ་ཡིན་ནའི་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། འདིའི་བར་དེ་ལ་ང་ཚོ་འཐུས་ཤོར་མ་འགྲོ་ཡ་གི་ཐབས་ཤེས་བྱེད་དགོས་དེ་བཀའ་ཤག་གིས་བྱེད་ཀྱི་ཡིན་ཟེར་ནས་འདི་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད། ད་དེ་ཚོ་དྲན་ག་དེ་ཨ་ནི་བཀའ་ཤག་གིས་མ་འཇོན་ནས་ཨ་ནི་ཅོག་ཅག་བཏང་རེད་ཟེར་ཡ་སོ་རུ་དེ་འདྲའི་གསུངས་སོང་། ད་དེ་མ་འཇོན་པ་བརྩི་གི་ཡིན་ན་འགྲིག་གི་རེད། ག་རེ་མ་འགྲིག་པ་དང་མ་འཇོན་པ་དང་མ་འཐུས་པ་འདི་ག་འདི་བཀའ་ཤག་བྱས། ཨ་ནི་འགྲིག་པ་དང་དེ་ཚོ་གཞན་པ་ཚོའི་མིང་འཁྱེར་བ་ཡིན་ན་ང་ཚོ་ཆ་བ་ཁེལ་མི་འདུག་ཡིན་ནའི་ང་ཚོས་གསལ་བཤད་ཞུ་དགོས་ཡ་དེ་ང་ཚོས་གསལ་བཤད་ཞུ་ཡ་རེད། འོ་འདུག་བྱས་ནས་ཡིན། ཨ་ནི་དགོས་ངེས་མ་ཡིན་པའི་གི་ཐོག་ལ་ཆུད་ཟོས་བཏང་བ་ཟེར་ཡ་ད་དེ་ཚོ་ཚང་ག་འདི་སྤྱི་མ་སྤུངས་ཀྱི་བཀའ་མོལ་ཚོ་གསུངས་ན་ཏག་ཏག་བསྡད་ཀྱི་རེད་པས། ད་ཆུད་ཟོས་བཏང་ཡོད་ན་ག་གི་ག་གི་སྒང་ལ་བཏང་འདུག་རེད་བ། དེ་ཚོ་མང་ཅིག་ལས་གཞི་འདིའི་སྒང་ལ་དངུལ་འདི་ཆུད་ཟོས་བཏང་སོང་ཟེར་གསུང་ཡ་ཡོད་པ་ཡིན་ན་ང་ཚོའི་དགོངས་དག་ཞུ་ཡ་རེད། ལས་གཞི་ལག་བསྟར་བྱེད་ཡ་ཡིན་ནའི་རེད། ལས་གཞི་མཇུག་སྐྱོང་བྱེད་ཡ་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། སྤྱི་མ་སྤུངས་ཀྱི་འདུག་ཅེས་གསུངས་བཞག་དུས་ཙམ་པ་ལ་མང་ཚོགས་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་ཡོང་གི་ངེས་པ་གང་ཡང་ཡོད་མ་རེད། དེ་ཚོ་ཐད་ཀ་དེ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ས་ཡ་མང་པོ་འགྱུར་གསུང་བའི་བསྡུས་གསུང་བའི་ཚོ་ད་དེ་ཚོ་ཐད་ཀ་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ངས་ད་རང་ཞོགས་ཀས་ཞུས་ཡིན། གྲོས་ཚོགས་ཀྱིས་ད་འདི་སྒང་ལ་ད་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་དེ་ཚོ་གཞི་བཅོལ་བྱས་ཨ་ནི་བཀའ་ཤག་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ནས། ད་མི་རྣམས་མ་འགྱུར་དུས་རྣམས་འགྱུར་གསུང་ཡ་དེ་དང་འབྲེལ་བའི་ཐོག་ནས་གཅིག་གསུངས་སོང་། ད་དེ་གོ་བ་འདྲ་བོ་དེ་ག་རེ་ཡིན་མིན་མི་ཤེས། གང་ལྟར་དུས་ཁར་ས་ད་མིའི་བྱེད་བབ་ལ་བརྟེན་ནས་འདི་གའི་ཚང་མ་ལོག་ཡོང་གི་ཡོད་རེད། ང་རང་ཚོའི་དེའི་ལས་ཀ་བྱེད་སྟངས་དེ་དེ་བླ་མའི་གི་ཐུགས་རྗེ་བྱིན་རླབས་ཡོད་པ་བྱས། ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ཡོད་པ་བྱས། ང་རང་ཚོའི་ལས་ཀ་དེ་ལྷག་བསམ་རྣམ་དག་གི་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་བྱས་པ་འདྲ་བོ་ཡིན་པ་ཡིན་ན་དེ་ང་ཚོ་ནོར་ས་ལམ་ཁ་ཞེ་དྲག་ཡོད་མ་རེད་ཟེར་གི་ཡོད། ཚང་མ་ལོག་མཐུན་པོ་བྱས་ནས་འགྲོ་བ་ཡིན་ན། རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན། རེད་བ། དེ་བྱེད་ཐུབ་པ་འདྲ་བོ་ཡིན་པ་ཡིན་ན་ང་ཚོ་འགྲིག་འགྲོ་གི་རེད། ག་རེ་ཡིན་པ་ཡིན་ནའི། འོ་འདུག་སེ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་རང་ཁ་རང་གསོའི་གི་ལས་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་མ་གི་སྦེ་ལ་ཀུ་པེའི་གྲོང་ཚོ་སོ་སོ་སོ་གི་གཞིས་ཟུར་དེ་ཚོའི་གི་ཨ་ནི་ཅིག་རོགས་བྱེད་ཀྱི་ཡོད་པ་དང་དེ་ཚོས་གསུངས་པ་རེད། དེའི་སྒང་ལ་ད་ལྟ་སྲིད་སྐྱོང་ད་གཞིས་ཆགས་ཚང་མ་ལ་སྐོར་ར་བརྒྱབ་ནས་འགྲོ་མྱོང་བའི་གི་ཉམས་མྱོང་གི་ཐོག་ནས་ཞུ་བ་འདྲ་བོ་ཕྱིན་པ་ཡིན་ནའི་དེ་ཚོ་ལས་གཞི་ཚོ་ཡག་ཐག་ཆོད་འགྲོ་གི་འདུག་གྲོས་ཚོགས་ཀྱི་སྡིངས་ཆ་འདིའི་བརྒྱུད་ནས་མཉམ་ཞུགས་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཚོགས་འདི་རང་ཁ་རང་གསོ་བྱེད་དགོས་ཀྱི་ཡོད་ན། བོད་པའི་སྤྱི་ཚོགས་རང་གིས་བོད་པའི་སྤྱི་ཚོགས་གསོ་སྐྱོང་བྱེད་ཡ་དེ་ལ་རང་ཁ་རང་གསོ་ཟེར་གྱི་རེད་མ་གཏོགས་གཅིག་གིས་ད་གཞན་པ་ཟེར་ས་གི་ལམ་ཁ་མེད་དུས། ཨ་ནི་དེ་འདྲའི་ཅིག་ལ་རྣམ་པ་ཚོས་མུ་མཐུད་ནས་མཉམ་ཞུགས་གནང་རོགས་གནང་ཟེར་ནས་འདི་ཞུ་གི་ཡོད། ཨ་ནི་ ད་ལྟ་རྒྱབ་སྐྱོར་བྱེད་ས་གི་ལམ་ཁ་དེ་གསལ་པོ་མི་འདུག་ད་དཔེར་ན་མང་ཚོགས་ཀྱིས་བྱེད་དགོས་ཀྱི་ཡོད་ན། ད་ང་ཚོ་གནས་ཚུལ་གཅིག་འདུག་བྱུང་བ་དང་དཔེར་ན་ཟླ་བ་3་གྱི་དུས་ཚོད་ཡོད་རེད་ལབ་དུས་ཙམ་པ་ལ་གནས་ཚུལ་འདུག་བྱུང་བ་དང་ལམ་སང་ད་དཀའ་ངལ་འཕྲད་སོང་མི་མང་དངུལ་བསྡུ་ཞིག་ལ་ད་བསྡད་ཀྱི་མི་འདུག་དཔེར་ན་དོན་གཅོད་ཁག་གཅིག་གཉིས་ཀྱིས་འབྲེལ་བ་བྱས་སོང་། འདུག་བྱས་ནས་ད་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་ན་ང་ཚོ་རོགས་པ་བྱེད་ཡ་འདོད་པ་ཡོད་ག་རེ་བྱེད་དགོས་ཀྱི་རེད་ཟེར་ནས་ཨ་ལས་དང་པོ་ཨ་རིའི་གཞུང་གིས་ཟླ་བ་3་དུས་ཚོད་སྤྲད་ཡོད་རེད་དེ་ཐག་གཅོད་བཅུག་ཐག་གཅོད་ཚར་བའི་རྗེས་ལ་ཨ་ནི་ང་ཚོ་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་བསམ་འདི་བར་ལ་བསམ་བཏང་དགོས་གྲོས་བྱེད་དགོས་ཀྱི་ཡོད་རེད། གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་དེ་ཡིན་ནའི་ཐག་གཅོད་ཡ་འདི་ང་ཚོ་འདི་རྗེས་ལ་བྱས་ན་མ་གཏོགས་ཅིག་གི་ཨ་ནི་ཁོ་གནས་ཚུལ་རེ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 ་བྱུང་བ་དང་ལམ་སང་ཟང་ངེ་ཟིང་ངེ་བཟོས་བཞག་པ་ཡིན་ན་སྒྲིག་འཛུགས་རང་གི་འགོ་ཁྲིད་ནས་ཟང་ངེ་ཟིང་ངེ་བཟོས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་བསམ་པའི་གི་བསམ་བློ་ཅིག་གི་འོག་ནས་ཨ་ནི་ང་ཚོ་འདུག་ཕྱིན་བྱས་པ་རེད། རོགས་པ་བྱེད་དགོས་ཀྱི་ཡོད་ན་དངོས་གནས་སོ་སོས་ཅིག་ཕུལ་དགོས་ཀྱི་འདུག་བསམ་ན་དཔལ་འབྱོར་ལས་ཁུངས་ནས་ཡར་སླེབས་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ཕར་འབུལ་གྱི་ལམ་ཁ་དེ་ཡོད་པ་རེད་ཁོ། སོ་སོ་སོ་གཞན་པ་སུ་གཅིག་ལ་གོ་བསྡུར་བྱེད་དགོས་ཡ་ཡོད་མ་རེད། ཚོགས་པ་བཙུགས་དགོས་ཡ་ཡོད་མ་རེད། གལ་དགོས་ཀྱི་ཡོད་མ་རེད། སོ་སོ་སོ་དོ་བདག་གིས་བོད་མིའི་སྒྲིག་འཛུགས་ལ་ད་ལྟ་ཕན་པ་ཅིག་ང་རང་དེ་འདྲ་ཅིག་ད་ངས་ཞུས་པ་ནང་བཞིན་བོ་སི་ཊོན་ནས་ཆབ་སྲིད་བཙོན་ཟུར་ཅིག་གིས་དེ་འདྲ་ཅིག་གསུང་གི་འདུག་ཅེས་ནམ་ནང་བཞིན་བྱས་ནས་གཞན་པ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་དཔེ་མཚོན་ཙམ་ཅིག་རེད། དེ་སོ་སོ་སོས་གནང་གི་ཡིན་པ་ཡིན་ན། ཡང་ང་ཚོ་འདི་གནང་ཆོག་གི་མ་རེད་ཅེས་ཞུ་ཡ་ཡོད་མ་རེད་རེད་བ། ཡང་སྤྱི་ཡོངས་ལ་ཚང་མ་ལོག་ཅིག་འབོད་སྐུལ་ཞུ་སྟངས་དང་ཨ་ནི་ཐབས་ལམ་སྟོན་སྟངས་དེ་ཚོ་གི་ཐོག་ནས་ང་ཚོ་ཡང་སྤྱི་ལ་ཁྱབ་པ་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཡང་གཞན་པ་ལ་ཡང་སེམས་ཤུགས་མེད་པའི་གི་ཡང་མིང་བཏགས་ཡ་གི་ཉེན་ཁ་འདྲ་བོ་དེ་འདྲ་ཡོད་པའི་སོང་ཙང་སྤྱི་བཏང་གི་བསམ་བློ་ཡག་པོ་ཡོད་པ་ཡིན་ནའི་ད་འདི་རྒྱབ་མདུན་ཨ་ནི་ཅིག་གཡས་གཡོན་ཚང་མ་ལ་བལྟས་ནས་ཐག་གཅོད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་ཨ་ནི་གཞོན་སྐྱེས་ཁག་ཅིག་མཉམ་དུ་སྐད་ཆ་བྱུང་། ཨ་ནི་གཞུང་ནས་ཚོང་བརྒྱབ་ན་ཟེར་ཡ་འདུག་ད་འདི་ཁོ་སོ་སོ་སོའི་གི་འདོད་པའི་ཐོག་ནས་བཤད་པ་ཡིན་ན་ད་གཞུང་ནས་ཚོང་རྒྱག་ཡ་འགྲིག་གི་མི་འདུག་ཟེར་ཡ་འདི་ད་ལྟའི་བཀའ་ཤག་གི་སྲིད་བྱུས་ད་ག་རང་རེད། ད་སྒྲིག་འཛུགས་ཀྱི་ངོས་ནས་འགན་འཁྱེར་བྱས་ཡ་མེད་ན་ཚོང་གི་འགྲོ་སྟངས་ཞེ་པོ་ཅིག་ཡག་པོ་ཅིག་བཟོ་དགོས་རེད་མ་གཏོགས་ཅིག་གི་ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་སྟངས་འཛིན་བྱས་བྱས་ཚོང་ལས་ཅིག་བྱེད་ཀྱི་ཡིན་ཟེར་ན་དངོས་གནས་ཁག་པོ་རེད་ཤག་དེ་སྔ་སྒོ་བརྒྱབ་བཞག་པ་འགྲིག་མི་འདུག་གསུང་མཁན་དེ་འདྲས་ཡོད་རེད་དེ་ངས་འགྲིག་པ་ལ་ངོས་འཛིན་བྱེད་ཀྱི་ཡོད། ང་དེ་དུས་སྤྱི་འཐུས་ཡིན། རྒྱབ་སྐྱོར་བྱས་པ་ཡིན། སྐབས་དེ་དུས་བཀའ་ཤག་གིས་ཐག་གཅོད་གནང་བཞག་པ་དེ་ག་རེ་ཟེར་ན། སྤྱི་པའི་གི་སྡེ་ཚན་དེ་གའི་ཚང་མ་ལོ་ཉམས་རྒུད་འགྲོ་ཡ་གི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་དེ་དུས། ཨ་ནི་གྱོང་མང་རུ་འགྲོ་ཡ་དང་ཨ་ནི་ཞིང་བ་ཨབ་སུ་མ་བསྡུ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས། དེ་དུས་རྒྱབ་སྐྱོར་ཞུ་དགོས་ཡ་དེ་ཞུས་པ་ཡིན། དཔལ་འབྱོར་གྱི་གནས་སྟངས་ཚོ་ལ་བལྟས་བྱས་འདུག་བྱས་ནས་བྱས་པ་ཡིན། དེ་རེད། ད་ཀོ་མུ་ནི་ཊི་ཝེལ་ཐི་ཟེར་ཡ་དེ་འདྲ་བཟོ་ཐུབ་ཀྱི་རེད་མ་རེད། སྤྱི་ཚོགས་རང་གི་ཅིག་མ་དངུལ་བཟོ་འདྲ་པོ་དེ་འདྲ་བཟོ་ཐུབ་ཀྱི་རེད་མ་རེད། འདི་ཚོ་རིམ་པས་རིམ་པས་ལྟ་ཡ་རེད། ད་ལྟ་ངས་ཀྱི་འཆར་གཞི་ཞུས་བསྡད་ཡ་དེ་དཔེར་ན། སྦེལ་ཀོབ་སྨན་ཁང་ཡིན་ནའི་རྒན་གསོ་ཁང་ཡིན་ནའི་སྦེལ་ཀོབ་ཟུར་པ་ཚོ་གིས་རོགས་པ་བྱས་བྱས་ལྟ་ཐུབ་ཡ་དེ་འདྲ་ཆགས་པ་ཡིན་ན་དེ་ཀོ་མུ་ནི་ཊི་ཝེལ་ཐི་དང་གཅིག་པ་རེད། ད་མིང་བཏགས་སྟངས་ཅིག་རེད་མ་གཏོགས་ཅིག་གིས་སྤྱི་ཚོགས་ཀྱིས་སྤྱི་ཚོགས་ལ་རོགས་པ་བྱེད་ཡ་གི་དེ་འདྲའི་གི་གནས་སྟངས་ཅིག་དེ་ཚོ་ད་ལྟ་བསམ་བློ་ནང་ལ་ཡོད་ཟེར་ནས་ད་ལྟ་འགྲོ་བསྡད་པའི་གི་ལས་གཞི་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་དེ་ཚོ་ཞིག་རེད། ཨ་ནི་གཞིས་སྤོ་ལས་གཞི་དེ་མུ་མཐུད་ནས་དགོས་ཀྱི་འདུག་གསུངས་པ་རེད། ཨ་རིའི་གཞུང་གི་སྲིད་བྱུས་འགྱུར་བ་དང་ད་དེ་གོ་སྐབས་ཡིན་པ་དང་ཨ་ནི་US First Policy དང་མཐུན་པ་ཅིག་ང་ཚོ་འགྲོ་དགོས་རེད་ཟེར་དེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཡང་གནད་དོན་ཁ་ཤས་སྒང་ལ་ད་ལྟ་ཨ་རིའི་སྲིད་གཞུང་གནང་སྟངས་ཐོག་ནས་ང་ཚོ་ཡིན་ནའི་ལུང་པ་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཡ་ཁག་པོ་དེ་འདྲ་ཆགས་ཡ་མི་སྲིད་པ་དེ་འདྲ་གང་ཡང་རེད་མི་འདུག་དེ་བྱས་ཙང་ཁོ་གནས་སྟངས་འགྱུར་བ་ལ་དཔག་པའི་གི་ང་ཚོའི་གི་འགྲེལ་བཤད་དེ་ག་འདྲས་ཞིག་ཡང་ཅིག་རྒྱབ་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ང་ཚོ་དུས་དང་རྣམ་པ་ཀུན་ཏུ་བསམ་བློ་བཏང་བྱས། གནད་དོན་རྒྱལ་སྤྱིའི་གནད་དོན་ག་རེ་ཆགས་ཀྱི་འདུག་ས་གནས་རང་གནད་དོན་གྲོས་ཚོགས་འཐུས་མི་གཅིག་མི་གཅིག་ཐུག་ག་འགྲོ་གི་ཡོད་པ་ཡིན་ནའི་ཁོ་རང་གི་དགོངས་པ་བཞེས་སྟངས་ག་འདྲ་རེད་འདུག་སྔོན་ལ་མགོ་ཚོས་པ་བྱས་ནས་ཨ་ནི་གཅིག་མ་ཕོག་ཡ་དང་དོ་པོ་མ་འགྲོ་ཡ་གི་སྐད་ཆ་བཤད་ཡ་ཚོ་དུས་རྒྱུན་དུ་ནས་དོ་སྣང་བྱས་ནས་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དེའི་སྔོན་རྩིས་ཀྱི་དེབ་ནང་ལ་གསལ་པོ་ཡོད་པ་ནང་བཞིན་བྱས་བྱས་ད་གང་ལྟར་ཨ་རིའི་རོགས་དངུལ་གྱི་ཤུགས་རྐྱེན་ག་ཚོད་ཐེབས་ཀྱི་ཡོད་མེད་ཀྱི་དངུལ་གྱི་གྲངས་ཀ་དང་དེའི་བརྒྱ་ཆ་ག་ཚོད་ཆགས་ཀྱི་ཡོད་མེད་དེ་ཚོ་སྐོར་གནང་ཤག་དེ་བྱེད་དུས་ཚང་མ་ང་ཚོ་ཞེ་པོ་ཅིག་གི་ད་ཡ་ང་བ་ཨབ་སུ་མ་བསྡུ་ཡ་གི་གནས་སྟངས་གང་ཡང་མ་རེད་ཟེར་ནས་ཨ་ནི་གཅོག་ཆ་དང་སྔོན་རྩིས་མ་དངུལ་ནས་འགྲོ་སོང་ག་ཚོད་བཏང་གི་ཡོད་མེད་དང་ཨ་ནི་སོ་སོའི་ག་རེ་ཟ་དངུལ་བཏང་གི་ཡིན་ཟེར་ན་ཨ་ནི་འགྲིག་མི་འགྲིག་ཟེར་ཡ་ཚོ་ཐང་གི་བཀའ་མོལ་དེ་རེད། བརྒྱ་ཆ་85་འགྲོ་སོང་བཏང་དགོས་ཡ། རོགས་དངུལ་རག་ཡ་ལ་རྒྱབ་སྐྱོར་ཡོད་གསུང་ཡ་རེད་དེ་མ་དངུལ་གནས་བབ་དེ་ཚོ་ད་འདི་གི་ནང་ཆ་ཚང་ཞིག་འཕར་བསྡད་ཡོད་པ་དེ་ཚོའི་གསུངས་སོང་། གཞིས་སྤོ་ལས་གཞི་དེ་བྱེད་དགོས་ཡ་དེ་རེད། ཁང་པ་དགོས་མཁན་དེ་ད་ལྟ་ཞུས་བཞག་པ་དེ་740་རེད། ད་ལྟ་མ་ཞུ་མཁན་དེ་ག་དེ་སོ་སོའི་ས་གནས་རང་ལ་མ་གཏོགས་ཐབས་ཤེས་བཏོན་ན་མ་གཏོགས་འགྲོ་གི་མེད་གསུང་མཁན་དེ་ད་ལྟ་1000་ལྷག་ཞིག་ལྷག་བསྡད་ཡོད་རེད། རིམ་པས་ཡང་ལས་གཞི་དེ་ག་དེ་འགོ་ཅིག་བཙུགས་ཡག་པོ་འདྲ་བྱུང་བ་ཡིན་ན་ཨོ་ད་དེ་ང་ཡང་འགྲོ་དགོས་བསམ་ས་ཡང་དེ་ཚོ་ལས་མ་འོངས་པ་ཕུལ་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ས་ཆ་འཕར་མ་ཏོག་ཙམ་ཅིག་སྦེ་ལ་ཀུ་པི་དང་མོན་གྷོ་འདྲ་ལ་ལེན་བཞག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཡིན་ནའི་ཚང་མ་ལོག་ལ་ཁྱབ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། ཨ་ནི་སྐབས་དུས་སོ་སོ་སོ་ལ་ལྟ་ཡ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གཅོག་ཆ་འདི་ཚོ་ལ་དྲི་བ་འདི་ཚོ་ད་རྗེས་ལ་རྩིས་འགོ་ལ་སླེབས་པའི་སྐབས་ལ་གསུང་ཡ་བྱེད། ཨ་ནི་འཛུགས་སྐྲུན་གྱི་ལས་གཞི་ཡོད་པ་འདི་ཚོ་ལ་ད་ཅིག་དགོས་ངེས་ཅན་འདི་ཚོ་བཞག་ཨ་ནི་མི་དགོས་འདི་ཚོ་གཅོག་ཆ་བཏང་ཐུབ་ན་ཟེར་ཡ་འདི་ཚོ་ང་ཚོས་ད་ག་རང་ཞུས་ཡོད། ང་ཚོ་དཔལ་འབྱོར་གནས་སྟངས་དང་ཕྱིའི་རོགས་དངུལ་ཚང་མ་ལ་བལྟས་བྱས་ད་རིང་གཅོག་ཆ་བྱེད་དགོས་ཡ་ཚོ་བྱས་ཡོད། ཨ་ནི་གཅོག་ཆ་བྱེད་མི་དགོས་ཡ་ ཅིག་འཛུགས་སྐྲུན་གྱི་ལས་གཞི་མུ་མཐུད་ནས་བཞག་དགོས་ཡ་དེ་ག་དེ་བཞག་ཡོད། བོད་ནས་ཡོང་མཁན་ཚོས་རང་འཇགས་བཞག་ཡོད་ཟེར་ནས་ཞུ་ཡ་དང་། ཨ་ནི་ཅིག་མི་མང་ལ་དགའ་སྣང་མང་པོ་བྱུང་གི་འདུག་ཟེར། ད་དེ་སུ་ཡིན་ནའི་ཁོ་བཤད་མ་དགོས་བཟོ་འདྲ་ཅིག་རེད། ད་ལྟ་བར་དུ་སྡོད་ཁང་མེད་པ་ཡིན་ན་སྡོད་ཁང་བརྒྱབ་ས་ས་ཆ་ཞིག་རག་པ་ཡིན་ནའི་དགའ་སྣང་ཡོང་གི་རེད། སོ་སོ་སྡོད་ཁང་ཅིག་བརྒྱབ་པ་ཡིན་ན་མི་སོ་སོའི་ནང་ཟེར་ནས་ཅིག་བཙན་བྱོལ་ནང་ལ་རེད་དེ་ཡིན་ནའི་ནང་ཟེར་ཡ་བྱེད་དུས་ཁོ་སོ་སོའི་ནང་མི་གི་བདེ་འཇགས་དང་ཚང་མ་ལོ་ལ་ཡ་ཅིག་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་ང་ཚོ་དེ་འདྲའི་བྱེད་ཐུབ་པ་ཙམ་ཅིག་གིས་ཡག་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་ཐོག་ནས། བཀའ་ཤག་གིས་བསམ་བློ་ཞིག་བཏང་། འཆར་འབུལ་ཅིག་ཞུས། ཐབས་ཤེས་བྱེད་དགོས་བྱས། གྲོས་ཚོགས་ནས་དེ་སྒང་བགྲོ་གླེང་བྱས། བཀའ་འཁྲོལ་གནང་བྱས་ནི་ང་ཚོ་འདུག་བཞིན་འགྲོ་གི་ཡོད་དུས་ཙམ་པ་ལ་བཀའ་ཤག་ངོས་ནས་མུ་མཐུད་ནས་འགྲོ་ཡ་འདོད་པ་ཡོད་ཟེར་ནས། ཨ་ནི་ཚོང་ཁང་དང་མགྲོན་ཁང་དེ་འདྲ་གསུངས་ས་རྒྱུན་འཁོར་མ་ཡིན་པའི་གི་ཚོང་ཁང་རིགས་དེ་ཚོ་མང་ཆེ་བ་ཅིག་ད་མཉམ་འབྲེལ་གྱིས་ལྟ་གི་ཡོད་རེད། ཨ་ནི་མགྲོན་ཁང་ནང་ནས་དཔེར་ན་ད་ལྟ་ཀོ་ལི་གྷལ་གྱི་མགྲོན་ཁང་ཟེར་ཡ་རེད། ད་གཞིས་ཆགས་སུ་ཁ་ཤས་ཁ་ཤས་ནང་ང་ཚོ་མགྲོན་ཁང་བརྒྱབ་པ་འདི་བཀའ་ཤག་སྐབས་སྔོན་མའི་གི་ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་དེ་ཚོ་ས་གནས་འདི་ད་རང་ཁ་རང་གསོ་འགྲོ་ཡ་ཆགས་ཡ་གི་ལས་གཞི་བྱེད་དུས། ཨ་རེ་ད་ལྟ་ཁ་ཤས་ས་ཆ་ཁ་ཤས་ཅིག་ལ་ཡ་མ་འོངས་པ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེ་རུ་འགྲོ་ཡ་གི་རེ་བ་ཡོད་པ་དང་མགྲོན་ཁང་རྒྱག་ཡ་གི་འཆར་གཞི་འདུག་ཡིན་ནའི་ཁ་སང་ལབ་པ་ཡིན། ད་ཨ་རེ་དང་པོ་ཨ་རིའི་རོགས་དངུལ་ཚོ་ང་ཚོ་ཕར་ཅིག་གཏན་གྱི་འཁེལ་བཅུག་ད་ཨ་ནི་དེ་ནས་ང་ཚོ་རིམ་པས་རིམ་པས་ལྟ་ཆོག་གི་རེད་ཟེར། ད་ལྟ་ལམ་སང་བྲེལ་བ་བྱེད་ཡ་མི་འདུག་ཟེར་ནས་འདུག་བཞིན་ཞུས་བཞག་ཡོད། དེ་དབྱེ་བསལ་བྱེད་དགོས་རེད་གསུང་ཡ་དེ་རེད། ཨ་ནི་མི་ནི་སོ་ཊ་གི་དེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་གྲོས་ཚོགས་ཀྱི་ད་ལྟ་ཚོགས་མི་རྣམ་པ་ཚོས་གསུངས་པའི་གི་ད་གང་ལྟར་འདི་བརྒྱུད་ནས་སེམས་འཚབ་ཡོད་པའི་ཚོར་སྣང་དེ་ང་ཚོ་ཚང་མ་ལོ་ལ་ཡོད་ཡོད་རེད། ད་གཞན་ནས་གསུང་མ་གསུང་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་ཚང་མ་ལོ་ལ་སེམས་འཚབ་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོས་གནས་སྟངས་འགྲེལ་བཤད་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བ་རེད། ཨ་ནི་ཐབས་ལམ་ཕུལ་ཐུབ་ན་ཡག་པོ་འདུག་ཟེར་དེ་ག་དུས་ཡིན་ནའི་རེད། ད་སྐྱོན་བརྗོད་གཅིག་པུ་ཅིག་མ་ཡིན་པ། འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་གཅིག་པུ་མ་ཡིན་པ་བྱས་བྱས་ཨ་ནི་འདི་འདྲས་ཅིག་བྱས་ན་ཡག་པོ་འདུག་ཨ་ཟེར་ནས་གསུང་ཡ་ཡོད་པ་ཡིན་ན། ད་ཡིན་ནའི་ཐབས་ལམ་གསུངས་བཞག་པ་འདི་གས་དེ་འགྲུབ་མ་འགྲུབ་གནས་ཚུལ་ཁག་ཁག་རེད། མ་དཔལ་འབྱོར་ལས་ཁུངས་ཀྱིས་བཙོང་ཚར་བ་ཚང་མ་ལོ་ད་ཡར་ཕུལ་རོགས་བྱེད་ཟེར་ལབ་པ་ཡིན་ན་ད་འདི་ད་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ད་མ་ཐུབ་ཡ་འདི་གས་འདི་ལ་ཡང་ང་ཚོ་རེ་བ་འདྲ་བཅངས་བསྡད་པ་ཡིན་ན་ཨ་ནི་ཁོ་མ་འགྲུབ་ཡ་གི་གནས་སྟངས་ཤིག་ཨ་ནི་ངས་འདི་ལབ་ཡིན་ཏེ་ཁོ་ཚོས་ཉན་མ་སོང་ཟེར་ཡང་སེམས་ནང་ལོགས་ལ་འཁོན་འཛིན་གྱི་བསམ་བློ་སླེབས་ཡ་གི་རང་བཞིན་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། ཨ་ནི་ང་ག་རེ་ཟ། དེ་བྱས། དེ་ནས་ད་གཞུང་གི་ཚོང་ལས་འདི་ཚོ་ནི་དེའི་སྐོར་ལ་ཁོ་རང་སྤྱི་འཐུས་ཁོ་རང་ཁོང་རང་གི་དགོངས་ཚུལ་དེ་གསུངས་པ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེའི་སྐོར་དེ་ལས་རྒྱབ་སྐྱོར་བྱེད་མེད་ཅེས་གནས་སྟངས་དེ་གསུངས་སོང་། ཨ་ནི་ཅིག་མ་འོངས་པ་རོགས་ཚོགས་གཞན་ནས་ཨ་ནི་དེ་གཞན་པ་ཚོས་དགའ་སྲིད་པ་རེད། དེ་དགའ་སྲིད་པ་རེད། ག་དུས་ཡིན་ནའི་དགའ་སྲིད་པ་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་ད་ལྟ་འཆར་གཞི་སྒྲིག་མཁན་ཚོ་གི་ད་ལྟ་ནི་སྟབས་ལེགས་པ་ཅིག་ལ་ང་ཚོ་ཨབ་སུ་བསྡུ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། ཡང་མ་འོངས་པ་རྐྱེན་ངན་པ་ཞེ་པོ་དེ་འདྲ་འཕྲད་མི་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ནས་ད་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་རེད་ཟེར་ནས་ལབ་བསྡད་དེ་འདི་བྱས་ནས་ལབ་ཀྱི་ཡོད་རེད། ང་ཚོ་ཡིན་ནའི་སྒྲོམ་གཞི་དང་ལྡན་པའི་གི་འཆར་གཞི་གཅིག་གི་འོག་ནས་ལས་ཀ་བྱས་ནས་འགྲོ་གི་ཡོད་མ་གཏོགས་གཅིག་གི་རང་ཁ་རང་གསོ་ལ་འཆར་གཞི་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད་ཟེར་ནས་ད་ད་རང་ཤོག་གི་འགྲེལ་བཤད་ཞུས་པ་དེ་ཡིན། ཨ་ནི་ཨ་རི་མི་ནི་སོ་ཊ་དེ་ད་ལྟ་དུས་ལ་བབ་འདུག་གསུང་ཡ་དེ་ང་ཚོའི་ད་ག་རང་ལོ་གཅིག་ཕར་འགྱངས་པ་ཡིན་ན་ས་ཆ་དེ་ཤོར་བ་ཡིན་ན་ཡང་ས་ཆ་གཞན་པ་ཞིག་ལྟ་དགོས་ཀྱི་རེད། ཨ་ནི་ས་ཆ་གཞན་པ་དེ་ཡང་ད་ལྟ་འདོད་པ་ཡོད་པ་ནང་བཞིན་ཅིག་རག་གི་རེད་རག་གི་མ་རེད། དེ་ཚང་མ་དེ་ཚོའི་གི་འཛིན་སྐྱོང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་ཨ་ནི་ཚོགས་ཆུང་ཅིག་བཙུགས་བྱས་འདུག་ཕྱིན་འགྲོ་གི་ཡོད་རེད་མ་གཏོགས་མི་སྒེར་གཅིག་གཉིས་ཀྱི་འདོད་པ་གཞིར་བཟུང་བྱས་ནས་འགྲོ་གི་ཡོད་མ་རེད་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དུས་འཁོར་གང་ལ་གང་འཚམ་ཞིག་དགོངས་སོང་། དགོངས་འགལ་མེད་པ་བྱེད། ཚེས་པ་འཆར་རྩིས་ཚོགས་ཆུང་ནས་ལན་འདེབས་གསལ་བཤད་དགོས་ཡ་འདུག་སྤྱི་འཐུས་ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རང་གི་བསམ་ཚུལ་ཅིག་གོ་སྐབས་ལེན་དགོས་བསམ་སོང་། དེ་ད་དེ་རྗེས་ལ་ཡོད་ཟེར་ཏེ་ད་ཕན་ཆད་ད་ལྟ་དེ་ཏག་ཏག་འདྲ་དེ་མ་སོང་བའི་བཟོ་འདྲ་འདུག་དེ་ཡིན་ཙང་རྩིས་འགོ་སོ་སོ་ནས་ལན་ཡང་ད་ད་ལྟ་ཚོགས་པ་འཆར་རྩིས་ཚོགས་ཆུང་དང་འབྲེལ་བའི་ཐོག་ལ་ཨ་ནི་དམིགས་བསལ་གྱི་དྲི་བ་ཤུགས་ཆེན་པོ་གང་སླེབས་མ་སོང་། དེ་ཡིན་དུས་སྒང་ལ་ད་ད་ལྟ་དེའི་ནང་ལ་དག་ཆ་བཅོས་མཁན་ཅིག་བྱུང་སོང་། དེ་ལ་ཡ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་དང་། སྤྱིར་བཏང་སྐམ་པོ་བྲིས་ཀྱི་ནང་ལ་ཉར་སྟངས་འདྲ་བོ་དེ་ཅིག་ག་རེ་འདྲ་ཅིག་འགྲིག་གི་མེད་ན། དཔེར་ན་ང་རང་རང་གིས་བཅོས་བཞག་རྒྱུ། འདི་ནང་ལ་ལྷ་རམས་ཟེར་ཟ་ཅེས་བྱས་ཏེ། དེ་ཡང་ད་ལྟ་འདི་ནང་དུ་ལྟ་དེ་རང་འཇགས་སླེབས་བསྡད་ཤག་བྱས་ཙང་སྐབས་སྐབས་ལ་སྐམ་པོ་བྲིས་ཀྱི་ནོར་ཡོང་གི་འདུག་ཟེར་བྱས་ནས་དེ་ཞུ་ཡ་དང་། དེ་ནས་གཞན་པ་འབྲེལ་བ་གཅིག་དེ་མི་ནི་སོ་ཊ་དང་འབྲེལ་བའི་ས་ཡ་4་རེད་40་རེད་ཟེར་ཡ་དེ་རེད། ད་40་གསུང་ཡ་དེ་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དེ་40་དེ་ནོར་བ་རེད། བཞི་རེད་ཟེར་ནས་གསུངས་པ་དེ་ད་ག་རང་ཞིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་དང་། དེ་དང་འབྲེལ་ནས་བཀའ་མོལ་གསུང་སྟངས་ཅིག་གི་ཐོག་ལ་ང་རང་ཚོར་བ་ཅིག་ག་རེ་སོང་ཟེར་ན། བཀུར་འོས་སྤྱི་འཐུས་གཅིག་གིས་བཞི་ཡིན་ན་འདྲ་40ཡིན་ན་འདྲ་རྒྱབ་སྐྱོར་བྱེད་རྐྱང་བྱེད་ཀྱི་ཡིན་ཟེར་བའི་བཟོ་འདྲ་ཅིག་བཀའ་མོལ་ཞིག་གནང་སོང་། དེ་ཡང་ག་རེ་རེད་ཟེར་ན། ང་ཚོ་སྐབས་སྐབས་ལ་དཔེ་དུ་མིག་བཙུམ་ནས་རྒྱབ་སྐྱོར་བྱས་བཞག་པ་ཡིན་ན། དེ་སྒྲིག་འཛུགས་ལ་ཉེན་ཁ་འཕྲད་ཡོང་གི་རེད་བ། ཨ་རིའི་ཌོ་ལར་ས་ཡ་40ལབ་པ་ཡིན་ན། རྒྱ་གར་སྒང་ལ་ཚུར་བསྒྱུར་ན་ཌོ་ལར་རྒྱ་གར་སྒོར་མོ་ས་ཡ་3300ཆགས་ཡོད། 3300ལྷག་ཙམ། རྒྱ་གར་སྒོར་མོ་ས་ཡ་3300ལབ་པ་ཡིན་ན། ད་ལོ་ལོ་གཅིག་གི་སྔོན་རྩིས་ཆ་ཚང་ད་ད་ལྟ་ཨ་རིའི་གཅོག་ཆ་དེ་མར་བསྡུས་པ་ཡིན་ན་ས་ཡ་3300ཆགས་ཡོད། ད་སོ་སོའི་སྦ་ཁུག་ནང་ག་ཚོད་ཡོད་མེད་ལ་མ་ལྟོས་པར་དཔེ་མིག་ནག་པོ་བཙུམ་ནས་བཞི་ཡིན་ན་འདྲ་40ཡིན་ན་འདྲ་འདུག་སེ་བྱས་ནས་རྒྱབ་སྐྱོར་ཞུ་གི་ཡིན་གསུང་ཡ་འདྲ་བོ་དེ་འདྲ་གསུངས་པ་ཡིན་ན། དེ་ཡང་ཏག་ཏག་འདྲ་ཅིག་ཁོ་དེ་འདྲའི་འགྲོ་བསྡད་པ་ཡིན་ན་ང་ཚོ་སྐྱིད་ས་ཅིག་སྐྱིད་ཡོང་གི་རེད། སླེབས་ས་ཅིག་སླེབས་ཡོང་། ཨ་ནི་ཨབ་སོ་མ་འདུག་དཀའ་ངལ་དེ་འཕྲད་ཡོང་གི་རེད་བསམ་སོང་ཚོར་བ་ཅིག་བྱུང་སོང་ཟེར་ནས་ཞུ་ཡ་གཅིག་དང་། དེ་ནས་ད་ལྟ་ང་ཚོ་ཚོགས་ཆུང་ནང་གི་ཚོགས་མི་གཅིག་གིས་ད་ལྟ་བརྒྱ་ཆ་སྐོར་ནས་བཀའ་མོལ་ཅིག་གསུངས་སོང་། དེ་སྤྱིར་བཏང་དེ་འདྲ་རེད། ཡིན་པ་ཡིན་ན་ཡང་། བརྒྱ་ཆ་སྐོར་སྟངས་དེའི་ཐོག་ལ་ང་ཚོ་ད་ཅིག་བརྒྱ་ཆ་ཉུང་ཤོས་ཅིག་མ་གཏོགས་རོགས་དངུལ་ལ་བརྟེན་མེད་པའི་བཟོ་འདྲ་ཅིག་བཀའ་མོལ་ཅིག་གནང་སོང་། དེ་མ་རེད་ཞུ་ཡ་ཡིན། ང་ཚོ་གི་ད་ལྟ་སྔོན་རྩིས་ཕྱོགས་བསྡོམས་མ་དངུལ་གྱི་བརྒྱ་ཆ་99རོགས་དངུལ་ལ་བརྟེན་བསྡད་ཡོད་རེད་ཟེར་ནས། དེ་ཡང་ཁོ་ཁ་སང་ང་ཚོ་ཞིབ་འཇུག་གི་ཐོག་ནས་རེད། དེ་རིང་བཀའ་ཤག་གི་དཔལ་འབྱོར་བཀའ་བློན་གྱི་དེ་ནས་སྙན་ཐོ་དང་གང་ཅིའི་ཐོག་ནས་དེ་ཁ་གསལ་པོ་ཆགས་བསྡད་འདུག་ཟེར་ནས་ཞུ་ཡ་ཡིན། དེ་ཨ་ནི་མ་གཏོགས་གཞན་དག་ཚོགས་ཆུང་ལ་དམིགས་བསལ་དྲི་བ་དང་དེ་འདྲ་གང་ཡང་མི་འདུག་དེ་ཡིན་དུས་ང་རང་རང་གི་བསམ་ཚུལ་དེ་རྩིས་འགོ་སོ་སོ་ནས་ཞུ་གི་ཡིན་ཞུ་ཡ་ཡིན། ལགས་འོང་། དེ་ཡན་ཆད་ཀྱི་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གསུམ་པ། ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཞུ་ཡ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ད་ལྟ་རྩིས་ཤོག་དེ་ཚོ་མ་སླེབས་རེད་པས། ད་དེ་མགྱོགས་པོ་གནང་རོགས་གནང་། ཡིན་ན་དེ་དེབ་ནང་དེ་ནས་སྙན་སེང་ཞུ་ན། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་མཁྱེན་གྱི་རེད་བ། ལས་ཁུངས་སོ་སོ་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་དོགས་འདྲི་དང་བགྲོ་གླེང་ཕེབས་དགོས་སོང་བ་ཡིན་ན། རྒྱུན་གྲོན་གྱི་སྐབས་སུ་གསུང་རོགས་གནང་། དམིགས་བསལ་དུ་ཟུར་བཀོལ་གྱི་རྩིས་ཁུངས་ཀྱི་སྐབས་སུ་རྩིས་དང་འབྲེལ་བ་རང་མ་གཏོགས་ལས་དོན་དང་འབྲེལ་བའི་སྤྱི་ཡོངས་ཀྱི་ཐོག་ནས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕུལ་ཡ་གི་གོ་སྐབས་ཕུལ་ཡ་མེད། དེ་ད་ལྟ་ནས་དགོངས་པ་སྐྱོང་རོགས་གནང་ཟེར་ཞུ་ཡ་ཡིན། ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ཡིན་ན་ཡིན་གཅིག་རྒྱུན་གྲོན་གྱི་ཐོག་ནས་རྩིས་འགོ་གི་སླེབས་འོང་དུས་དེའི་སྐབས་སུ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ད་ལྟ་ང་ཚོ་ཡིག་ཆ་ཨང་11པ་ཁ་ཚང་བཀྲམ་འཇོག་དེ་རེད། འདི་གི་ད་ལྟ་ཤོག་གྲངས་དེ་ཤོག་གྲངས་1རེད་དོ། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་གྱི་བསྡོམས་དེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་གྱི་འགྲོ་གྲོན་བསྡོམས་དེ་ས་ཡ་1,438,592ཆགས་བསྡད་ཡོད། ང་ཚོ་ཚོགས་ཆུང་གི་ཐད་ལ་བར་ཆད་གང་ཡང་མེད་ཞུ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་གྱི་བསྡོམས་དེ་ས་ཡ་1,438,592དེ་གཏན་འབེབས་ཞུ་ཡ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་བསྡོམས་དེ་ས་ཡ་2,337,132ཆགས་བསྡད་ཡོད་ཞུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་བསྡོམས་དེ་ས་ཡ་2,337,132དེ་གཏན་འབེབས་ཞུ་ཡ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་44,101,612ཆགས་བསྡད་ཡོད། དེ་ལ་ང་ཚོ་བར་ཆད་གང་ཡང་མེད་ཞུ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་44,109,612དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་གྱི་སྔོན་རྩིས་བསྡོམས་དེ་ས་ཡ་3,808,626ཆགས་བསྡད་ཡོད། དེ་ལ་ཚོགས་ཆུང་གི་བར་ཆད་གང་ཡང་མེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་དེ་ས་ཡ་3,808,626དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་ མི་དབང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་1་དང་205་ཁྲི་2། ས་ཡ་1་དང་30000་ཡིན་ཟེར། ས་ཡ་1་དང་353,344་ཆགས་བསྡད་ཡོད། དེ་ལ་ང་ཚོ་ཚོགས་ཆུང་གི་སྤར་ཆ་མེད་ཞུ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་ས་ཡ་1་353,344་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་དབང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་5་དང་805,113་ཆགས་བསྡད་ཡོད། དེ་ལ་ང་ཚོ་ཚོགས་ཆུང་གི་སྤར་ཆ་མེད་ཞུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་ས་ཡ་508,113་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་དབང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་གྱི་བཀའ་འཁྲོལ་བསྡོམས་དེ་264,090་ཐམ་པ་ཆགས་ཏེ། དེ་ལ་ང་ཚོ་ཚོགས་ཆུང་ངོས་ནས་སྤར་ཆ་མེད་ཞུ་ཞུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་དེ་264,090་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་དབང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། 200,000་ཞིག་འདུག་བ། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་བཀོལ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་། ཟུར་བཀོལ་གྱི་བསྡོམས་དེ་200,000། ལགས། 200,000་ཆགས་ཏེ་དེ་ལ་ཚོགས་ཆུང་གི་སྤར་ཆ་མེད་ཞུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་དེ་200,000། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་དབང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་འོང་དེ་ཅིག་སླེབས་ཡོང་གི་འདུག་དེ་ག་རང་ཡིན་པ་འདྲ། སྒོར་མོ་200,000་དེ། དེ་ཟུར་འཛར་འདྲ་བོ་ཅིག་ཡིན་ས་རེད། ལགས། འོ་དེ་ཟུར་འཛར་ཞེས་ཟུར་འཛར་བྲིས་མི་འདུག་བ་དེ། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་1་དང་599,954་ཆགས་བསྡད་ཡོད། དེ་ལ་ཚོགས་ཆུང་གི་སྤར་ཆ་གང་ཡང་མེད་ཞུ། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་ས་ཡ་1་599,954་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་དབང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་གྱི་བསྡོམས་དེ་113,740་ཐམ་པ་ཆགས་ཏེ་དེ་ལ་ཚོགས་ཆུང་གི་སྤར་ཆ་མེད་ཞུ། དམིགས་བསལ་བསྡོམས་དེ་ཏོག་ཙམ་དེ་རེད་མི་འདུག་བ། དེ་ལ་37673་ཅིག་རེད་ཤག་ད་ལྟ་རེད་པས། ལགས། དམིགས་བསལ་ཨ་ལེ་ལེ། གློག་རྒྱུན་བཞུར་ཆས་དང་གློག་རྫས་གསར་ཉོ་ཟེར་བ་གཅིག་མ་གཏོགས་མི་འདུག་རྩིས་འགོ་ནང་ནང་དོན་གཅིག་མ་གཏོགས་མི་འདུག་ད་འདི་བྱང་ཕྱོགས་རེད་བ་གོང་། ལགས་ལགས། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས། ང་ཚོ་འདི་ནས་འདི་དགོས་སོ། ཤོག་གྲངས་13་དེ་ལ་འདུག་ཤོག་གྲངས་13། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་གྱི་བསྡོམས་དེ་37,673། ཚོགས་ཆུང་གི་དེ་ལ་སྤར་ཆ་མེད་ཞུ། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་དེ་37,673་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་མང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་1,998,949,849 ཆགས་བསྡད་ཡོད། དེ་ལ་ཚོགས་ཆུང་གི་བར་ཆད་མེད་ཞུ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་1,909,849 དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་མང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་གྱི་བསྡོམས་དེ་20130 ཐམ་པ། དེ་ལ་ཚོགས་ཆུང་གི་བར་ཆད་མེད་ཞུ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་དེ་20130 དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་མང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་1,908,941 ཆགས་ཏེ་དེ་ལ་ཚོགས་ཆུང་གི་བར་ཆད་གང་ཡང་མེད་ཞུ། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་1,908,941 དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། ང་ཚོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་གྱི་བསྡོམས་དེ་3,704,416 ཆགས་ཏེ་དེ་ལ་ཚོགས་ཆུང་གི་བར་ཆད་གང་ཡང་མེད་ཞུ། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་དེ་3,704,416 དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་མང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་སྐོར་སྐྱོད་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐོར་སྐྱོད་ཁྲིམས་ཞིབ་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་1,362,940 ཐམ་པ་ཆགས་ཏེ་དེ་ལ་ཚོགས་ཆུང་གི་བར་ཆད་གང་ཡང་མེད་ཞུ། སྐོར་སྐྱོད་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་1,362,940 དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། མི་མང་ཚོགས་གཙོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ས་གནས་འཐུས་མི་ཚོགས་འདུའི་རྒྱུན་གྲོན་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་ཚོགས་འདུའི་རྒྱུན་གྲོན་གྱི་བསྡོམས་དེ་5,486,449 ཆགས་ཏེ་ཡོད། དེ་ལ་ཚོགས་ཆུང་གི་བར་ཆད་གང་ཡང་མེད་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་དམིགས་བསལ་གྱི་འདི་ལ་ད་ཚང་མ་གི་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་སྙན་སེང་ཞུ་ཡག་ཅིག་ཡོད། དེ་ལ་དམིགས་བསལ་གྱི་ད་ལན་རྒྱག་མཁན་དང་དེ་འདྲ་གི་གནད་དོན་གང་མ་རེད། ས་གནས་འཐུས་མི་ཚོགས་འདུ་དེ་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་གཟིགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་གནང་བ་ལ་བརྟེན་ནས་དང་པོ་གྲོས་ཚོགས་ཀྱིས་ད་མེད་པ་བྱས་པ་དེ་ཡོད་པ་གནང་། ཨ་ནི་དེ་ནས་ས་གནས་འཐུས་མི་ཚོགས་འདུ་བཙུགས་ཡོད་རེད། བཙུགས་པ་གཞིར་བཟུང་གིས་ད་ལྟ་བར་དུ་ས་གནས་འཐུས་མི་ཚོགས་འདུ་མང་ཆེ་བ་གིས་ཅིག་དཀའ་ལས་བསྐྱོན་ནས་ད་ཁོ་ཕོགས་ཡིན་པ་ཡིན་ན་འདྲ། དེ་ཚོ་ཉུང་ཉུང་ཡིན་པ་ཡིན་ན་འདྲ། དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། དེ་ལ་བསམ་བློ་བཏང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ས་གནས་འཐུས་མི་ཚོགས་འདུ་ལ་ཟབ་སྦྱོང་སྤྲད་ཡག་གི་འཆར་གཞི་མང་པོ་བསྒྲིགས་པ་རེད། འཆར་གཞི་བསྒྲིགས་པ་གཞིར་བཟུང་བྱས་ནས་ཟབ་སྦྱོང་རིམ་པ་མང་པོ་སྤྲད་ཡོད་རེད། དེའི་ནང་ལ་ཐེངས་མང་པོ་ཞུགས་པ་ཡིན། སྤྲད་མཁན་བྱས་ནས། ཨ་ནི་བསམ་འཆར་དེ་ཚོ་ནང་ལ་ཟབ་སྦྱོང་སྤྲད་པ་དེ་ཚོ་དཔེ་དོན་དང་ལྡན་པ་དང་ཕན་ཐོགས་ཞེ་པོ་བྱུང་སོང་ཟེར་ནས་གསུང་གི་འདུག་ཡིན་ན་བར་སྐབས་ཟབ་སྦྱོང་ངོ་མ་དེ་ག་རེ་སྤྲད་ཀྱི་ཡོད་མེད་ལ་མ་ལྟོས་པར་ཟབ་སྦྱོང་སྤྲད་མཁན་གྱི་ངོ་ལ་ལྟོས་བྱས་ནས་ས་གནས་འཐུས་མི་ཚོགས་འདུ་དེ་ཚོ་གི་ནང་ལ་ཡོད་པའི་མི་དེ་ཚོ་གིས་གཅིག་ལ་གཅིག་བརྡ་ཆ་འདྲ་མི་འདྲ་བརྒྱབ་བྱས་ནས་ མཉམ་ཞུགས་ཡག་པོ་བྱས་མ་སོང་། ང་ཚོ་གི་ལས་རིམ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཅིག་པུ་གི་ལས་རིམ་མ་རེད། ཟབ་སྦྱོང་སྤྲད་མཁན་མི་དེ་གིས་དང་དུ་བླངས་བྱ་རྒྱུ་མ་རེད། འཛིན་སྐྱོང་བཀའ་ཤག་དང་མཉམ་དུ་ཟུང་འབྲེལ་གྱི་འགྲོ་སོང་བཏང་བྱས་ནས་བཀོད་ཁྱབ་གནང་བྱས་ནས་མཐུན་འགྱུར་དང་འདི་འདྲ་དགོས་རེད་ཟེར་ན། ཡོད་མ་རེད། མི་དེ་རེད་འདུག་ང་ཚོ་འགྲོ་ན་འགྲིག་གི་མ་རེད་ཟེར་ནས་བརྡ་ཆ་བརྒྱབ་ནས་དེ་འདྲ་བྱས་སོང་། བཙན་བྱོལ་བོད་མིའི་ནང་ལ་གཅིག་སྒྲིལ་བྱེད་དགོས་རེད་ཟེར་གི་འདུག་གཅིག་སྒྲིལ་གཏོར་གི་འདུག་ད་ཟེར་དེ་ཚོ། ས་གནས་འཐུས་མི་ཚོགས་འདུ་དེ་ཚོ་ས་གནས་ཀྱི་གནད་ཡོད་ཡིན་ལབ་དཔེ་མོན་གྷོ་དེ་ལ་བཞག་ན། མོན་གྷོ་དེ་ལ་རྒྱུགས་གསུང་གི་འདུག་ན་ནིང་ཕྱིན་པ་ཡིན། མི་35ཡོད་རེད་ལབ་དགོས་རེད། 35ཡིན་ན་33། མི་33ཡོད་རེད་ལབ་དགོས་རེད། མི་23སླེབས་ཡོད་མ་རེད། མི་གཉིས་བཞུགས་སྒར་སླེབས་ཡོད་རེད། ཕར་གཅིག་བཏང་ཚུར་གཅིག་བཏང་། ང་ཚོ་ཕྱོགས་དེ་ཚོ་སླེབས་མི་འདུག་ལབ་ནས་བྲོས་འགྲོ་རེད། མ་བྲོས་ན་དོན་དག་ཁོ་དྲ་རྒྱ་ནང་ལ་བཤད་འདྲ་མི་འདྲ་བྱས་ནས། མདོར་བསྡུས་ན་ས་གནས་འཐུས་མི་ཚོགས་འདུ་དེ་ཚོ་ལ་ཟབ་སྦྱོང་སྤྲད་པའི་གནས་སྐབས་སུ་ཟབ་སྦྱོང་སྤྲད་ས་གི་མི་དེ་ཚོ་གིས་དཔེ་ཡག་པོ་བྱུང་སོང་། བཀའ་དྲིན་ཆེན་པོ་བྱུང་སོང་། དངོས་གནས་བྱས་ན་ས་གནས་འཐུས་མི་ཚོགས་འདུ་སྐབས་རེ་རེ་གསར་པ་སླེབས་དུས་འདི་ནང་བཞིན་སྤྲད་མཁན་བྱུང་ན་ཕན་ཐོགས་འདུག་གསུང་མཁན་རྐྱང་རྐྱང་རེད་འདུག་ང་ཚོ་གིས་དེའི་ནང་ལ་ཡག་ག་སྡུག་ག་སྤྱི་ཚོགས་ཀྱི་དཀྲུག་ཤིང་འགྲོ་ཡག་གི་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད། ཡིན་ན་ཕ་གིའི་ཕྱོགས་ནས་མི་དེ་ཚོ་གི་དཀྲུག་ཤིང་རྒྱག་སྟངས་དེ་མི་དེས་ལབ་འདུག་ད། ངོ་ལོག་རྒྱག་དགོས་རེད་ད། དེ་ནང་བཞིན་ཟབ་སྦྱོང་སྤྲད་མཁན་འདི་རེད་འདུག་ད། ཡར་འགྲོ་ཚར་བའི་གཞུག་ལ་མི་མང་ཚོགས་འདུ་ཚོགས་ཕོད་མི་འདུག་ད། གྲོལ་ཚར་བཞག་དྲི་བ་དྲིས་དགོས་དྲན་སོང་སྟེ་མི་འདུག་ཟེར་ཡ་སྤྱི་ཚོགས་ནང་ལ་དཀྲུག་ཤིང་དེ་འདྲ་བྱས་ནས་བཟོ་གི་འདུག་ད། དེ་ཡིན་དུས་ང་ཚོ་ས་གནས་འཐུས་མི་ཚོགས་འདུ་དེ་ང་ཚོས་གལ་ཆེན་པོ་བལྟས་ཡོད་རེད་དེ། ཁོ་ཚོ་གི་སྤྱི་འཐུས་དེ་ཚོ་གི་དཀྲུག་གི་འདུག་ལབ་དེ་དེ་ཡིན་ན་དཀྲུག་མཁན་ངོ་མ་དེ་དེ་ཚོ་རེད་འདུག་ད། ཁོ་རང་ཚོ་ལ་གཞིས་གྲོང་རེ་རེ་བཞིན་ནས་ཨ་ནི་སྐད་འཕྲིན་གྱི་ཐོག་ལ་ཚོགས་པ་བཙུགས་འདྲ་མི་འདྲ་བྱེད་དུས་དེ་ནང་ལ་རེ་རེ་བཤད་རྒྱག་དུས་ཨ་ནི་དེ་ཡིན་པ་གཞི་བཞག་བྱས་ནས་དེ་འདྲ་བྱེད་ཀྱི་འདུག་དེ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་མི་སྒྲུབ་མཁན་ངོ་མ་དེ་ཚོ་དེ་ཚོ་ཆགས་ཀྱི་འདུག་ད། དེ་ཡིན་དུས་དེ་ཚོ་ལ་ཁྱེད་རང་ཚོ་གི་དོ་སྣང་བྱེད་འགན་ཁུར་བྱེད་མི་མང་དེ་ཚོ་གི་བསམ་བློ་ཡག་པོ་གཏོང་དགོས་འདུག་མ་མི་འགན་འཁུར་མཁན་རེ་ཟུང་གི་སྐད་བརྗེད་པ་ཙམ་གྱིས་དེ་འདྲ་ཡོང་གི་མ་རེད་བ། ང་ཚོ་ག་འདྲ་ཡིན་པ་དེ་འདིར་སྤྱི་ཚོགས་འདིའི་ནང་ལ་ཤེས་ཀྱི་རེད། ང་ཚོས་ཟབ་སྦྱོང་ག་འདྲ་སྤྲད་ཀྱི་ཡོད་མེད་དེ་ཧ་གོ་གི་རེད་ཚང་མ་གིས། འོ་དེ་འདྲ་ཡིན་དུས་དེ་འདྲ་ཡོང་གི་འདུག་དེ་ཚོ་ལ་གཟབ་གཟབ་བྱེད་དགོས་འདུག་ཞུ་ཡ་ཡིན། འོ་དེ་དོན་དག་ཁོ་ཚང་མ་གི་གོ་ཡག་ཆེད་དུ་ཡིན་མ་གཏོགས་གི་ཨ་ནི་གཅིག་འདི་ལ་ལན་རྒྱག་གཅིག་གི་ཡར་ཞུ་གཅིག་གི་མར་གནང་དེ་འདྲ་གི་གནད་དོན་གང་ཡང་མིན་ཞུ་ཡ་ཡིན། ས་གནས་འཐུས་མི་ཚོགས་འདུ་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་5,408,449དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ཤོག་གྲངས་ཟུར་འཛར་དེ་ཚོ་ཡར་བསྒྱུར་ན་འགྲིག་གི་འདུག་ད་ལྟ་ཤོག་གྲངས་འདི་སླེབས་ཀྱི་འདུག་39། ཤོག་གྲངས་39། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ས་གནས་འཐུས་མི་ཚོགས་འདུའི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་ཚོགས་འདུའི་དམིགས་བསལ་གྱི་བཀའ་འཁྲོལ་བསྡོམས་ཏེ་264,432ཆགས་ཀྱི་འདུག་དེ་ལ་ཚོགས་ཆུང་གི་བར་ཆད་མེད་ཞུ། ས་གནས་འཐུས་མི་ཚོགས་འདུའི་དམིགས་བསལ་སྔོན་རྩིས་བསྡོམས་ཏེ་264,432དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་གྱི་བསྡོམས་དེ། ས་ཡ་33དང་འབུམ་མེད་48193ཆགས་ཀྱི་འདུག་92ཆགས་ཀྱི་འདུག་དེ་ལ་ཡང་ཚོགས་ཆུང་གི་བར་ཆད་གང་ཡང་མེད་ཞུ་ཡིན། བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་33 འབུམ་མེད་48192དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་བཀའ་དྲུང་ཡིག་ཚང་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་བསྡོམས་དེ། ས་ཡ་66དང་ 1101272ཆགས་ཀྱི་འདུག་དེ་ལ་ང་ཚོ་བར་ཆད་གང་ཡང་མེད་ཞུ། བཀའ་དྲུང་ཡིག་ཚང་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་66 1101272དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་བཀའ་དྲུང་ཡིག་ཚང་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཟུར་བཀོལ་ཟུར་བཀོལ། ཟུར་འཛར་དེ་ཚོ་ཡར་ཀློག་རོགས་གནང་། སྡོམ་དེ་གཅིག་པ་རེད་མི་དེ། སྡོམ་དེ་གཅིག་པ་རེད་དོ། ལགས། ཟུར་བཀོལ་གྱི་སྡོམ་དེ་སྙན་སྒྲོན་གནང་རོགས་གནང་། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེའི་ཤོག་གྲངས་42་དང་43་གཉིས་ནི་43་དེ་ལྷག་མ་རེད་འདུག་ཟེར་ནས་ཞུ་ཡ་ཡིན། དེ་སྡོམ་གཅིག་པ་ཆགས་བསྡད་ཀྱི་འདུག་ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཟུར་བཀོལ་གྱི་སྡོམ་དེ་སྙན་སྒྲོན་གནང་རོགས་གནང་། བཀའ་དྲུང་ཡིག་ཚང་གི། དེ་གཅིག་པ་རེད་ཤག་ཟུར་བཀོལ་སྔོན་རྩིས་སྡོམ་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གི་འཆར་འབུལ་རྩིས་ཤོག་ནང་ལ་དེ་འདྲའི་མ་འདྲ་བ་མི་འདུག་ཞུ་ནས་ཞུ་ཡ་དང་། ད་ལྟ་ཟུར་བཀོལ་དེ་གི་སྡོམ་ཟུར་བཀོལ་གྱི་སྡོམ་དེ་ས་ཡ་78་200་ཆགས་ཀྱི་འདུག་ཞུ། དེ་ལ་ཚོགས་ཆུང་ནས་བར་ཆད་གང་ཡང་མེད་ཞུ། བཀའ་དྲུང་ཡིག་ཚང་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ལས་རིམ་གནང་སྐྱོང་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་ཤོག་གྲངས་གཉིས་འདུག་འདི་ལོགས་ཀ་རེད་ཟེར་ནས་ལོགས་ཀ་རེད་མི་འདུག་གཅིག་པ་རེད་ལབ་འདུག་འདི་གཅིག་པ་རེད་མི་འདུག་གང་ཡིན་ཟེར་ན་དེ་ནི་མིན་རྩིས་འགོ་བདུན་པ་གི་ནང་ལོགས་ལས་བྱེད་གསོག་ཕོགས་དང་ལས་འཆར་གྱི་ཁག་གི་འགྲོ་གྲོན་ཙམ་གྱི་གང་དེ་ལ་ས་ཡ་20་བཞག་འདུག་འོག་དེ་ལ་སྟོང་པ་སྟོང་ཆོད་ནས་ག་ནས་འདྲ་འདུག་ད་ག་ནང་བཞིན་གྱི་བཀའ་འཁྲོལ་ཐ་མ་གི་འོག་དེ་44་ལྷག་ཟེར་ན་ག་འོག་དེ་ལ་23་རེད། དེ་འདྲ་དེ་ཟེར་ན་གང་འདྲ་གི་འདུག་ད་རིང་ཏོག་ཙམ་བྱ་བ་ན། ལགས། ད་ལྟ་ཤོག་གྲངས་42་དང་43་དེ་གཅིག་པ་རེད་དོ། གཅིག་པ་རེད་མ་གཏོགས་ང་ཚོ་ཚ་ལོགས་ཀ་རེད་ཤག་བྱས་ཙང་ང་ཚོ་ལོགས་ཀ་རེད་འདུག་ཞུ་དགོས། ད་དེ་འཁྲུག་རེད། འཁྲུག་རེད། ལགས། ཁྱོད་ད་ད་རེས་གོང་ལ་ཤོག་ཏུ་ཤོག་གྲངས་20་ཙམ་མ་འདྲ་བ་འདུག་ལགས། དེ་དུས་གཅིག་པ་བཞག་ད་ལྟ་ནི་འདྲ་གི་མི་འདུག་གདོང་ཁོ་རང་འདྲ་གི་མི་འདུག་ལགས། ད་དེ་འཁྲུག་ཤག་དེ་ཞེ་དེ་པར་རྒྱག་སྟངས་འཁྲུག་ཤག་ངེས་ལེན་བྱེད་དགོས་རེད་བ། ལགས། བཀའ་དྲུང་ཡིག་ཚང་གི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་དེ། ས་ཡ་78་200,000་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་28་56,393་ཆགས་བསྡད་ཤག་འདི་ང་ཚོ་ཚོགས་ཆུང་གི་བར་ཆད་གང་ཡང་མེད་ཤག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ། ས་ཡ་28,506,393་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་ང་ཚོ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྒང་ལ་སྐད་ཆ་ཚིག་གཉིས་བཤད་དགོས་བསམས། སྤྱིར་བཏང་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ནི་ལས་ཀ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཕྱྭ་གི་ཐོག་ལ་རེད། དེ་ཚོ་ད་ལྟ་བར་དུ་རྒྱ་གར་དབུས་ས་གཉིས་རེད། བདེ་སྲུང་ལས་ཁུངས་ཀྱི་འགན་འཁྱེར་ནས་དཔེ་མི་སྲིད་པའི་ཡག་པོ་གནང་གི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་ནི་ད་རིང་གཅིག་ང་རང་ཚོ་ཞུ་གནས་ཞུ་གནང་གནས་ཀྱི་ནང་ནས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་སྲུང་གི་ནི་ང་ཚོ་ZSecurity ཡར་སྤར་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་ལྷོ་ཕྱོགས་ཀྱི་ད་ཕྱོགས་བཞུགས་སྤྱི་འཐུས་ཅིག་ཡིན་དུས་ཙམ་པ་༸སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་མར་ཟླ་བ་གཅིག་དང་ཕྱེད་ཀ་ཙམ་ལ་མི་སྒེར་ལྷོ་ཕྱོགས་གཞིས་ཆགས་ལ་བཞུགས་བསྡད་པའི་སྐབས་སུ་ལ་ཨ་ནི་མི་མང་རེད། ཨ་ནི་ཅིག་སྒྲིག་འཛུགས་རེད། ཚང་མ་ལ་དཔེ་བཀའ་དྲིན་ཆེན་པོ་བསྐྱངས་ཤག་དགུང་ལོ་བགྲེས་པ་དེ་ཚོ་ལ་ཐག་རིང་པོ་ཡོང་མ་ཐུབ་ཚོ་ལ་མཇལ་ཁ་གནང་ཡ། ཨ་ནི་ཅིག་སྐུའི་སྲུང་སྐྱོབ་ཡིན་ན་རེད། མི་སྒེར་ལ་གྲ་སྒྲིག་དེ་ཚོ་ཚགས་ཚུད་པོ་དཔེ་མི་སྲིད་པའི་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཀྱི་མི་མང་ཡོངས་ཅིག་དབུས་ནས་ཅིག་སྒང་ནས་ཅིག་འོག་བར་དུ་ཚང་མ་གིས་ནི་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཅིག་གྲ་སྒྲིག་དང་ཚང་མ་དཔེ་ཡག་པོ་གནང་སོང་། ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ལབ་ཀྱི་འདུག་ཨ་ནི་མ་འོངས་པ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ནས་ཡང་དུ་ཨ་ནི་ལྷོ་ཕྱོགས་ལ་ཕེབས་ཐུབ་ཡ་དང་བཞུགས་ཞག་གནང་ཐུབ་ཡ་གི་ཨ་ནི་ཅིག་སྨོན་ལམ་རྒྱག་གི་ཡིན། ཨ་ནི་རྣམ་པ་ཚོ་ཅིག་ཨ་ནི་བདེ་སྲུང་ལས་ཁུངས་རེད། ཨ་ནི་ཅིག་སྐུ་སྒེར་ཡིག་ཚང་རེད། དེ་ཚོ་གི་མ་འོངས་པ་མུ་མཐུད་ནས་ཨ་ནི་དེ་ཚོ་གི་མཐུན་རྐྱེན་དང་ཆ་རྐྱེན་བསྐྲུན་ཡ་དེ་ཚོ་མུ་མཐུད་ནས་བསྐྲུན་རོགས་བྱེད་ལབ་ཀྱི་འདུག་ཨ་ནི་ཡིན་ན་ཡང་ད་ཅིག་གྲ་སྒྲིག་བྱས་ནས་སླེབས་འོང་ནས་སྐུ་སྒེར་དྲུང་ཆེ་རེ་ཟུང་ཅིག་གིས་ཨ་ནི་མི་སྒེར་སླེབས་འོང་དུས་ཙམ་པ་དཀའ་ལས་མང་པོ་སྤྲད་སོང་། རྒྱ་གར་གཞུང་གི་རྒྱ་གར་མངའ་སྡེ་གཞུང་གི་ ནང་སྲིད་བློན་ཆེན་ཡར་ད་ནི་ཡར་མཇལ་ཁ་ཞུ་འོང་དུས་ཙམ་པ་ཡིག་ཐོག་ནས་འཁྱེར་ཤོག་ལབ་པ་གསུངས་པ། ནང་སྲིད་ལས་ཁུངས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་མཇལ་ཁ་ཞུ་དུས་ཙམ་པ་རྒྱབ་ནས་ཕར་ལྐུགས་ལྕག་འཐེན་ཡ་ལ་སོགས་པ་དཀའ་ངལ་རིམ་པ་འཕྲད་སྲིད་ལབ་ཀྱི་འདུག་ད་ཡང་ང་བདེ་སྲུང་དྲུང་ཆེ་རེ་ཟུང་ལབ་པ་ཡིན་ན་མང་པོ་ཅིག་ལ་གོ་སྲིད་ཀྱི་རེད། ཨ་ནི་དེ་མིང་དེ་ད་དཔལ་ལྡན་ཚོགས་གཙོ་གིས་ཅིག་བཏོན་ཆོག་པ་ཅིག་ཡང་ཡག་པོ་ཡོང་ས་མ་རེད། ཨ་ནི་ང་ཚོ་དྲུང་ཆེ་ཚེ་བརྟན་བསམ་འགྲུབ་ལགས་ཀྱིས་ཨ་ནི་རྦད་དེ་ཅིག་གྲ་སྒྲིག་སྔོན་ལ་ཡོང་ནས་དཀའ་ངལ་ཞེ་པོ་སྤྲད་སྲིད་ས། ཅིག་བཀྲ་ཤིས་ལྷུན་པོ་ལ་ཡིན་ན་རེད། རྒྱུད་སྨད་གྲྭ་ཚང་ལ་ཡིན་ན་རེད། ག་བ་འགྲོ་ན་ཅིག་མཛད་རིམ་སྒྲིག་སྟངས་དང་དེ་ཚོ་དཀའ་ངལ་ཞེ་པོ་སྤྲད་སོང་། མ་འོངས་པ་ལ་ཨ་ནི་དྲུང་ཆེ་ནི་མང་པོ་འདུག་མི་དེ་ཚོ་རིགས་དེ་ཨ་ནི་ལྷོ་ཕྱོགས་ལ་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་ཙམ་པ་བཏང་མ་ཡོང་རོགས་བྱེད་ལབ་ཀྱི་འདུག་ད་ག་རང་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་འདི་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གཉིས་ཅིག་ཞུ་ཡས་ཡོད། གཅིག་དེ་ད་ལྟ་ད་ཕྱེད་ཀ་ཕར་ནས་ཞུས་པའི་བཟོ་བྱས། ད་ལྟ་སྐྱབས་མགོན་རིན་པོ་ཆེའི་སྐུ་ཆའི་སྒང་ལ་ཡ་ཨ་ནི་ཡ་གནས་སྤར་གནང་ཡ་འདི་ད། ཨ་ནི་འདི་ཡང་ད་ཅིག་གསར་འགྱུར་གྱི་ནང་ལོགས་ལ་ཡ། ཕ་གིར་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཡོད་མཁན་གྱི་ད་དོ་བདག་འདི་ངས་མིང་བཏོན་མ་དགོས་པ་བྱས། འདི་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་དེ་འདྲས་ཅིག་ཡར་མར་མི་མང་པོ་གི་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་ནང་བཏོན་བསྡད་ཀྱི་འདུག་ད་གང་ལྟར་རྒྱུ་མཚན་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཞུ་ཡ་གཅིག་དེ་ག་རེ་ཡིན་ལབ་པ་ཡིན་ན། གནས་ཚུལ་འདི་བྱུང་བའི་སྐབས་ལ་བདེ་སྲུང་ལས་ཁུངས་ཀྱི་ད་སྐུ་ངོ་བཀའ་བློན་གཙོས་པའི་གི་དྲུང་ཆེ་དང་མི་སྒེར་དོན་གཅོད་ད་གཉིས་ཀ་འབྲེལ་བ་འདྲ་བོ་ཆགས་བསྡད་ཡོད་རེད་བ། དོ་བདག་དང་དེ་ཡིན་དུས་ཙམ་པ་མི་སྒེར་འདི་གཅིག་དང་། དེ་ནས་མི་སྒེར་ད་ལྟ་ས་གནས་ལ་ཡོད་བསྡད་པའི་གི་བོད་རིགས་མཐུན་ཚོགས་དང་དེ་གའི་ཚང་མས་གི་ཅིག་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བ། ད་སྐུ་ཕྱྭ་ཟེར་དུས་ཙམ་པ་རྩ་བའི་ད་ལྟ་རྒྱ་གར་ལས་ཁུངས་ཀྱི་སྐུ་སྲུང་གནང་ཡ་འདི་ང་ཚོ་དཔལ་ལྡན་ཚོགས་གཙོས་ཨིན་ཇི་ནང་ཞུས་ཆོག་ཕི་སི་ཀལ་ད་པྲོ་ཊེག་ཤན་བཟོ་དགོས་རེད་བ། འདི་རེད་བ། ཡིན་པའི་ནས་ལས་དོ་བདག་འདི་གི་གནས་སྟངས་འདི་གི་ཐོག་ནས་བཀའ་མོལ་གནང་སྟངས་འདི་གི་རྒྱལ་བ་རིན་པོ་ཆེ་ཐུགས་ལ་ཡ་དོ་ཕོག་ཤུགས་ཆེན་པོ་ཅིག་ཕེབས་མེད་འགྲོ། ད་ཐུགས་ལ་དོ་ཕོག་ཕེབས་ཡ་འདི་པྲོ་ཊེག་ཤན་འདི་གི་བཀག་ཐུབ་མ་རེད་བ། ད་སེམས་ཀྱི་གནས་སྟངས་ཅིག་རེད་བ། འདི་ཡིན་དུས་ཙམ་པ་འདིའི་སྒང་ལ་ཡ་ད་ཅིག་གི་འདི་སྐབས་ཀྱི་འབྲེལ་ཡོད་ཀྱི་ལས་བྱེད་ད་བདེ་སྲུང་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མི་སྒེར་བོད་རིགས་མཐུན་ཚོགས་འདི་གས་ཀྱི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་ཛ་དྲག་གི་ཚོགས་འདུ་རུ་ཚོགས་རེད། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ང་མི་སྒེར་སླེབས་ནས་ལོ་ཕྱིན་ནས་ཉི་མ་གཉིས་མ་འགྲོ་སྔོན་ལ་ཚོགས་འདུ་འགྲོ་དགོས་གལ་སྲིད་ད་དེ་འདྲས་ཀྱི་གནད་འགག་ཆེན་པོ་འདྲ་བོ་བརྩིས་ནས་འགན་འཁྱེར་བ་དེ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། འདི་དང་མཉམ་དུ་མ་འོངས་པ་ལ་ཡ་དེ་འདྲས་མ་ཡོང་ཡ་གི་གནས་སྟངས་གཅིག་ང་རང་ཚོ་བོད་པ་ཚང་མས་བསམ་བློ་གཏང་དགོས་ཀྱི་འདུག་ཟེར་ཡ་གཅིག་བྱས། དེ་ནས་ད་ལྟ་དེ་གཉིས་པ་དེ་ད་དོགས་འདྲི་དང་མཉམ་དུ་ཡིན། ཁ་སང་མི་སྒེར་ད་ང་མི་སྒེར་སྤྱི་འཐུས་ཡིན་དུས་མི་སྒེར་དང་འབྲེལ་བ་ཆགས་ཀྱི་འདུག་ལ། འདི་བདེ་སྲུང་ལ་ཡ་ཞུ་ཡ་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ཆོག་མཆན་མཐོང་མཆན་ལ་ཡ་ཆོག་མཆན་སྤྲད་མཁན་འདི་འདི་དང་འབྲེལ་བ་ཆགས་ཀྱི་འདུག་རྒྱ་གར་དང་། ཨོ་སི་ཀྲོ་ལི་ཡ་ལ་ཡ་ད་ང་དང་ང་འདྲ་བོ་མི་སྒེར་ཆབ་སྲིད་བཙོན་པ་ཆགས་ནས་འགྲོ་གི་ཡོད་ནའི་རེད། བགྲེས་ཤོས་ཆགས་ནས་འགྲོ་གི་ཡོད་ནའི་རེད། ག་འདྲས་སེ་འགྲོ་གི་ཡོད་ནའི་ལས། མི་སྒེར་གྱི་མི་སེར་མ་ཆགས་བར་དུ་ལ་རྒྱ་གར་གྱི་དེབ་སེར་པོ་ཉར་བསྡད་མཁན་དེ་ད་རྒྱ་གར་གྱི་དེབ་སེར་པོ་ནང་བཞིན་གྱི་དེབ་སྔོན་པོ་སྤྲད་ཀྱི་ཡོད་རེད་ཁོང་ཚོ་གིས། དེ་ཡིན་དུས་ཙམ་པ་བར་སྐབས་གཅིག་ལ་བོད་པ་མང་པོ་ཅིག་ད་ང་ད་གྲོས་ཚོགས་ཚོགས་ཁང་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་ཨོ་ཕི་ཤལ་འགྲོ་ཟེར་བ། སྒེར་གྱི་དེ་འདྲས་ཡོང་འགྲོ་མཁན་འདྲས་ད་ཕ་ནས་ཚུར་དེ་བ་ལ་ཡ་ད་ག་ཤག་ཡོང་གི་ན་གནས་ཚུལ་མང་པོ་འདུག་རེད་བ། སྒེར་གྱི་གནས་ཚུལ་ཞིག་ཆང་ས་རྒྱག་ཡ་ཡིན་པ་ཡིན་ནའི་རེད། ད་ནི་ནང་མི་སྤུན་ཀྱག་ཐུག་ག་ཁོང་ཚོ་ལ་ཡ་རྒྱ་གར་གཞུང་གི་ཆོག་མཆན་སྤྲད་ཀྱི་མ་རེད། ཨོ་སི་ཀྲོ་ལི་ཡ་གི་ཊེ་རེ་ཝལ་ཌོ་ཀུ་མེན་ཊི་དཔལ་ལྡན་ཚོགས་གཙོས་འདི་ཡིན་པ་ཡིན་ན་དེ་ལབ་ནས་མ་སྤྲོད་རྒྱུ་དེ་འདྲ་གཉིས་སུ་བྱུང་ཤག་ད་སྤྲད་ཀྱི་མེད་པའི་གནས་ཚུལ་བྱུང་ཤག་ང་ལ་སྐད་ཆ་བྱེད་ཀྱི་འདུག་ང་དེ་དུས་ང་རང་ཡི་བི་ཟ་ཞུ་རྒྱུ་ཡིན། དཔལ་ལྡན་ཚོགས་གཙོས་མགོ་མ་ཚོས་དུས་ཙམ་པ་ཞུ་སྒོ་ཁ་པར་དུ་འདུག་ཁོ་རང་ཚོ་རང་གིས་འདི་ལབ་ཀྱི་འདུག་དེ་སྤྲད་ཀྱི་ཡོད་མ་རེད་ད། ད་དེ་སྤྲད་ཀྱི་ཡོད་མ་རེད་ད་ལབ་ཡ་དེ་གནས་སྟངས་གཅིག་དེ་ག་རེ་འདུག་ལབ་པ་ཡིན་ན། ད་ང་རའི་ཚོད་དཔག་བྱས་ཏེ་ད་ལྟ་ལན་དེ་དུ་བ་ནས་རག་འགྲོ་གི་རེད་བ། འདི་ནང་བཞིན་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། འགྲོ་དགོས་མཁན་དེ་འདྲ་མང་པོ་འདུག་འགའ་ཤས་སྒེར་གྱི་སྤྱི་པའི་གི་དོན་དག་སྒེར་གྱི་དོན་དག་དང་གཅིག་མི་ཚེ་དང་འབྲེལ་བ་ཡོད་རྒྱུ་དང་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་དེ་འདྲ། ཕ་གིའི་དེབ་དེ་ནང་ལོགས་ལ་རྒྱ་གར་གཞུང་གི་ནང་དེ་མཚམས་འདི་དེ་ཡ་མཚན་པོ་འདྲ་ཞིག་འདུག་ག་རེ་ཟེར་ན། ཕ་གིའི་དེབ་དེ་རྒྱལ་སྤྱིའི་གི་ཁྲིམས་གཅིག་གི་འོག་ནས་བཟོ་གི་ཡོད། སྟོན་ཡ་དེ་པ་སི་པོར་ཊི་མེད་མཁན་ལ་ཡ་དཔལ་ལྡན་ཚོགས་གཙོ་ཡིན་ནའི་ལས། དེ་ལ་ཡ་ཆོག་མཆན་སྤྲད་དང་མ་སྤྲད་ཟེར་ཡོད་རེད་པ། དེ་རྒྱལ་ཁབ་སོ་སོའི་རང་དབང་རེད་ཤག་དེ་ཡིན་དུས་མ་སྤྲད་ན་བྱེད་ཀྱི་མི་འདུག་བ། དེ་བ་ལ་ཡ་ཕ་མ་སྤུན་ཀྱག་གྲོངས་བྱས་ཨོ་སི་ཀྲོ་ལི་ཡ་ནས་ཚུར་ཡོང་དགོས་མཁན་དེ་ཐུག་མ་ཐུབ་པ་འདི་ཡོང་སྲིད་པ་རེད། ད་ག་ནང་བཞིན་གྱི་གཉེན་སྒྲིག་བྱེད་དགོས་མཁན་དེ་འདྲ་ལ་གཉེན་སྒྲིག་གི་གནས་སྟངས་དེ་འདྲ་ཡོང་སྲིད་པ། དེ་ཡིན་དུས་ཙམ་པ་འདིའི་དཀའ་ངལ་དེ་ག་འདྲ་འདྲ་བོ་ཅིག་ཆགས་པ་ཡིན་ན། གལ་སྲིད་དེ་ཡང་དགོངས་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་བརྒྱུད་ནས་མཁྱེན་གྱི་ཡོད་པ་ཡིན་ན་ནི། ཡང་དེ་འདྲ་མ་ཅིག་བཀའ་ལན་ཞིག་གནང་པ་ཡིན་ན་ནི། ཡང་ཁོ་རང་ཚོ་གོ་རྟོགས་ཆེ་ཡ་དང་དེ་འདྲས་ལ་ཁྱད་པར་འདུག་ཡང་གསང་བ་ཞེ་པོ་བྱེད་དགོས་གནས་ཚུལ་ཡོད་པ་ཡིན་ན་མ་ཞུས་ན་འགྲིག་གི་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ད་སོ་སོ་གི་གཏོང་འགྲོ་ཞིག་རྣམས་ཚོ་ནི་གནས་ཚུལ་ཁ་ཤས་ཞུ་ཆོག་ཅེས་ཞུ་ཡ་ཡིན། རྩ་བའི་ད་དེ་སྔའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨོ་སི་ཁྲུ་ལི་ཡ་བསྡད་མཁན་གང་ཟག་གཅིག་གིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་སྒང་ནས་ད་སྐད་ཆ་ཚབས་ཆེན་དེ་འདྲ་བཤད་པ་དེའི་སྒང་ལ་ད་གྲོས་ཚོགས་ནང་ལོགས་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། དེའི་གི་གནས་སྟངས་འདི་ད་ལྟ་ད་ཁྲིམས་གཏུག་འགྲོ་ཡ་ད་ལྟ་སྐད་ཆ་མང་པོ་ཞིག་བྱུང་བ་རེད། དེའི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ཨ་ནི་གལ་སྲིད་གསུང་བདེ་ཡོད་ན་ཅིག་གསུང་རོགས་གྱིས། དེ་དང་མཉམ་དུ་ད་ལྟའི་ཆ་ལ་ཡང་ད་ལྟ་གང་ཟག་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡང་ངོ་དེབ་སྒང་ལ་སོ་སོ་གི་པར་ཅིག་བཞག་བྱེད་དུས་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་སོ་སོ་འདྲ་བོ་ན་དེ་དང་གནས་ཚུལ་དེ་ཚོ་ད་བདེ་སྲུང་གི་བཀའ་བློན་དེ་འབྲེལ་ཡོད་དྲུང་ཆེ་ལ་ཐུགས་སུ་ཡང་ཅིག་དེ་ཚོ་གི་ངོ་དེབ་ཚོ་ཕར་ཕུལ་ཡ་དེ་དེ་འདྲ་བྱུང་ཡིན་པ་ན་དེ་ཚོའི་སྒང་ལ་ད་ང་རང་ཚོ་བདེ་སྲུང་རང་ལ་ད་ཅིག་ནུས་པ་འདྲ་བོ་ག་འདྲ་ཡོད་མེད་ན་གལ་སྲིད་རྒྱ་གར་གཞུང་འབྲེལ་གནད་ཡོད་གཞན་པ་རྒྱལ་ཁབ་གཞན་པ་དེ་ཚོ་གི་འབྲེལ་ཡོད་ལ་ཕར་དེ་ནས་དེ་ཚོ་ཡ་སྙན་སེང་ཞུ་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཞུ་བ་དང་དེ་ནས། ད་ཉེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཕར་བཀྲ་ཤིས་ལྷུན་པོ་ལ་བཞུགས་གདན་མཇལ་བྱས། ད་གཞིས་ཆགས་ཁག་གི་རྒན་འཁོགས་དང་མང་པོ་ཞིག་ལ་མཇལ་ཁ་དེ་ཚོ་དངོས་གནས་ཧང་སང་ཡག་པོ་བྱུང་བ་རེད། དེའི་སྐབས་ཐོག་ལ་ད་གཙོ་བོ་དགའ་ལྡན་ཕོ་བྲང་རེད། ད་ག་ནང་བཞིན་བདེ་སྲུང་དེ་ཚོ་འགན་ཡག་པོ་འཁྱེར་ཡོད་རེད། ཚང་མ་ཐུགས་རྗེ་ཆེ་ཞུ་བ་ཡིན། ཡིན་པ་ན་དེ་འདྲ་མཇལ་ཁ་ཞུ་ཡ་དེ་སྒང་ལ་ད་ང་ཚོ་ལྷོ་ཕྱོགས་ཁག་ལ་ཕྱི་རྒྱལ་ནས་ཕེབས་དུས་ཙམ་པ་ལ་ད་ང་ཚོ་PIB་དེ་ཞུ་དགོས་ཀྱི་རེད་བ། PIB་ཞུ་ཡ་དེ་གི་ཁྲིམས་ནང་ལོགས་ལ་ད་དེ་འདྲ་བྲིས་ཤག་ཁ་སང་རྒྱ་གར་བི་ཟ་ཡོད་ན་PIB་ཞུ་ཡ་དེ་ཁྲིམས་ནང་ལོགས་ང་ཚོ་འདུག་སེ་ལྟ་བ་ཡིན་ན། གཞིས་ཆགས་ཀྱི་ནང་ལོགས་ལ་འཛུལ་བ་ཡིན་ན་ཨ་ནི་ཞོགས་པའི་གི་ཆུ་ཚོད་1་འདུག་དེ་ནི་དེ་དགོང་དག་ཆུ་ཚོད་5་པ་དེ་བར་དུ་གཞིས་ཆགས་PIB་མེད་ན་འཛུལ་ཆོག་གི་འདུག་ཁོ་རང་གི་ཁྲིམས་ནང་ལོགས་ལ་ག་ཟེར་ན་ཆུ་ཚོད་དགོང་དག་ཕ་གི་ལ་བསྡད་ཆོག་གི་མེད་ལབ་ཡ་དེ་རེད་དོ། ཡིན་པ་ན་ད་PIB་མེད་པ་བི་ཟ་ཡོད་ན་ད་ང་ཚོ་རྒྱ་གར་གཞུང་གི་དེ་ཨ་ནི་ཡར་བཏང་གི་མི་འདུག་ཞེས་བྱས་ནས་དེང་སང་མཇལ་ཁ་མི་མང་པོ་ཞིག་ལ་ཡང་མཇལ་ཁ་མ་རག་ནས་བཏང་ཆགས་ཤག་དེ་བྱེད་དུས་ཙམ་པ་ལ་དེ་དངོས་གནས་རྒྱ་གར་གཞུང་རང་གི་PIB་གི་ཁྲིམས་དེ་ཡོད་དུས་ཙམ་པ་ཁྲིམས་གཞི་བཟུང་གི་འགྲོ་བ་ཡིན་ན་དེ་དཀའ་ངལ་མ་འཕྲད་ཅིང་མཇལ་ཁ་མ་རག་དཀའ་ངལ་དེ་མི་འདུག་བསམ་གི་འདུག་དེ་ཕྱིར་ན་མ་འོངས་པ་ལ་དེ་ཚོའི་སྒང་ལ་ངེས་པར་དུ་དགོངས་པ་ཞུ་དགོས་འདུག་ཟེར་བ་དང་ཨ་ནི་ད་ག་ནང་བཞིན་ད་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གཅིག་གིས་ཞུས་གསུངས་པ་རེད། ད་ལྟ་ཕ་གི་ལ་གསུང་ཆོས་དང་དེའི་སྐབས་དེ་ལ་ནི་ཅིག་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ཀྱི་ཡང་དྲུང་ཆེ་དེ་འདྲ་གིས་ཅིག་ག་རེ་ཟེར་དགོས་རེད། ཕྱག་ལས་གནང་སྟངས་དེའི་སྒང་ལ་ཅིག་བསམ་ཚུལ་གསུངས་སོང་། ད་ག་ནང་བཞིན་སོ་སོ་འདྲ་བོ་ཡིན་ན་དེའི་སྐབས་དེ་ལ་ཕ་གི་ལ་ས་གནས་ལ་དངོས་སུ་མཐོང་སོང་། དཔེ་བཞག་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་པར་བ་དེ་ཕ་གི་ལ་ད་པར་རྒྱག་ག་ལ་བཞག་ནས་ཕོ་གསར་ཆུང་ཆུང་ཞིག་གསར་པ་ཡིན་ཟེར་ཁོ་རང་། ཁོ་ཕ་གི་ལ་པར་རྒྱག་ག་ལ་ཙམ་པ་ལ་ཁོ་རྦད་དེ་མར་འཐེན་ཅིག་མར་རྒྱུགས་ལ་ཅིག་དེ་འདྲ་རུ་མར་བཏང་འདྲ་ཅིག་སོ་སོ་རུ་ན་དེའི་སྐབས་དེ་ལ་པར་བ་ཁོ་རང་ཤེས་ཡོན་ཅན་ཁྱོད་རང་ཡག་པོ་རེད། ཁྱོད་རང་ལས་བྱེད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད། ཉམ་ཆུང་ཆུང་ཅིག་གི་ཡག་པོ་རེད། ཡིན་པ་ན་ཁྱོད་རང་འདི་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ནས་ཕྱི་དྲིལ་ལས་ཁུངས་པར་རྒྱག་ག་སླེབས་དེ་དུས་ཁྱོད་རང་གི་ཕར་གང་ཟག་འབྲེལ་ཡོད་དྲུང་ཆེ་དེ་ན་ཕར་ཞུ་དགོས་རེད་ཟེར། ང་བོད་མིའི་སྒྲིག་འཛུགས་ཀྱི་པར་རྒྱག་ནས་གལ་ཆེན་པོ་ཟེར་ནས་དུ་ཞུ་དགོས་རེད་ཟེར། དེ་ཞུ་དགོས་ཟེར་ཁོ་རང་ཚོ་ཞུ་རྒྱུ་བྱུང་། དེ་མ་ཚད་ད་ལྟ་གནད་དོན་གཅིག་འདི་རེད། ད་ལྟ་རྒྱུད་སྨད་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་དེ་བརྟན་བཞུགས་ཕུལ་དུས་ཙམ་པ་ལ་ཡང་ད་ག་གནད་དོན་འདི་དུས་བྱུང་སོང་། ས་གནས་ད་ཧུན་སུར་གྱི་ས་གནས་འགོ་འཛིན་འདི་དུས་སུ་གཅིག་བྱས་ན་ཁོ་རང་གི་བང་རིམ་སྒྲིག་སྟངས་གཅིག་འདུག་ད་ཁོ་རང་ཡང་མཇལ་ཁ་ཞུ་དུས་སུ་ཡི་གེ་ཕྱག་འཚལ་ཅིག་ཡར་ཅིག་འགྲོ་ཡ་གི་བང་འདྲ་བོ་སྒྲིག་དུས་ཙམ་པ་ལ་ནི་རྒྱབ་ལོགས་ནས་མར་འཐེན་ཡིན་འདྲ་བྱས་ཟེར་བ། ད་དེ་དངོས་གནས་བྱས་ན་མི་རྒྱབ་ལོགས་བལྟས་ན་མི་མང་པོ་ཞིག་བལྟས་ན། ཏིས་ཅིག་གདོང་ཡོད་འགྲོ་ཞིག་མ་བདེ་བ་ཞིག་ཡང་ཏིས་ནས་རང་འཇགས་བཏང་ཟེར་བ་ཁོ། ད་དངོས་གནས་བྱས་ན་མར་བཏང་གི་མེད་ན་དང་པོ་ནས་མར་འཐེན་ནས་མར་བཏང་མ་བཏང་དགོས་ར། ཡང་སྐར་མ་ཁ་ཤས་ཅིག་ལ་ཡང་བསྐྱར་ཡར་བཏང་འདྲ་བྱས་སོང་། དེ་ཚོ་དངོས་གནས་ཅིག་མཐོང་ལམ་ལ་ཡག་པོ་མི་འདུག་ཨ་ནི་མ་འོངས་པ་ལ་དེ་ཚོ་སྒང་ལ་ངེས་པར་དུ་དགོངས་པ་བཞེས་རོགས་གྱིས་དེ་ཞུ་བ་དང་། ཨ་ནི་གནད་དོན་གཅིག་འདྲ་བོ་ད་ད་ལྟ་ཕོ་བྲང་གི་གཡས་གཡོན་དུ་བ་ལ་ད་ད་ལྟའི་ཆ་ལ་ཅིག་འཛུགས་སྐྲུན་འདྲ་བོ་ཟེར་ན་མི་འདུག་ད་ཅིག་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་དེ་སྔོན་འདྲ་བོ་ན་སོ་སོ་གོ་ཡ་འདྲ་བོ་བྱས་ན་ཅིག་ད་ཕོ་བྲང་གི་གཡས་གཡོན་དུ་བ་ལ་དངོས་གནས་ཅིག་རྣམ་རྒྱལ་གྲྭ་ཚང་ན་དེ་ཚོ་གི་ཅིག་འཛུགས་སྐྲུན་མང་པོ་བྱེད་མ་དགོས་པ་སྒང་ལ་ད་ང་ཚོ་བཀའ་ཤག་རིམ་པ་བདེ་སྲུང་ཚང་མ་འབྲེལ་ཡོད་ཀྱི་སྒང་ནས་དེ་ཚོ་ཅིག་བྱེད་མ་དགོས་པ་སྒང་ལ་ཅིག་གཙོ་འདོན་འདྲ་བོ་ཞུ་དགོས་ཟེར་དེ་སོ་སོ་རུ་སྔོན་མ་ནས་སོ་སོ་གོ་གི་ཡོད། ཡིན་པ་ན་ད་ལྟའི་ཆ་ལ་ཅིག་ད་དེ་བ་ལམ་ཁ་བཟོ་ཡ་དེ་བ་ད་ཅིག་ཁང་པ་རྒྱག་ད་འཛུགས་སྐྲུན་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་དུས་སྒང་ལ་ནི་ཅིག་བདེ་སྲུང་གི་ཡང་མཉམ་དུ་ཁོ་ཚོ་རྒྱག་དེ་གོ་བསྡུར་འདྲ་བོ་ཞིག་བྱུང་ཡོད་རེད་བྱུང་ཡོད་མ་རེད། མ་བྱུང་བ་ཅིག་ཏུ་ཁོ་ཚོ་གི་རང་འགན་གྱི་དུས་སུ་རྒྱབ་ཅིག་ཆགས་ཡོད་རེད་ག་རེ་རེད། འོན་ཏེ་བཀའ་འདྲི་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཉེ་ཆར་ད་ལྟ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་ལ་ཞབས་སོར་འཁོད་པ་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་དགའ་ཚོར་གྱི་ཨ་ནི་དགོངས་ཚུལ་འདི་ནང་བཞིན་མ་འོངས་འདི་ནང་བཞིན་ཅིག་ཡང་བསྐྱར་མུ་མཐུད་ནས་ཡོང་ཐུབ་ཡག་གི་ཡང་རེ་འདུན། ལྷག་པར་དུ་ཡང་དེའི་སྐབས་ལ་ཨ་ནི་ཕྱག་ལས་གནང་ཕྱོགས་དང་འབྲེལ་བ་ཐོག་ནས་ཨ་ནི་དགོངས་ཚུལ་ ཤུགས་ཆེན་པོ་ཞེ་པོ་ཅིག་བཏོན་གནང་སོང་། སྤྱིར་བཏང་དགའ་ལྡན་ཕོ་བྲང་དང་འབྲེལ་བའི་གི་ཨ་ནི་བཀའ་མོལ་དེ་འདྲའི་གྲོས་ཚོགས་ནང་ལ་གླེང་ན་ཏག་ཏག་བསྡད་ཀྱི་མི་འདུག་ཅེས་བྱས་ནས་དེ་སྔའི་གི་གྲོས་ཚོགས་ཅིག་ནང་ལ་ཨ་ནི་དེ་འདྲའི་མར་བཀའ་ཕེབས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདིའི་ལས་ཀ་འདི་མི་མང་དང་ཨ་ནི་ཡང་ཁོ་དགའ་ལྡན་ཕོ་བྲང་སྒེར་རང་གི་ནང་དོན་གྱི་ཕྱག་ལས་ཅིག་མེད་ཙང་ཨ་ནི་ད་གིན་ངས་དེའི་ལམ་རྩ་ཅིག་ལ་ཅིག་ལས་རིམ་རྣམ་གཞག་ཞིག་བསྟན་དགོས་ཡོད་འགྲོ་མེད་འགྲོ་འདྲ་ཅིག་ཚད་འདྲ་ཞིག་འཐེན་མ་སོང་། བྱས་བྱས་གང་ཡིན་ཟེར་ན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་དགོངས་པ་འདི་འདྲ་བོ་ཅིག་ང་ས་གནས་ལ་མ་ག་ཡོད་པའི་སྐབས་ལ་ཡིན་ནའི་ས་གནས་ཀྱི་ང་རང་ཚོ་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་གྱི་ནང་ནས་ཀྱི་དགོངས་ཚུལ་ཡོད་པ་གི་ང་ལ་དེ་འདྲའི་བཤད་མཁན་བྱུང་ལ་ཨ་ནི་དེ་སྐབས་དུ་ཞུ་ཡ་བྱུང་ལ་ཨ་ནི་ང་ཚོ་ཏན་ཏན་ཅིག་ནང་ཁུལ་བཀའ་བསྡུར་གནང་ཡ་གི་གོ་སྐབས་བྱུང་པའི་དུས་ཚོད་ཅིག་བྱུང་པའི་སྐབས་དེ་ལ་ཨ་ནི་ང་ཚོ་ཡག་པོ་བྱས་བྱས་ནས་ཡ་སྙན་སེང་ཞུ་གི་ཡིན། མཁྱེན་པ་བཟོ་གི་ཡིན། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཞབས་སོར་ག་པར་འཁོད་པ་ཡིན་ནའི་རེད། དུས་རྒྱུན་དུ་ཡིན་ནའི་ལས་འགན་ཆེན་པོ་རེད་འདུག་འགན་འཁྱེར་མཁན་ཚང་མ་ལ་མི་ད་ལས་འགན་གྱི་ངོ་བོ་གི་རྒྱུ་ཁོག་ཅིག་སོ་སོ་ལ་རང་བཞིན་གྱི་ཡོད་སྟངས་ལ་ཨ་ནི་ཅིག་ཁྲག་བྱེད་དགོས་ས་གི་གནས་སྟངས་འདི་འདྲའི་མང་པོ་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་ད་ལྟ་བཀུར་འོས་སྐུ་ངོ་སྤྱི་འཐུས་ཀྱི་གསུང་ཡ་དེ་ཨ་ནི་དེའི་སྐབས་ལ་ཕ་གི་ལ་མི་མང་ནང་ལ་རེད། ཨ་ནི་གཞུང་འབྲེལ་གྱི་ལས་བྱེད་ཚོ་ལ་ཡིན་ནའི་དགོངས་ཚུལ་དེ་འདྲ་ཅིག་ཡོད་པ་དེ་ཨ་ནི་ཕལ་ཆེར་ད་ད་ལན་གྲོས་ཚོགས་ཚར་ནས་ང་ཚོ་ཡང་བསྐྱར་འཛོམས་ཡ་དེ་འདྲ་ཡོང་གི་རེད་ལ། ཨ་ནི་མཁྱེན་པ་ཅིག་ཏན་ཏན་བཟོ་གི་ཡིན་ལ། ཨ་ནི་གཅིག་བྱས་ན་གྲོས་ཚོགས་མ་གྲོལ་སྔོན་ནས་ཡང་དགོངས་ཚུལ་དེ་འདྲ་གཅིག་བྱས་ན་ཚང་མས་གསན་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་བྱུང་བ་ཡིན་ན་ཨ་ནི་ཚུར་ཞུ་གི་ཡིན་བྱས་ནས་དེ་འདྲ་ཅིག་ཞུ་ན་བསམ་གྱི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གཉིས་པ་དེ་ལ་བཀུར་འོས་སྤྱི་འཐུས་གཞན་གྱི་ཐོག་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་གནས་སྡོད་བྱེད་མཁན་གྱི་ང་རང་ཚོ་བོད་མི་གཅིག་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཚགས་ཚུད་པོ་བྱས་ནས་ཨ་ནི་ཅིག་བདེ་སྲུང་ལས་ཁུངས་རེད། དེ་ནང་བཞིན་ཕྱི་འབྲེལ་ཁྱབ་ཁོངས་ཡོད་པའི་གི་དོན་གཅོད་ལས་ཁུངས་རེད། དེ་ནང་བཞིན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་སོགས་པའི་ཚང་མས་ཀྱི་ཐུགས་འགན་དཔེ་ག་ལབ་རེད་ད། དེ་ཐོག་ལ་འགན་ཆེན་པོ་འཁྱེར་ནས་དེ་འདྲས་འགན་འཁྱེར་སོང་ཟེར་ནས་བཀའ་གནང་སོང་། འདི་ད་ག་རང་རེད། ང་ཚོ་གྲོས་ཚོགས་དེ་ནས་གྲོལ་མ་ཐག་ཏུ་གྲོས་ཚོགས་ནང་ལ་དེའི་སྐབས་དེ་ལ་ཚོར་བ་རྣོ་པོ་ཐོག་ནས་ཧ་ལམ་ཅིག་དེའི་སྐབས་ལ་བཀའ་མོལ་གནང་མཁན་གྱི་བཀུར་འོས་སྤྱི་འཐུས་ཕལ་ཆེར་ཚང་མ་འདྲ་བོ་ཅིག་གི་བཀའ་མོལ་གནང་མཁན་གྱི་དེའི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་བློ་འཚབ། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་གི་མཇུག་བསྡོམས་གསུང་བཤད་ནང་ལ་ཡིན་ནའི་གི་དེ་གའི་དེའི་ཐོག་ལ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ག་རེ་བྱེད་ཐུབ་ཡ་ཡོད་ན་དེ་གའི་དེ་གནང་དགོས་ཀྱི་རེད་ཟེར་ནས་ལམ་སྟོན་ཡོད་པ་དང་། དེའི་སྐབས་ཀྱི་གྲོས་ཚོགས་ནང་ལ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གི་རེད། འབྲེལ་ཡོད་བདེ་སྲུང་བཀའ་བློན་གྱི་ཐོག་ནས་གི་གྲོས་ཚོགས་ད་ག་རང་ལ་ང་ཚོའི་ཐོག་ནས་ཁྲིམས་མཐུན་གྱི་ཐོག་ནས་ནུས་པ་གང་ཡོད་ཀྱིས་གང་ཐུབ་ཀྱིས་གདོང་ལེན་བྱེད་ཀྱི་ཡིན་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་བཀའ་མོལ་གནང་མཁན་དེ་ཡིན་ནའི་ས་གནས་ད་ག་རང་ནས་ཡིན་པ་དང་། ཨ་ནི་ས་གནས་ཕར་འཁོར་བའི་སྐབས་ཅིག་འཁེལ་འདུག་སྟེ། ཨ་ནི་དེ་ནས་མི་མང་གི་རེ་འདུན་གནང་བ་ནང་བཞིན་བྱས་ནས་ཨ་ནི་ཅིག་བཀུར་འོས་སྤྱི་འཐུས་ཀྱིས་མཉམ་ཞུགས་གནང་ཐུབ་པ་དེ་འདྲའི་བྱུང་ཤག་བྱས་ནས་ད་འདི་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གིས་དྲི་བ་གནང་སོང་། དེ་ཙང་འདིའི་མཉམ་དུ་ལ་ཕར་ཞུས་བཞག་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ཨོ། ད་དེ་རེད། ཨོ། ད་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་བ་རེད། ཁྲིམས་མཐུན་གྱི་ཐོག་ནས་གང་བྱེད་ཐུབ་པ་ཡིན་ན་བྱེད་དགོས་ཀྱི་རེད་ཟེར་ནས་བཀའ་གནང་བ་ནང་བཞིན་ང་ཚོའི་ཐོག་ནས་ཨ་ནི་འབྲེལ་ཡོད་རྒྱ་གར་གཞུང་གཙོས་པའི་གི་ཨ་ནི་ཅིག་ཨོ་སི་ཀྲེ་ལི་ཡ་གཞུང་རེད། ད་ཞུ་དགོས་ས་སུ་ཡོད་པ་ཡིན་ནའི་དེ་ཚོའི་ཐོག་ལ་གནད་དོན་གང་ཡིན་པ་དང་། ལྷག་པར་དུ་ཨ་ནི་གཅིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་ཐད་ཀར་ འབྲེལ་བ་ཡོད་པའི་གི་གནད་དོན་གཅིག་ལ་གྲོས་ཚོགས་ཀྱི་ཐོག་ནས་ངོས་འཛིན་གནང་ནས་ང་ཚོའི་ཐོག་ནས་ད་ག་རང་མཐོང་གི་ཡོད་ལ། ཨ་ནི་བློ་འཚབ་ཆེན་པོ་ཡོད་པ་དེ་ང་ཚོས་ད་ཅིག་གི་མ་ལབ་པ་བྱས་ནས་ཚང་མ་ཞུ་ཐུབ་པ་དེ་འདྲས་བྱུང་སོང་། དེ་ནང་བཞིན་རྒྱ་གར་གྱི་ནང་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་དོ་བདག་མི་དེ་ཡིན་པ་ཡིན་ནའི་ཀང་ར་རྫོང་གི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཨ་ནི་ད་ཨིན་ཇི་སྐད་ཚིག་ཅིག་ཞུ་བ་ཡིན་ན་Prohibition Order ལབ་ནས་ཨ་ནི་ཀང་ར་རྫོང་ཁུལ་ལ་ཡོང་པ་ཡིན་ན་འགྲིག་གི་མེད་པའི་གི་བཀོད་ཁྱབ་ཐོན་ཐུབ་པ་ལ་སོགས་པ་གི་ལས་ཀ་ཁ་ཤས་ཅིག་ང་ཚོ་བྱས་པ་རེད། བྱེད་ཐུབ་པ་རེད། ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་ཁྲིམས་གཏུག་བྱས་ནས་ཨ་ནི་ང་ཚོ་ད་ལྟ་ཁྲིམས་རྩོད་པ་ཡིན་ནའི་ཁྲིམས་ཁང་ཁྲིམས་རྩོད་པ་ཚད་ལྡན་ཡག་པོ་ཅིག་དང་ཨ་ནི་དེའི་མཉམ་དུ་ལ་ཡང་ཅིག་མཉམ་རུབ་བྱེད་མཁན་གྱི་ཁྲིམས་དཔོན་དང་ཟུར་པ་དང་ཨ་ནི་ཁྲིམས་ཀྱི་ཐོག་ནས་སློབ་སྟོན་གནང་མཁན་དེ་འདྲའི་ཨ་ནི་ཅིག་ཕ་གིའི་གཙོ་བོ་དོན་གཅོད་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ཁྲིམས་ཀྱི་གནས་ཚུལ་ཅིག་འགྲོ་བསྡད་པའི་གི་གནས་སྟངས་ཡིན་ཙང་ཨ་ནི་ཁྲིམས་ཁང་ལ་ཡོད་པའི་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ངས་དེ་ཞིབ་ཕྲ་མང་པོ་ཞུ་མི་དགོས་ཐོག་ནས་གང་ཅི་ང་ཚོ་ཁྲིམས་གཏུག་བྱས་ནས་ཨ་ནི་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་དྲི་བ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་འདི་ཅིག་བཀའ་གནང་སོང་། དྲ་རྒྱ་བརྒྱུད་ལམ་ཁག་དང་དེ་འདྲའི་ཐོག་ནས་ཨ་ནི་དེ་ཅིག་དོ་བདག་དེ་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་དངུལ་འདེབས་བཤེར་བྱེད་ཀྱི་ཡོད་པ་དང་དེ་ཚོ་ཐོག་ནས་ཅིག་གསུངས་སོང་། དེ་ཚོ་ཚང་མ་ཐོག་ནས་ང་ཚོ་དོ་སྣང་བྱེད་ཀྱི་ཡོད་ལ། ཤེས་ཀྱི་ཡོད་ལ། དེ་ཚོ་དོ་སྣང་ང་ཚོ་གཅིག་པོ་མ་རེད། དོ་སྣང་བྱེད་མཁན་མང་པོ་འདུག་ལ། དོ་སྣང་གནང་མཁན་ཚང་མ་ལ་ཡི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་གཅིག་ཞུ་ན་བསམ་པ་རེ་ཅིག་བྱུང་། ད་ལྟ་ང་ཚོ་ཁྲིམས་གཏུག་བྱེད་ཡ་འདི་བྱེ་བྲག་པ་འདིའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་བཀྲོངས་དགོས་རེད་ཟེར་ཡ་ཚིག assassinate ག་དཱ་ཧྥི་ནང་བཞིན་བྱས་ནས་བསད་དགོས་རེད། བསད་ཐུབ་ན། འོ་སྐད་ཆ་དེའི་སྒང་ལ་ང་ཚོ་ཁྲིམས་ཁང་འགྲོ་གི་ཡོད་རེད་མ་གཏོགས། ང་ཚོའི་ནམ་རྒྱུན་སྤྱི་ཚོགས་ཀྱི་ནང་ལོགས་ལ་གྲོས་ཚོགས་ར་བ་འདིའི་ནང་ལ་ཡིན་ནའི་རང་བཙན་གྱི་ལྟ་གྲུབ་བཤད་མཁན་ད་རང་བཙན་ལྟ་གྲུབ་ཟེར་ནས་ཀྱི་རང་བཙན་རང་སྒང་ནས་ང་ཚོ་འགྲོ་དགོས་ཀྱི་འདུག་ཟེར་ནས་དགོངས་པ་ཡོད་མཁན་ཡོད་རེད། དེ་ནང་བཞིན་དབུ་མའི་ལམ་སྒང་ལ་དགོངས་པ་ཡོད་མཁན་ཡོད་རེད། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད། དེ་ཚོ་གི་ཐོག་ནས་སོ་སོའི་གི་བྱེད་སྒོ་དེ་སྐྱོབ་ཡག་དང་སྦས་ཡག་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་འབའ་འདྲ་མི་འདྲ་བྱས་ནས་སྤྱི་ཚོགས་དཀྲུག་ཡག་བྱས་པ་ཡིན་ན་དེ་བློ་ཕམ་པོ་འདུག་ཟེར་ནས་ཞུ་ཡག་ཡིན། དེ་བྱེ་བྲག་པ་འདི་གི་འགན་མ་འཁྱེར་བའི་ཐོག་ནས་ཟེར་ནས་མི་འདུག་ད་དེ་འདྲའི་ག་འདྲ་རེ་ཅིག་དྲན་པ་ཡིན་ནའི་གང་ཅི་རྒྱལ་བ་རིན་པོ་ཆེ་བཀྲོངས་དགོས་ཀྱི་འདུག་ཟེར་ཡ་ཅིག་ལབ་རྒྱུ་ཚིག་འདི་གྲོས་ཚོགས་ནང་ལས་གྲོས་ཚོགས་འཐུས་མི་རྣམ་པ་ཚོའི་ཐོག་ནས་དགོངས་པ་ཡོད་པ་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་ཡིག་ངག་གཉིས་ཀ་ཐོག་ནས་ཁོ་རང་གིས་བཤད་བཞག་རྒྱུ་བྱས་བཞག་རྒྱུ་གི་ལས་ཀ་དང་ཁོའི་གི་བྱེད་རྒྱུ་དེ་ལ་ལྟ་བ་ག་འདྲ་འཁྱེར་མཁན་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་རེད། རང་བཙན་འདི་རྩ་བ་ཉིད་ནས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་མེད། དེ་ཡིན་ཙང་ཡང་ཁ་ཤས་ཀྱིས་དངོས་གནས་དྲང་གནས་ཅིག་ག་ལབ་རེད། དེ་འདྲའི་མེད་འགྲོ་བསམ་ནས་རྒྱབ་སྐྱོར་གནང་མཁན་དེ་འདྲ་ཡོད་ན་དེ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ངས་སྡིངས་ཆ་འདིའི་ཐོག་ནས་གོ་སྐབས་འདི་ཞུ་ན་བསམ་པའི་གཅིག་དང་། ད་དེ་ལས་ཐབས་སྐྱོ་བ་གཅིག་ལ། དེ་ད་ང་ཁ་རུ་ཁ་ཐུག་ཞུ་གི་ཡོད་རེད་བ། ག་ཡིན་པ་དེ་བདེན་པ་ཞུ་གི་ཡོད། བཤད་སྟངས་དེ་འགྲིག་གི་ཡོད་དམ་མེད་ཟེར་ལོགས་ཀ་རེད། ང་ཚོ་སྤྱི་ཚོགས་གཅིག་ནང་བསྡད་ཡོད་རེད། ནང་ལོགས་ལ་གཅིག་དང་ཕྱི་ལོགས་ལ་གཅིག་བཤད་ས་གང་མི་འདུག་ཁ་ཤས་ཡང་དེ་ཆོལ་ཁ་གི་གནས་ཚུལ་ཡིན་པའི་བཟོ་འདྲ་བྱས་ཏེ་བཟོ་གི་འདུག་དེ་དུས་ཀྱང་རྩ་བ་ཉིད་ནས་མ་རེད། དེ་བཤད་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་བཀྲོངས་དགོས་ཀྱི་འདུག་ཟེར་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་གྲོས་ཚོགས་ཀྱི་ལམ་སྟོན་བཀའ་ཤག་གིས་དེའི་ཐོག་ལ་གནང་གི་ཡིན་གསུངས་པ་གི་གྲོས་ཚོགས་ལ་ཁས་ལེན་ཞུས་པ་ནང་བཞིན་བྱས་ནས་ལྷག་པར་དུ་ང་རང་ཚོ་ཚང་མ་ལ་ལས་འགན་ཡོད་ཙང་། ད་གིན་མང་པོ་བཀའ་མོལ་ཡོང་གི་འདུག་ང་ཚོ་གི་བྱེད་སྟངས་བྱེད་ལུགས་ག་འདྲས་བྱེད་དགོས་རེད་བྱེད་དགོས་མ་རེད་ཟེར་ནས། ཡིན་ནའི་ང་ཚོ་གྲོས་ཚོགས་དེ་གི་མཁྱེན་དགོས་ཡ་ལ། བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་རྒྱུ་དེ་གཙོ་བོ་དེ་ང་ཚོ་སྤྱང་དྲགས་ནས་གྱོང་དྲགས་ནས་མ་རེད། རྒྱལ་ཁབ་ཚང་མ་གིས་རང་གི་ཁེ་ཕན་བྱེད་མཁན་དེ་ཡིན་པ་རེད། རྒྱལ་ཁབ་ཕར་ཕྱོགས་དེ་སོ་སོའི་ཁེ་ཕན་སྒྲུབ་ཀྱི་ཡོད་ན་ང་རང་ཚོ་ཁེ་ཕན་དེ་ང་ཚོ་ལ་མ་སླེབས་ནས་ང་ཚོ་སྒྲུབ་ཐུབ་པ་ཅིག་སྒང་ནས་ལམ་ཁ་འཚོལ་དགོས་ཀྱི་ཡོད་རེད། ཡིན་ནའི། ཉེ་ཆར་ཡིན་པ་ཡིན་ནའི་རྒྱལ་ཁབ་ཅིག་གི་ལས་ཐོག་བློན་ཆེན་ཅིག་རྡ་རམ་ས་ལ་ཕེབས་པའི་སྐབས་དེ་ང་ཚོས་གསུངས་བྱུང་། ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་ཡ་དེ་ག་རེ་རེད་མཁྱེན་གྱི་ཡོད་པས། རྒྱལ་བ་རིན་པོ་ཆེ་ཁོ་ན་ལ་བརྟེན་བྱས་ནི་རེད་ད། བྱས་ནི། འདི་ཡང་ལྟ་གྲུབ་ཀྱི་ཐོག་ནས་གང་ཡང་མ་རེད། ཆོས་ཀྱི་ཐོག་ནས་ནང་པ་ལ་གང་ཡང་མ་རེད། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེ་ལ་བརྟེན་ནས་ང་ཚོ་འདྲ་བོ་ཅིག་ནས་ད་ག་རང་ཡིན་ད། འདི་ལ་ནི་ད་འདི་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད་ལ། ཨ་ནི་དེ་འདྲའི་ཅིག་ལ་ཨ་ནི་ང་ཚོ་རང་གི་བོད་པ་ནང་ནས་དེ་འདྲའི་སྐད་ཆ་ཅིག་བཤད་ད་ལ་ང་ཚོ་དེ་ཚབས་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ཚིག་ད་ག་རང་སྒང་ནས་ང་ཚོ་ཁ་མཆུ་རྒྱག་གི་ཡོད་རེད་མ་གཏོགས་འདི་ང་ཚོ་ནང་ཁུལ་གྱི་ཆབ་སྲིད་ནང་ཁུལ་གྱི་ལྟ་གྲུབ་རྩ་བ་ཉིད་ནས་འབྲེལ་བ་མེད། རྩ་བ་ཉིད་ནས་འབྲེལ་བ་མེད། འདི་འབྲེལ་བ་བཏགས་ན་ཡང་འགྲིག་གི་ཡོད་པ་ཅིག་མཐོང་གི་མེད། དེ་ཡིན་ཙང་སོ་སོ་ལས་ཀ་བྱེད་པའི་སྐབས་ལ་ས་མཚམས་འདི་ང་ཚོ་གསལ་པོ་ཟིན་བྱས་ནས་ལས་ཀ་བྱེད་ཀྱི་ཡོད་ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་དེ་གཅིག་དང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ཡང་རྒྱ་གར་ལ་ཚུར་ཡོང་ཡག་གི་མཐོང་མཆན་ཞུས་པའི་སྐབས་ལ་ཨ་ནི་travel documents བྱས་ནས་ད་ཅིག་སྐྱོད་ཆོག་ཡག་གི་ཡིག་ཆ་ཅིག་རྒྱལ་ཁབ་ག་བ་ལ་ང་རང་ཚོ་སྐྱབས་བཅོལ་ཞུས་ནས་ག་བ་བསྡད་ཡོད་ནས་དེ་གི་ཅིག་གནང་གི་འདུག་འདིའི་ཐོག་ལ་ཨ་ནི་མཐོང་མཆན་རག་མ་རག་སྐོར་དེ་བཀའ་གནང་གི་འདུག་དང་པོ་དེ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་travel documents ཟེར་ནས་ཞུ་ཡ་རྒྱལ་ཁབ་སུ་གིས་གནང་གི་ཡོད་པ་ཡིན་ན་རྒྱལ་ཁབ་དེ་གི་ནང་ལ་གནང་མཁན་དེ་བོད་པ་རྐྱང་པ་ལ་རེད་མི་འདུག་དེ་རྒྱལ་ཁབ་དེའི་ནང་ལ་ཨ་ནི་ཅིག་སྐྱབས་བཅོལ་ཞུ་མཁན་ཡིན་ནའི་རེད། དེ་ནང་བཞིན་ད་རིམ་པ་ག་བ་ཅིག་ནང་ལ་ག་འདྲ་ཅིག་ནས་ཁོ་ཕུལ་ཆོག་ས་གི་གང་ཟག་ཅིག་ཆགས་ཀྱི་ཡོད་ན་དེ་ལ་travel document ཅིག་སྤྲད་ཀྱི་འདུག travel document འདི་ངོས་ལེན་གནང་དང་མ་གནང་བྱེད་མཁན་རྒྱལ་ཁབ་མང་པོ་རེད་འདུག་རྒྱ་གར་གྱི་ནང་ལ་ཕེབས་མཁན་ནང་ལ་བོད་པ་ལ་བཀག་བཞག་པ་གང་རེད་མི་འདུག་ད་travel document ནི་རྒྱ་གར་ལ་བི་ཟ་མ་གནང་ཡག་གི་རིགས་གཅིག་འདུག་ཡིན་ན་ཡང་བོད་པ་དེ་འདྲ་བྱུང་སོང་། ང་ཚོ་ལ་འབྲེལ་བ་བྱེད་མཁན་བྱུང་། travel document འདི་རྒྱ་གར་ལ་མ་ཡོང་ཐབས་མེད་བྱུང་བསྡད་ཡོད། དེ་ཡིན་ད་ལ་ཨ་ནི་ཅིག་ཞུས་ནས་ཅིག་ཐབས་ཤེས་ཅིག་ཡོད་རེད་པས་ལབ་ད་ལ་དེ་འདྲས་ཡང་ང་ཚོ་ཞབས་ཕྱི་ཞུ་ཐུབ་པ་ཕན་ཐོགས་པ་དེ་འདྲས་བྱུང་ཐུབ་སོང་། ཨ་ནི་ཡང་ཁོ་མཚམས་མཚམས་ལ་གཅིག་བྱུང་བ་འདི་རྟག་པར་ཞིག་ཡོང་གི་རེད་ཟེར་ནི་ད་ངས་ཞུ་གི་མེད་དེ། ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཅིག་དེ་འདྲས་ཀྱི་དཀའ་ངལ་བྱུང་བ་ཡིན་ན་ལྡི་ལི་དོན་གཅོད་རེད། ས་གནས་སོ་སོ་ག་པར་གནས་ཡོད་པ་ཡིན་ནའི་དེའི་གི་དོན་གཅོད་ལས་ཁུངས་ལ་འབྲེལ་བ་གནང་བ་ཡིན་ན་ལམ་ཁ་ཅིག་ཏན་ཏན་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ན་ཨོ་སི་ཀྲེ་ལི་ཡ་དོན་གཅོད་དང་རྒྱ་གར་གཞུང་ཚབ་ལས་ཁུངས་ཡིན་ནའི་ཐག་ཉེ་པོ་བྱས་ནས་ཕྱག་ལས་གནང་གི་ཡོད་པ་འདི་ཨ་ནི་གསལ་པོ་ཡག་པོ་ཅིག་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་བོད་མི་གཞིས་ཆགས་ལ་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་མི་དེ་འདྲའི་ཡོང་བ་བྱས་གནས་སྡོད་གནང་བ་ཡིན་ན་ཨ་ནི་རྒྱ་གར་གཞུང་ནས་བཀའ་འཁྲོལ་ཞུས་ནས་PAP ཟེར་ཡ་དེ་ད་ཞུ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་འདི་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་ཡ་དེ་ད་ག་རང་རེད་འདུག་གལ་ཏེ་ཨ་ནི་གཞིས་ཆགས་ནང་ལ་མཚན་མ་བསྡད་པ་བྱས། ཨ་ནི་མཚན་མ་བསྡད་ནས་གཞིས་ཆགས་ལ་ཉིན་གུང་སྐོར་ར་བརྒྱབ་ནས་ཡོང་པ་ཡིན་ན་PAP མེད་ན་ཡང་ཆོག་གི་འདུག་འདི་དངོས་འབྲེལ་རེད་འདུག་ད་འདི་དང་མཉམ་དུ་སྐད་ཆ་མང་ཙམ་ཆགས་ཀྱི་རེད། ད་ཡིན་ན་ཡང་འདི་ཞོར་རྒྱག་ཞུས་བཞག་ན་གནད་འགག་མི་འདུག PAP འདི་རྦད་དེ་མེད་པ་མ་བྱུང་ནས་གི་འདི་གནང་ཡ་འདི་དུས་ཚོད་ཐུང་ང་ཅིག་ནང་ལ་གནང་ཐུབ་ཡ་དང་། ལས་སླར་བཏང་གནང་དགོས་ཀྱི་འདུག་ལབ་ནི་ད་བཀའ་ཤག་རིམ་པ་གི་ཐོག་ནས་ད་ ཐབས་ཤེས་དང་ཞུ་གཏུག་ཞུ་དང་ཞུ་མུས་ཆགས་བསྡད་ཡོད་རེད། ད་ལན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མ་གིར་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་ཡོད་པའི་རྒྱུ་མཚན་ལ་བརྟེན་གཞིས་ཆགས་ལ་རྒྱུན་རིང་ཙམ་བཞུགས་ཞག་གནང་ཡོད་ཙང་ལ་ཨ་ནི་PAP་མང་པོ་ཅིག་ད་ལན་ཉི་མ་བཞི་ལྔ་ནང་ལ་ཐོན་ཐུབ་པ་གི་ཨ་ནི་བརྒྱུད་རིམ་གསར་པ་ཡག་པོ་ཅིག་ང་ཚོ་བྱུང་སོང་། ད་དཔེར་ན་སྐུ་མདུན་ཕེབས་ན་མོ་ཊ་མེད་ལམ་ཁ་མེད་ས་ལ་དེ་ད་ལན་ཛ་དྲག་བྱས་ནས་བཟོ་རོགས་བྱེད་ལབ་པ་ནང་བཞིན་བྱས་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་ཐོག་ནས་རེད། དེ་ནང་བཞིན་ང་རང་ཚོ་འདི་ནས་གི་ད་འབྲེལ་ཡོད་ག་འདྲ་ཞིག་ཡིན་པ་ཡིན་ནའི་ཚང་མས་གི་དེ་ཅིག་འགན་ཅིག་འཁྱེར་བྱས་ནས་ཨ་ནི་ད་ལན་ནས་PAP་གནང་ཡ་དེ་དུས་ཚོད་ཐུང་ཐུང་ནང་ལ་གནང་ཐུབ་པ་དེ་འདྲའི་བྱུང་སོང་། བྱས་ནས་ད་འདི་མུ་མཐུད་ནས་གནས་ཐུབ་ཡ་ལ་ང་ཚོ་རེ་བ་བྱེད་ཀྱི་ཡོད་ལ། དེ་ནང་བཞིན་ཏན་ཏན་རང་PAP་གི་ཅིག་བརྒྱུད་རིམ་འདི་ཐུང་རུ་བཏང་ཡ་ལ་རྒྱ་གར་གཞུང་གིས་དགོངས་པ་བཞེས་བསྡད་ཀྱི་འདུག་ཡིན་ནའི་འདི་དགོངས་པ་འདི་གནད་དོན་མང་པོ་ཅིག་དང་སྦྱར་ཡོད་ཙང་ཨ་ནི་ཐག་གཅོད་རིམ་པ་གཞན་དག་དེ་འདྲའི་མཉམ་དུ་མ་ཐོན་ཡོང་ས་རེད་བསམ་པ་ཅིག་མཐོང་གི་འདུག་ཞུ་ཡ་ཡིན། རྡོག་རྡོག་དེ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དགོངས་འཆར་གནང་བ་ནང་བཞིན་མ་འོངས་པ་ལ་ཨ་ནི་ཅིག་སྐུ་མདུན་གཞིས་ཆགས་ཁག་ལ་ཆིབས་བསྒྱུར་གནང་བ། PAP་གཞིས་ཆགས་ལ་ཆིབས་བསྒྱུར་གནང་བའི་སྐབས་ལ་PAP་མེད་མཁན་ཡིན་པ་ཡིན་ནའི་ང་རང་ཚོ་བོད་རིགས་ཡིན་མཁན་རྒྱ་གར་ལ་བི་ཟ་ཡོད་མཁན་ཡིན་པ་ཡིན་ན་མཇལ་ཁ་ལ་དགོངས་པ་བཞེས་དགོས་ཀྱི་འདུག་གསུང་ཡ་འདི་རྒྱུ་མཚན་ལྡན་པ་ཅིག་རེད་ཤག་ལ། འདི་ང་ཚོ་བཀའ་བསྡུར་གནང་ས་ལ་ཏན་ཏན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གངས་རི་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ངས་ཡ་བདེ་སྲུང་གི་རྒྱུན་གྲོན་སྒང་ལ་ཡ་ཆ་ཤས་གཅིག་ལེན་གྱི་ཡོད། ཨ་ནི་ཡ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། ད་ཡ་བདེ་སྲུང་གི་ད་འགོ་ལས་ཡོངས་རྫོགས་ཀྱི་ཡ་གོང་ས་མཆོག་ཆིབས་བསྒྱུར་གྱི་སྐབས་རེད། ཐ་ན་ཡ་ཁ་སང་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལ་ཡ་དགོངས་པ་རྫོགས་པའི་ཉིན་མོ་ཡིན་ན་རེད། དེ་རིགས་ཚང་མའི་ཐོག་ལ་དཔེ་དཀའ་ལས་ཤོར་ཙམ་བྱུང་སོང་། དེ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཡ་དགའ་ལྡན་ཕོ་བྲང་གི་དྲུང་ཆེ་མཆོག་རེད། ད་ར་བཀུར་འོས་ག་རེ་ཟེར་དེ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་དྲུང་ཆེ་མཆོག་དཀའ་ལས་ཤོར་བརྒྱབ་ཡོད་རེད། ད་ལྟ་བཀུར་འོས་ཤག་རོགས་ཀྱིས་མཛུབ་གུ་བཙུགས་ཡས་དེ་བདེན་པ་བདེན་རྐྱང་རེད། ངས་དེ་ལ་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡ་ཡིན། གང་ཡིན་ཟེར་ན། མང་ཚོགས་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་པ་མ་ཟད། ང་ཚོས་ཡ་ད་གང་ཅིའི་ཆོས་གཞུང་གི་གནད་ཡོད་མི་སྣ་ཡིན་ན་ཡང་དེ་འདྲའི་ཡིན་ན་བཀའ་འདྲི་མི་འདྲ་བྱེད་འདུག་ཡ། འོ་དེ་རིགས་ཚང་མ་ལ་ཡ་ད་ལྟ་བཀུར་འོས་ཤག་རོགས་ཀྱིས་གང་གསུངས་པ་དེ་ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། དེ་དང་མཉམ་དུ་དེ་རིང་ཡ་ངས་ཞུ་དགོས་པ་ཅིག་ད་ལྟ་མ་ཟད་བདེ་སྲུང་བཀའ་བློན་མཆོག་ནས་ལན་རགས་རིམ་བསྐྱོན་སོང་། ཡིན་ན་ཡང་ང་དེ་རིང་དྲི་བ་དེ་ག་རེ་ཡིན་ལབ་ན། ཨོ་སི་ཀྲི་ལི་ཡ་ནས་སངས་རྒྱས་ཟེར་དེ་སྐྱབས་མགོན་རིན་པོ་ཆེ་སྐུ་གཤེགས་ཀྱི་སྐོར་ལ་ཡ་བཀའ་མོལ་ཅིག་གནང་བ་རེད། དེ་ལ་ཡ་ད་ལྟ་བདེ་སྲུང་བཀའ་བློན་ངོས་ནས་དེ་ག་རང་བཀའ་ལན་གནང་སོང་། ང་དེ་ག་རང་ཡིན། ཡིན་ན་དེའི་གཞུག་གུ་ཁོས་ཡང་བསྐྱར་ག་རེ་ལབ་ཡོད་རེད་ཟེར་ན། ད་ལན་ཨོ་སི་ཀྲི་ལི་ཡ་གི་རྒྱན་རྒྱག་རྒྱུའི་ནང་ལ། རྒྱན་རྒྱག་མ་དགོས་པའི་ཐོག་ནས་ཏྲེ་ཧོར་མཁར་པ་གིས་ཁོ་གསོད་ག་བཏང་གི་ཡོད་རེད་ད་ལབ་བྱས་བྱས་བསྒྲགས་རེད་བ། དེ་དངོས་གནས་ཚུལ་མ་རེད་བ་ཡ། ལྷན་ཁང་གཅིག་དང་གཞུང་གཅིག་གི་སྒང་ལ་ནག་ཉེས་བཀབ་ཡོང་གི་ཡོད་རེད་བ། དེའི་ཐོག་ལ་བདེ་སྲུང་གི་ལབ་ཡ་ལ་སྟབས་བདེ་བོ་ཡིན་ན། བྱེད་བདེ་བོ་ཡིན་ན་དེའི་སྒང་ལ་ངེས་པར་དུ་གཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་མི་དཀར་བོ་ལ་ཞྭ་ནག་པོ་དང་མི་ནག་ཅན་ནག་ཉེས་མེད་ས་ཟིག་ག་ནག་ཉེས་བཀབ་པ་ཡིན་ན་དེ་སྒེར་གཅིག་གིས་ར་ཁུར་ཐུབ་ཀྱི་མ་རེད་བ། སྒྲིག་འཛུགས་ཟིག་ད་ཕར་བཞག་ད། འོ་དེའི་སྒང་ལ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་དེའི་དང་མཉམ་པའི་ཨོ་སི་ཀྲི་ལི་ཡ་གི་རང་གི་ང་རང་ཚོ་ཡུལ་མི་ཚོས་ག་རེ་གནང་ཡོད་རེད། འདིའི་རིགས་དེ་ཏན་ཏན་བཙལ་ཆོག་ཐུབ་ཆོག་ལབ་གི་མ་རེད། འགྲིག་གི་མ་རེད། ཁྲིམས་དང་མཐུན་པ་མ་རེད། ཡིན་ན་ཁྲིམས་དང་མཐུན་པའི་སྒོ་ནས་དེའི་སྒང་ལ་ཕྱག་ལས་ག་རེ་གནང་གི་ཡོད་རེད། འབྲེལ་ཡོད་སྐུ་ཚབ་དོན་གཅོད་ངོས་ནས་ག་རེ་གནང་ཤག་དེ་དང་ནང་བཞིན་བདེ་སྲུང་ངོས་ནས་ག་རེ་གནང་དགོས་ཀྱི་རེད། དེ་བྱེད་དགོས་རེད་མ་གཏོགས་དེའི་རིགས་དེ་ལྕགས་ལང་ཤོར་སོང་དུས། ད་ང་ཚོས་དེ་སྡུག་རུ་སྡུག་འགྲོ་གི་འདུག་དེ་ལ་རྒྱབ་སྐྱོར་བྱས་ནས་ཡོང་དགོས་རེད་དང་། འགྲིག་ཤག་ཆུ་དེ་རེད་ཤག་མདོག་མདོག་ད་ལྟ་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན། དེའི་རིགས་དེ་ང་ཚོ་ཆོལ་ཁ་གི་སྐད་ཆ་མ་རེད་ད། ཆོས་བརྒྱུད་ཀྱི་སྐད་ཆ་མ་རེད་ད། རྒྱལ་བ་དོན་གྱིས་གྲུབ་པའི་སྐུ་གཤེགས་ཀྱི་སྐོར་ལ་མཛུབ་གུ་བཙུགས་ནས་ཡོང་དགོས་རེད། དེ་ང་ཚོ་བོད་མི་ས་ཡ་དྲུག་གིས་དེའི་སྒང་ལ་གདུང་སེམས་ག་རེ་ཟ་ང་ཚོ་གདོང་ལེན་བྱེད་དགོས་པ་དེ་ང་ཚོ་འགན་ཅིག་རེད་བསམ་གི་འདུག་དེ་གཅིག་གི་འདུག་ད་ལྟ་གནས་ཡུལ་ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་གཙོ་བོའི་སྒོ་ནས་མང་ཚོགས་སྒོ་ནས་དེའི་སྒང་ལས་འགུལ་ག་རེ་བྱེད་གི་ཡོད་རེད། བྱེད་དགོས་གི་རེད་ཞུ་བ་ཡིན། དེ་རིང་གོ་སྐབས་འདི་བཟུང་བྱས་ཀྱི་ད་ག་ནང་བཞིན་གི་བདེ་སྲུང་གིས་དེའི་སྒང་ལ་ཕྱག་ལས་ག་རེ་གནང་གི་ཡོད་རེད། འོ་དེ་ཅིག་གསུང་བ་སྟབས་བདེ་བོ་ཡིན་ན་ཅིག་གསུང་རོགས་གནང་ཞུ་བ་ཡིན། འོ་དེ་ཡིན། ནའོ། ད་དེ་ཤ་བཅོང་མཁན་མང་རུ་མང་རུ་འགྲོ་གི་འདུག་དུས་ཚོད་དེ་སྐར་མ་ལྔ་ལྔ་མ་གཏོགས་ཕུལ་ཐུབ་ཀྱི་མི་འདུག་ཟེར་ཞུ་བ་ཡིན། དུས་ཚོད་སྐར་མ་ལྔ་རྩ་འཛིན་གནང་རོགས་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ལ་ཡ་བཀའ་བསྡུར་གནང་བཞིན་པ་རེད། དེ་དུས་ཙམ་ངས་མང་པོ་ཞུ་ཡ་གལ་གལ་མེད། ད་ལྟ་འདི་ནས་དོན་དག་གཅིག་གཉིས་ཤིག་རང་ཞུ་ཡ་ཡིན། གཅིག་དེ་ལ་ཡ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་ལྷོ་ཕྱོགས་གཞིས་ཆགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས་ཀྱི་མཛད་པ་འཕྲིན་ལས་སྤྱི་དང་། ལྷག་པར་དུ་ཡང་ད་མི་ལོ་རྒན་པ་ལོ་དེ་ཚོ་གང་ག་ལ་ཡ་དམིགས་བསལ་གྱི་གོ་སྐབས་བཟང་པོ་ཞེ་པོ་ཅིག་བསྐྲུན་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱིས་བསྐྱངས་བསྡད་པ་ཅིག་ཏུ་ཆགས་བསྡད་ཡོད་རེད། ཡིན་ན་ཡང་འདིའི་སྐབས་དེ་ལ་ཡ་རྣམ་པ་ཚོ་བདེ་སྲུང་ལས་ཁུངས་ཀྱི་འགན་འཁྱེར་མཁན་ད་བཀའ་བློན་དང་དྲུང་ཆེས་གཙོས་པའི་ལྷག་པར་དུ་དེའི་ནང་ནས་སྐུ་སྲུང་བ་དེ་ཚོ་ཞེ་དྲག་ཡག་པོ་འདུག་ཞེ་དྲག་ཅིག་ཚགས་ཚུད་པོ་ཞེ་པོ་ཅིག་གནང་སོང་། དེ་ལ་ཡ་དང་པོ་ངས་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཅིག་ཡིན། དེ་དང་ཆབས་ཅིག་བྱས་བྱས་ནས་ང་གཅིག་ག་རེ་ཞུ་འདོད་བྱུང་སོང་། དེ་གོང་དུ་མའི་སྤྱི་འཐུས་ཁག་ཕྱག་སྦྲེལ་སྤྱི་འཐུས་གཉིས་གསུམ་གཅིག་གསུངས་སོང་སྟེ། ཏང་དུ་གལ་ཆེ་ཤོས་དེ་ལྷོ་ཕྱོགས་གཞིས་ཆགས་ལྷོ་ཕྱོགས་མ་རེད། གཞིས་ཆགས་ཁག་ཚང་མའི་ནང་ལ་ཡ་ང་རང་དུས་རྒྱུན་དུ་ག་རེ་བཤད་དུས་དགོས་ཟེར་ན། ཨ་ནི་ས་གནས་འགོ་འཛིན་དེ་ནང་སྲིད་ལས་ཁུངས་གཅིག་པུ་སྐུ་ཚབ་མ་རེད་ད། ས་གནས་འགོ་འཛིན་དེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རེད། དེ་ག་གནས་སྟངས་ཀྱི་མིང་དེ་གི་གནས་བབ་ག་འདྲ་ཞིག་ཡིན་མིན་ལ་མ་ལྟོས་པའི་ཁོ་ལས་ཁུངས་དེའི་ནང་ལ་ཡང་འགན་འཁྱེར་མཁན་མི་ཆགས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་ཅིག་བརྩི་བཀུར་དང་ཆེ་མཐོང་དང་། དེ་ཆེ་མཐོང་དང་བརྩི་བཀུར་དང་མང་ཚོགས་གཅིག་པུ་མིན་པ་བྱས་བྱས་གོང་རིམ་མི་དེ་ཚོས་ཀྱི་ཆ་འཇོག་དང་བརྩི་མཐོང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ངས་མཐོང་གི་ཡོད་རེད། དཔེར་ན་ང་རང་འདྲ་པོ་ཞིག་ཡིན་པས་ན་ཕྱོགས་བསྐྱོད་སྤྱི་འཐུས་ཀྱི་མིང་ཞིག་འཁྱེར་བསྡད་ཡོད་རེད། ས་གནས་འགོ་འཛིན་གྱི་ལས་ཀ་ལ་ཉིན་རེ་ཉིན་རེའི་ལས་ཀ་ལ་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད། དེ་འཛིན་སྐྱོང་གི་ལས་ཀ་རེད། གལ་སྲིད་འཛིན་སྐྱོང་དང་མ་འབྲེལ་བའི་གནས་ཚུལ་དེ་བྱུང་བས་ན་ཁོ་ཞུ་ས་ཞིག་ཡོད་རེད་བ། དེ་མིན་པ་ད་རེས་བར་སྐབས་ཀྱི་ངེད་ཀྱི་ཆིབས་བསྒྱུར་སྐབས་ཐོག་དེ་ལ་ཡ་ད་ང་མིང་འབོད་དགོས་ཡ་གལ་གི་མི་འདུག་རྣམ་པ་ཚོ་ཚང་མས་གསུངས་སོང་། མཐོང་ཆུང་ཞེ་པོ་ཅིག་བྱེད་ཀྱི་འདུག་དེ་འདྲའི་རིགས་གནང་པ་ཡིན་ན་སྙིང་རྗེ། ང་ཚོ་ལོ་ཆུང་བ་ལས་བྱེད་པ་འཚར་ལོངས་བྱེད་དགོས་འདུག་གསོ་སྐྱོང་བྱེད་དགོས་འདུག་གསོ་སྐྱོང་དེ་འདྲས་བྱེད་ཀྱི་རེད་པས། ཕྱར་གྲུ་མཉམ་འདེགས་བྱས་ཀྱི་ཁོ་ད་དུང་འདི་བྱ་དགོས་རེད་མ་གཏོགས་པའི་དེ་མཐོང་ཆུང་ཁྱད་གསོད་དང་དེ་འདྲས་བྱེད་ཀྱི་ཡིན་ན་ང་སྐབས་དེར་བློ་ཕམ་ཞེ་དྲག་བྱུང་། ང་ཚོ་ལ་འབྲེལ་བ་ཆགས་འདུག་གནས་ཚུལ་དེ་འདྲས་ཡོད་རེད། དེ་ཚོ་ཆུང་ཆུང་རེད། གལ་ཆེན་པོ་གལ་མ་རེད། དེ་ང་གལ་ཞུ་འདོད་མེད། རེད་བ། འོ་དེ་གཅིག་རེད། ད་དེ་ནས་གཉིས་པ་དེ་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་ཌེ་ར་ལྡུན་དམག་སྒར་ད་དེ་སྔོན་མ་རབ་བྱུང་གསང་བ་རེད། ད་དེ་རིང་སང་ཁོ་གསང་བ་དེ་གས་མ་རེད་བ། ད་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། དྲ་རྒྱའི་བཀའ་དྲིན་ལ་བརྟེན་བྱས་ནས། ད་དེའི་ནང་ལ་དེ་སྔ་ངས་ཐེངས་མ་ཁ་ཤས་ཞུས་པ་ཡིན། ང་རང་ས་གནས་ག་བ་ཅིག་ལ་ཕྱིན་པ་ཡིན་པ་ཡིན་ན་ཡང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་སྲི་ཞུ་ལས་བྱེད་ལ་འཛུལ་དགོས་ཡ་དང་། དམག་སྒར་ནང་ལ་ཡ་ང་རང་འཛུལ་མི་འཛུལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ང་རང་དུས་རྒྱུན་དུ་བཤད་བསྡད་མཁན་ཅིག་ཡིན། རེད་བ། དེ་ག་བ་ཕྱིན་པ་ཡིན་ན་ཡང་སྡིངས་ཆ་ཅིག་རག་པ་ཡིན་ན་ག་དུས་ནས་མི་མང་ལ་སྐུལ་སློང་དང་འགན་འཁྱེར་བའི་ཐོག་ནས་སྐུལ་སློང་བྱེད་ཀྱི་ཡོད། དེ་རྒྱུ་མཚན་དང་སྦྲགས་ཅིག་སྐུལ་སློང་བྱེད་ཀྱི་ཡོད་མ་གཏོགས་ད་ག་ཚོད་ཅིག་འགྲོ་དགོས་རེད་བྱ་དགོས་རེད་གཅིག་པུ་མ་རེད། དེ་ཡིན་དུས་ཙང་ནས་ཡ་ད་ལྟ་བར་དུ་ང་རང་ཚོ་བདེ་སྲུང་ལས་ཁུངས་དང་དམག་སྒར་ཐུན་མོང་གི་ཐོག་ནས་ང་ཚོ་དེ་ད་རི་ཀྲུ་ཊི་གོང་བ་ནས་ཆོག་ཚུལ་ཆོག་རི་ཀྲུ་ཊི་གསར་པ་བྱེད་ཡ་དོན་དག་ལ་ཡ་ལས་རིམ་རེ་ག་རེ་ག་རེ་གནང་བ་རེད། ང་བར་སྐབས་ཅིག་དྲང་པོ་ཞུས་པ་ནས་དམིགས་བསལ་གོ་མ་སོང་། གཅིག་བྱས་ན་ང་རང་ཡང་མཐོང་རྒྱ་ཐོས་རྒྱ་ཞན་པའི་རྐྱེན་པས་ཡིན་མདོག་ཁ་པོ་རེད། གང་ལྟར་དེ་དམག་སྒར་དེ་ཧ་ལས་པའི་གལ་ཆེན་པོ་ཅིག་ད་དེ་དགོངས་པ་ནས་བཀའ་བློན་མཆོག་གིས་མཁྱེན་གྱི་རེད། ཞེ་པོ་ཅིག་གལ་ཆེན་པོ་རེད། གནས་ཚུལ་མང་པོ་ཞིག་ད་དེ་སྒྲིག་འཛུགས་གཅིག་པོ་མ་རེད། ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་གནས་སྟངས་མང་པོ་ཅིག་ཆབ་སྲིད་ཀྱི་གནད་དོན་འདུག་དཔལ་འབྱོར་གྱི་གནད་དོན་འདུག་སྒྲིག་འཛུགས་ཀྱི་གནད་དོན་འདུག་གང་ཟག་བྱེ་བྲག་པའི་གནད་དོན་འདུག་ཚང་མ་ལ་ཡ་ཞེ་པོ་ཅིག་གལ་ཆེན་པོ་འདུག་དེའི་ཐོག་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། ཅིག་ད་ག་ཤེས་རྟོགས་རུ་བྱུང་གསུང་བདེ་བོ་ཡིན་ན་གསུང་རོགས་གནང་། གསུམ་པ་དེ་འདི་ག་རེ་ཞུ་ཟེར་ན། ད་རེས་བར་སྐབས་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཛེཌ་སི་ཀིའུ་རི་ཊི་ཕུལ་བ་རེད་ཟེར་བྱས་ནས་ང་ཚོ་མང་ཚོགས་ནས་ཞེ་དྲག་གི་དགའ་པོ་དང་དེ་ཞུ་ཡིན། དེ་ཡིན། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་གལ་ཆེ་ཅིག་ང་ཚོར་ག་རེ་ཡོད། དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་ནའི་ངས་སྐབས་དེ་ལ་ཡ་ཁ་ཤས་ལ་ཞུ་རྒྱུ་བྱུང་། རྒྱལ་བ་རིན་པོ་ཆེ་ལ་སྐུ་ཕྱྭ་དེ་འདྲས་ཀྱི་སྲུང་སྐྱོབ་རྒྱ་གར་གཞུང་གིས་ད་ལྟ་བར་དུ་གནང་བསྡད་ཀྱི་རེད། ད་དུང་མུ་མཐུད་གནང་གི་རེད། ཡིན་ནའི་ང་ཚོ་དེ་ལ་ཡ་ཞེ་པོ་ཅིག་དགའ་པོ་དང་ཅིག་བྱེད་ཡ་དེ་ཕྱོགས་གཅིག་ནས་དངོས་གནས་རེད། ཕྱོགས་གཅིག་ཟེར་ན་ཉེན་ཁ་འདུག་ད། ཟེར་བ་རེད་ད་རྡོག་རྡོག་གོ། སྲུང་བྱ་དམ་དུ་བཏང་དུས་ཙ་ནས་ཡ་སྐུ་ཕྱྭ་ལ་ཉེན་ཁ་ཡོད་པ་ཅིག་བསྟན་གྱི་ཡོད་རེད་བ། དེ་ཡིན་དུས་ཙ་ནས་ང་ཚོ་ཡིན་ནའི་མང་ཚོགས་ཐོག་ལ་ག་རེ་ཞུ་དགོས་ཟེར་ན་ཨམ་ཅོག་སང་ཚུ་བྱེད། མིག་ཕྱེ་སྟངས་བྱས་ནས་གནས་ཚུལ་ག་རེ་བྱུང་བ་དེ་བསྡུ་རུབ་བྱེད་དགོས་ཡ་ཅིག་གལ་ཆེན་པོ་འདུག་དེ་གས་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གདོང་ཐུག་བྱས་ནས་སྐད་ཆ་བཤད་དགོས་མ་རེད། ཁྱེད་རང་ཚོ་ལམ་སང་བདེ་སྲུང་ལས་ཁུངས་ལ་ཡ་ཞལ་པར་ཅིག་ཕུལ་བྱས་གནས་ཚུལ་འདི་འདྲས་འདི་འདྲས་ཅིག་འདུག་གལ་སྲིད་ཁྱེད་རང་ཚོས་བདེ་སྲུང་ལས་ཁུངས་ཐད་ཀར་གནང་ཐུབ་ཀྱི་མེད་པ་ཡིན་ན་དཔེར་ན་ང་ཚོ་སུ་རུ་ཅིག་ལབ་ཤོག་ད། ང་ཚོས་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུ། ང་ཚོ་གང་ག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཡ་འགན་དེ་རྒྱ་ཆེ་མང་ཚོགས་ཚང་མ་ལ་ཡོད་རེད། དེ་རིང་ང་འདི་གོ་སྐབས་བརྒྱུད་བྱས་ནས་ང་རང་ཚོ་ནམ་རྒྱུན་ཞུས་བསྡད་ཀྱི་ཡོད་རེད་དེ། འདི་ད་ནི་གསན་མཁན་དེ་འདྲ་ཡོད་པ་ཡིན་ན་ཚང་མའི་ཐོག་ནས་ང་ཚོ་གང་ག་འོས་སང་ཞེ་པོ་ཅིག་གལ་ཆེན་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་མ་གཏོགས་པའི་རྒྱ་གར་གཞུང་གིས་ཅིག་གནང་གི་ཡོད་རེད་ཟེར་གྱིན་དགའ་སྒོམ་བྱེད་དགོས་ཡ་རེད། རྒྱ་གར་གཞུང་ལ་བཀའ་དྲིན་ཆེ་ཞུ་བ་མ་རེད། ཡིན་ན་རང་ངོས་ནས་ང་རང་ཚོ་མི་རེ་རེ་རེ་ལ་འགན་འཁྲི་བའི་ཐོག་ནས་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུ་ཡ་དེ་དཔེ་གལ་ཆེན་པོ་ཞུ། འདི་ངའི་སྐུལ་མའི་ཚུལ་དུ་རང་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་འདོད་བྱུང་། ད་གཞི་རྩའི་ཆ་ནས་སྐྱབས་མགོན་བསྟན་གྱི་བདག་པོའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ངས་བཤད་མ་དགོས་པ་ཚང་མས་གོ་མིག་མཐོང་སར་ཧ་ཅང་གི་ཕྱག་ལས་ཡག་པོ་གནང་འོང་འདུག་དེ་ཡིན་དུས་བདེ་སྲུང་བཀའ་བློན་ཚོགས་པའི་ལས་བྱེད་ཡོངས་སུ་རྫོགས་པ་ལ་གོ་སྐབས་འདི་བརྒྱུད་པའི་ཐོག་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། གཉིས་པའི་ཆ་ནས་དེ་རིང་འདི་བཤད་འདོད་མེད་བཞིན་དུ་བཤད་ཀྱི་ཐུག་པ་དང་། ལུང་འདོད་མེད་བཞིན་དུ་ལུང་གི་ཐོག་ནས་ཚིག་ཁ་ཤས་ཤིག་མ་བཤད་ཀ་མེད་བྱུང་སོང་ཞེས་ཞུ་ཡ་ཡིན། གཞི་རྩའི་ཆ་ནས་བདེ་སྲུང་བཀའ་བློན་གྱི་ཚུལ་དེ་གོ་འོང་དུས་ཧ་ཅང་དགའ་དགོས་པ་ཞིག་རེད་ཤག་དོ་བདག་ཨོ་སི་ཀྲོ་ལི་ཡ་བཞུགས་མཁན་དེ་ལ་ཁྲིམས་ལ་གཏུགས་ཡོད་ཟེར་གསུངས་སོང་། དཔེ་མི་སྲིད་པ་དགའ་བོ་བྱུང་། ཐུགས་རྗེ་ཆེ། དེ་ཡིན་དུས་དེ་འདྲ་བོ་གང་ཟག་གཅིག་དེ་མ་ཡིན་པ་ད་དུང་ནང་ཆོལ་ཁ་གསུམ་ཆ་ནང་ལོགས་ལ་དེ་དང་དེ་རིགས་མཚུངས་མང་པོ་འདུག་ཨ་མདོ་ནང་ལ་གཉིས་སུ་ཟེར་འདུག་དེ་ཚོ་ཡང་ད་རེས་ཁྲིམས་དུ་གཏུགས་པའི་ཐོག་ནས་ཚང་མ་དེ་འདྲ་རིགས་ཡོངས་སུ་རྫོགས་པ་དེ་ཁྲིམས་ལ་གཏུགས་རོགས་གནང་ཞུ་གི་ཡོད། མ་ཚད་པའི་གྲོས་ཚོགས་ར་བའི་འདི་ནང་ལ་ཡང་གོང་ས་མཆོག་གི་སྐུ་འདེད་བྱས་ཏེ་འཇོག་དང་རྙོག་ཏུ་འགྲོ་དེ་ཉུང་དེ་ཚོ་ཡང་བདེ་སྲུང་ལས་ཁུངས་ཀྱིས་རྩད་གཅོད་བྱས་ནས་སྡིངས་ཆའི་འདི་ནང་མ་དགོངས་པ་ཕྱི་ཟླ་9་པ་ནང་བཞག་ཐུབ་པ་བྱེད་རོགས་གྱིས་གཅིག་དེ་ཡིན། གཉིས་པའི་ཆ་ནས་ད་འདི་ནང་སྤྲེའུ་ཁང་པ་གི་མིང་བཏོན་པ་སོང་ཙང་། སྤྲེའུ་ཁང་པ་གི་མིང་བཏོན་པ་དེ་བདེ་སྲུང་བཀའ་བློན་གཙོས་པའི་ལས་བྱེད་ལ་སྐབས་དེ་དུས་ཀྱི་འབྲེལ་བ་བྱས་ཡིན། འབྲེལ་བ་བྱས་ནས་དེ་བདེན་པ་རྩ་ནས་མ་ཡིན་པ་ར་སྤྲོད་བྱུང་། བདེན་པ་རྩ་ཡིན་མ་ར་སྤྲོད་བྱུང་བ་མ་ཚད། གསལ་བཤད་བྱེད་རོགས་གྱིས་ལ་གསལ་བཤད་དེ་ཡན་ལག་མེད་ལགས་སུ་བྱས་སོང་། འདས་པ་ཁོང་རྩ་ནས་བྱུང་མ་སོང་། རེད་དེ། སེམས་ངན་ངོ་མ་ཀ་སྤྲེའུ་ཁང་པ་རེད་མ་གཏོགས་ཨ་མདོ་རེད་ཤག་ཨ་མདོ་སེའུ་ཕུ་ནང་འགྲོ་ནས་འཁྲུག་པ་ཡོང་ཤོག་ཤག་ངས་གནས་ཚུལ་དང་དེ་ཚོ། དེ་ཙང་། དེ་དུ་དེ་རིགས་མཚོན་པའི་ཨ་མདོ་གི་སེམས་ངན་སྤྲེའུ་ཁང་པ་སླེབས་ན་མུ་མཐུད་ནས་མ་འོངས་པ་སླེབས་རོགས་གྱིས། དེ་ང་འགན་ག་རེ་ཡོད་རེད། ང་སྤྲེའུ་ཁང་པ་ཞིག་གི་ཚོགས་གཙོ་ཡོད་པའི་རྒྱུ་མཚན་སྒོ་ནས་འགན་འཕར་མ་ཡོད་པའི་འདི་ནས་ཞུ་གི་ཡོད། མ་ཚད་པའི་ད་དེ་ཚོ་ངས་ཤོང་ཁ་ཚུགས་པ་ལབ་གི་ཡོད། ང་ཚོ་ལ་མ་དགའ་ག་རེ་ཅིག་གིས་ང་ལ་གཉེན་ཚན་འགྲོ་མདོག་མདོག་ང་དང་འབྲེལ་བ་ཞེ་པོ་ཡོད་མདོག་མདོག་བཤད་ཡོང་འདུག་གཉེན་ཚན་དྲི་མ་ཁ་གི་མེད་ད། སྤྱང་ཀི་དན་གྱི་བདག་པོ་ཚེ་བཙོང་ལ་བཙོང་བ་ཡོད། ངོ་ཤེས་ཟེར་ངོ་ཤེས། རེད་དེ་དེ་འདྲའི་གི་ཤོང་ཁ་ཚུགས་པའི་གི་ང་དང་འབྲེལ་བ་བཏང་ནས་བཤད་པ་གི་གཅིག་སྤྲེའུ་ཁང་པ་མི་ཟེར་ཏེ་དེ་རིགས་སྡིངས་ཆའི་འདི་གི་གླེང་སློང་བྱེད་འོག་བཏང་དུས་ཁ་ཤོ་ག་ལ་རྒྱག་གི་ཡོད་པའི་ཧ་གོ། ད་རེས་གོང་དུ་ཞུ་བ་ནང་བཞིན་བདེ་སྲུང་བཀའ་བློན་ངན་པ་དང་རྩད་གཅོད་བྱས་ནས། ད་ལྟ་དེ་ནང་བཞིན་གྱི་ཆོལ་ཁ་གསུམ་ཆ་ཨ་མདོ་ནང་ལ་གཉིས་སུ་འདུག་སྦྲ་གོ་དེ་ནས་ཡོད་རེད། ད་ལྟ་ང་ལ་ཡོད་རིམ་པས་རིམ་པས་ཕུལ་གི་ཡིན། གཅིག་བྱས་ན་བདེ་སྲུང་ལས་ཁུངས་དེ་ཚོ་རྩད་གཅོད་བྱེད་གི་ཡོད་ཀྱི་རེད། དེ་ཡིན་དུས་ད་ལྟ་དོ་བདག་དེ་གཅིག་པོ་མ་ཡིན་པ། དེ་དུ་རིགས་མཚོན་པའི་དཔལ་ལྡན་སྲིད་བྱུས་དང་མཉམ་དུ་ནང་གི་སྤྱང་ཀི་དན་གྱི་བདག་པོ་ལ་སྐུལ་འདེད་བྱེད་དེ་ཉིད་ཡོད་བ། དེ་ཚོ་ཡང་རྩད་གཅོད་བྱེད་དགོས་རེད་ད། ཁྲིམས་མཉམ་དུ་གཏུག་དགོས་རེད་ད། རྗེས་སུ་ཡི་རང་གི་ཞུ་དགོས་དེ། མཐའ་གཅིག་གུས་པའི་ངོས་ནང་ལ་རྒྱབ་སྐྱོར་ག་རེ་བྱེད་དགོས་ན་རྒྱབ་སྐྱོར་ཅིག་བྱེད་གི་ཡིན། དེ་ཚོ་རིགས་མི་གཅིག་ཡིན་ན་མང་རེད་ད། དེ་ཡིན་དུས། སྤྲེའུ་ཁང་པ་སོགས་དོན་ལོ་ཅན་འགྲོ་བ་དེ་བདེན་པ་མ་རེད་ད། ཕ་ན་དོ་བདག་རང་འགྲོ་རྩད་ཤོར་བ་འགྲོ་ཉིན་མི་སོགས་ད་དོན་ལོ་ཡིན་ན་འདྲ་ག་རེ་ཡིན་ན་ངས་དེ། ཁུལ་ལུང་ང་བཤད་མེད་དེ་ཨ་མདོ་སོགས་དུ་འགྲོ་ནས་འཁྲུག་པ་ཤོར་ནས་དེ་འདུག་དེ་ཚོ་ཚང་མ་ཨ་རི་གཞུང་དཀར་ས་ཨོ་སི་ཀྲི་ལི་ཡ་གཞུང་ངོས་ནས་གཏོང་རྒྱུ་ཡིན་གྱི་མ་རེད། དེ་ང་ཚོ་བདེ་སྲུང་ལས་ཁུངས་ནས་100%ངས་གཏོང་བའི་ངེས་འཛིན་བྱེད་གི་མེད། བྱས་ཙང་དེ་དང་དེ་རིགས་མཚོན་པའི་དེ་རིང་། ད་རེས་དཔལ་ལྡན་བདེ་སྲུང་བཀའ་བློན་ཡང་གསུངས་སོང་། ཁ་སང་སྔ་མའི་གྲོས་ཚོགས་ར་བའི་མདུན་ནས་བཤད་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ར་བའི་འཐུས་མི་བྱེད་ལ་བལྟས་པའི་རྒྱུ་མཚན་ལ་བརྟེན་ནས་ཆེ་མཐོང་ཆེན་པོའི་ཆེད་ལ་བརྟེན་ནས་ཨོ་སི་ཀྲི་ལི་ཡ་གཞུང་ལ་ཁྲིམས་གཏུགས་ཡོད་གསུངས་པ་ནང་བཞིན་དེ་རིང་ང་ཡང་གྲོས་ཚོགས་ཀྱི་འཐུས་མི་ཞིག་རེད། ངས་ཡང་གྲོས་ཚོགས་ར་བའི་མདུན་ནང་ལ་ཞུ་གི་ཡོད། དེ་དང་དེ་རིགས་མཚོན་པའི་ཆོལ་ཁ་གསུམ་ཆ་ནང་ཨ་མདོ་ནང་གཉིས་སུ་ཡོད་བསྡད་པ་དེ། དེ་ཚོ་ཚང་མ་ཡང་ཁྲིམས་གཏུགས་རོགས་གྱིས། དེ་ཞུ་དགོས། དེ་ཡིན་དུས་སྤྲེའུ་ཁང་པ་གི་མི་བསད་ས་ཁས་ལེན་བྱས་མི་འདུག་ད། གཙང་མ་གཙང་ཆུ་ཞུ་གི་ཡོད་ད། དེ་ངེས་པར་དུ་ ཚང་མ་ཁྲིམས་གཏུག་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དགའ་ལྡན་ཕོ་བྲང་གི་ཨ་ནི་སྐུ་སྒེར་དྲུང་ཆེ་གཅིག་གི་ཕྱག་ལས་གནང་ཕྱོགས་དང་འགན་འཁྱེར་ཕྱོགས། འབྲེལ་བ་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་ཡང་བཀའ་གནང་མཁན་ནང་ལ་གཉིས་གསུམ་ཞིག་གིས་གསུངས་སོང་། འདི་ཚོ་ཚང་མ་ད་གིན་ལན་འདི་གི་མཐུད་པ་གནང་རོགས་བྱེད། ཡང་མཁྱེན་པ་བཟོ་གི་ཡིན། ཨ་ནི་ངས་ག་ཚོད་ཐུབ་ཐུབ་དཔལ་ལྡན་ཚོགས་གཙོ་མཆོག་དགའ་ལྡན་ཕོ་བྲང་ཟེར་ཡ་འདི་རྒྱལ་བ་རིན་པོ་ཆེ་གི་བླ་བྲང་དང་རྒྱལ་བ་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཡིན་ཙང་། ང་ཚོ་དེ་ནས་བོད་མིའི་སྒྲིག་འཛུགས་ནས་སྐུ་ཚབ་བྱས་ནས་ད་བདེ་སྲུང་བཀའ་བློན་གྱི་མིང་ཅིག་འཁྱེར་ནས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། བྱས་པའི་སྐབས་དེ་ལ་ཁ་ཞེ་གཉིས་མེད་ཀྱིས་ག་ཚོད་ཐུབ་ཐུབ་དམའ་ས་ལ་བསྡད། གནས་ཚུལ་གལ་ཤེས་རེ་ཐུབ་མ་གོ་བྱུང་ན་ཞེས་ནི། དུས་རྒྱུན་དུ་ནི་ལས་ཀ་བྱེད་སྟངས་དེ་འདི་འདྲ་བྱེད་བསྡད་ཀྱི་ཡོད། ངས་ཞུ་ཡང་ཞུས་མྱོང་། ང་ཡི་ཤེས་ཐུབ་མཁན་ཅིག་དང་ཤེས་མཁན་ཅིག་དང་ཚོར་མཁན་ཅིག་ཡིན་དང་ཡིན་ན་ཡང་། ཁོ་སྒྲིག་འཛུགས་ཀྱི་འགྲོ་སྟངས་དང་དེ་འདྲའི་ཐོག་ནས་ག་ཚད་ཡིན་ནའི་གི་དེ་གནང་དགོས་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་འདི་བོད་ཆོལ་ཁ་གསུམ་ལ་ད་ཅིག་གལ་སྲིད་ཅིག་དར་ཡ་ཅིག་ཡོད་ན། བོད་ཆོལ་ཁ་གསུམ་ལ། རྒྱལ་བ་རིན་པོ་ཆེ་འདི་བོད་ཆོལ་ཁ་གསུམ་གྱི་ཅིག་རེད་མ་གཏོགས་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་གི་དར་གྱི་ཡོད་པ་ཅིག་མ་རེད་ད། དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་དྲུང་ཆེ་ཚོ་ལ་ང་ཚོས་བརྩི་བཀུར་ཞུ་ཡ་འདི། ཐམས་ཅད་མཁྱེན་པ་ཁོང་ལ་ཞབས་ཕྱི་ཞུ་མཁན་གང་ཟག་ཡིན་ཙང་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ན་ལ་གནང་ཕྱོགས་ཀྱི་ཐོག་ནས་དེ་གི་དེ་ནས་ཁོང་རྣམ་པ་གསུང་རྒྱུ་དེ་ཚོ་ལ་ངས་མ་རེད་བསམ་པ་ཅིག་ཅེས་དྲན་གྱི་མི་འདུག་དེ་འདྲའི་འདྲ་བོ་ཅིག་ང་རང་ཡིན་ནའི་རེད། ཐད་ཀར་ས་གནས་འགོ་འཛིན་དེ་འདྲས་ཀྱིས་གསུང་མཁན་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་ད་ལས་ལྷོ་ཕྱོགས་ལ། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཡོད་པའི་སྐབས་ལ་ས་གནས་ས་ཐོག་ལ་ཡོད་པ་བྱུང་ཡོད་རེད། ང་ཚོ་ཚང་མ་གིས་མ་གོ་བ་མ་མཐོང་པ་ཅིག་ཆགས་མེད་ཟེར་ནས་ད་འདི་ཞུས་པ་ཡིན་ན་མཐུན་གྱི་མེད་འགྲོ་བསམ་གྱི་འདུག་འདི་དང་འབྲེལ་བའི་ད་ས་གནས་འགོ་འཛིན་དང་འདི་ཚང་མ་འཐུས་པ་བྱས་ཤག་གི་ད་དཔལ་ལྡན་ཚོགས་གཙོ་མཆོག་དེ་རིང་པོ་མང་པོ་ཞུ་བྱས་མ་གོ་བྱས་ནས་རོ་ད་དེ་གང་བྱས་དེ་རེད་ཤག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་བཀའ་གནང་མཁན་དང་པོ་དེ་གིས་ཨ་ནི་རྡོག་རྡོག་འདྲ་བོ་དེ་དེ་ཡིན་ས་རེད། ཨོ་སི་ཀྲེ་ལི་ཡ་གི་ལས་གཞི་ནང་ལ་རྒྱན་བརྒྱབ་ནས་མི་གཉིས་གསལ་ཁ་བཏང་གི་ཡོད་རེད་ལབ་ཡ་ཅིག་ལབ་སོང་། འདི་དང་འབྲེལ་བའི་ཐོག་ནས་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་པས་ལབ་ནས་དོགས་འདྲི་གནང་བ་བཟོ་འདྲ་ཅིག་བྱུང་། འདི་དང་འབྲེལ་བའི་ཐོག་ནས་འདི་རྗེས་སུ་མཐའ་མ་ད་ལྟ་བཀུར་འོས་སྤྱི་འཐུས་ཏྲེ་ཧོར་ཁམས་པ་གི་ཚོགས་གཙོ་གི་ཐུགས་འགན་ཡང་བཞེས་ཀྱི་ཡོད་པ་དེ་དེ་ནས་གསལ་པོ་བྱུང་སོང་། དེ་ཡིན་ཙང་ཁ་ཐུག་ཁ་མེད་བྱུང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསལ་པོ་ཞེ་དྲག་འགྲེལ་བཤད་བརྒྱབ་མ་སོང་གསུངས་སོང་སྟེ། དེ་སྐབས་དེ་ལ་ད་གསལ་པོ་བྱུང་སོང་གསུངས་སོང་། ང་རང་ཡིན་ནའི་བློ་བདེ་པོ་བྱུང་། ག་རེ་ཡིན་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་ང་དེ། སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་ཚེ་རིང་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་བདེ་སྲུང་བཀའ་བློན་གྱི་གསལ་བཤད་གཙང་མ་བཟོ་དུ་ཞུ་གི་མེད། དྲ་ལམ་ནང་ལོགས་གསལ་བཤད་གཙང་མ་བཟོ་རོགས་གྱིས་ལབ་ཡིན་ཏེ། ད་དྲུང་འཕར་ཡིན་ན་དེ་གསལ་བཤད་བཟོ་འདུག་དེ་འདས་པ་ཁང་བ་ཞིག་གསལ་བཤད་བཟོ་མ་སོང་ཟེར་ནས་ཞུས། སྐབས་དེ་དུས་བདེ་སྲུང་ཁོ་རང་ལ་ཡིན། ང་འདས་པ་གོ་མ་སོང་ལབ། བདེ་སྲུང་ཁོ་རང་ཨོ་དེ་ང་ཡང་འདས་པ་གོ་མ་སོང་གསུངས་སོང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འཕྲོས་ཏེ་ལན་འདེབས་གསལ་བཤད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ལས་རིམ་རྣམ་གཞག་འདི་གི་གསལ་པོ་ཞུ་བཟོས། ཨ་ནི་ངས་དེ་ད་ལྟ་གོ་ནོར་ཐེབས་ཡིན་ས་རེད། དེ་ཡིན་ཙང་ཨ་ནི་ག་རེ་བྱས་པ་ཡིན་གསུང་ཡ་དེ་དང་འདི་མཉམ་དུ་འབྲེལ་བ་བཅས་ཆགས་ཀྱི་ཡོད། གནད་དོན་གལ་ཆེན་པོ་རེད། གང་ཡིན་ཟེར་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་རང་གི་ སོ་སོའི་མི་ལ་སོ་སོའི་གི་བསད་ཟེར་ཡ་དེ་དེ་འདྲའི་གི་ལས་ཀ་ཅིག་བྱེད་ཡ་གི་བསམ་བློ་གཞི་ལ་ཡང་ཡོད་མ་རེད་ལ། གཞི་རྩ་རྩ་བ་རང་ནས་མེད་པ་རེད་དེ། ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་གནང་མཁན་གྱི་བཀུར་འོས་སྤྱི་འཐུས་རང་གིས་ཐུགས་འགན་བཞེས་པའི་ཐོག་ནས། གཅིག་ད་ཁོ་རང་འགན་འཁྱེར་ནས་རེད་འདུག་བྱས་བྱས་ནས་ད་ཁྱེད་ཚོ་དེ་འདྲའི་འཆར་གཞི་ཡོད་པས་ག་འདྲས་ཡིན་པ་ཟེར་ནས་བཀའ་སྩལ་གནང་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲས་མེད། རྩ་བ་ཉིད་ནས་ཡོད་མ་རེད། དེ་འདྲས་ཡིན་སྲིད་ཀྱི་མ་རེད་ལ། དེ་འདྲས་མེད་ཟེར་ནས་ཞུས་པ་ཡིན། དེ་ཞུ་གི་ཧ་གོ་བྱུང་ལ། དོ་བདག་ད་ག་རང་གི་བཀའ་འདྲི་གནང་མཁན་དེ་གི་ཏྲེ་ཧོར་ཁམས་པ་གི་ཡང་ཅིག་ཁོ་རང་ཚོ་བཀའ་མོལ་གནང་ས་དེ་ཚོ་ནང་ལ་གི་འདི་འདྲ་རེད་མི་འདུག་ད་སྐད་ཆ་འདི་སྐད་དེ་ལྕགས་ཀྱི་ལྕགས་ནང་རེད་འདུག་ད་ལབ་ནས་འདི་འདྲའི་ཁ་གསལ་པོ་ཞེ་པོ་གསུངས་ཤག་དཔེ་དགའ་ཚོར་བྱུང་། ཐུགས་རྗེ་ཆེ་ཟེར་ནས་ངས་ར་བ་འདི་ནང་ལ་ཞུ་འདོད་བྱུང་། ག་རེ་ཟེར་ན་གཅིག་གི་ནས་གཙང་མ་བྱེད་ཐུབ་དགོས་ཡ། ང་ཚོ་བར་ལ་ཅིག་ཁ་ཤས་ཀྱིས་དཀྲུག་དགོས་བསམ་ནས་གཞི་རྩ་མེད་ས་ལ་ཕར་ཕྱོགས་ལ་རྣམ་རྟོག་མེད་ས་ལ་རྣམ་རྟོག་བཟོ་དེ་འདྲ་བྱས་པ་ཡིན་ན་འདི་འདྲའི་གི་གཙང་མ་བྱེད་ཡ་གི་གོ་སྐབས་རག་སོང་། ཨ་ནི་གཙང་མ་བཟོ་ཡ་ཐབས་ཤེས་བྱས་ནས་གཙང་མ་བྱུང་སོང་ཟེར་ནས་ཞུ་ཡ་དེ་ཡིན། ད་དེ་མི་རེ་རེ་ངོ་རེ་རྩ་ལ་གཙང་མ་བཟོ་ཡ་དེ་ཁག་པོ་རེད། ད་གཞུང་འབྲེལ་བརྒྱུད་ལམ་གྱི་ཐོག་ནས་ང་ཚོ་ག་འདྲ་བྱེད་ག་ཟེར་ནས་བཀའ་བསྡུར་རིམ་པ་བྱུང་། ད་མཚམས་མཚམས་ལ་སྐད་ཆ་འདིའི་རིགས་འདི་ལ་ཆེན་པོ་ཞེ་པོ་ཅིག་ཕར་བཟོས་ནས་ཆ་རྒྱུས་བཟོ་འདྲ་བྱས་ནས་གས་ཏག་ཏག་རེད་ཅེས་བསྡད་ཀྱི་མི་འདུག་འོས་ཤིང་འཚམས་པ་བྱས་ནས་གང་ཅིའི་སྐད་ཆ་འདི་ཡང་བསྐྱར་བརྒྱུད་ལམ་ཁག་ལ་ལྷག་མ་དགོས་ཡ་ཅིག་བྱས་ནས་ཨ་ནི་ཚིག་དུམ་དུམ་ཅིག་སྒང་ནས་བྱས་ན་ལབ་ནས་ང་ཚོ་དེ་འདྲའི་གི་ཐབས་ཤེས་ཅིག་ཡིན་པའི་སྐད་ཆ་ཡིན། དེ་ཡིན་ཙང་ད་ཁོ་འདི་བཤད་འདུག་ད་འདི་བདེན་པ་མ་རེད་ད་ཟེར་འདི་འདྲའི་ང་ཚོ་ལབ་མེད། ཨ་ནི་ཡིན་ནའི་ང་ཚོའི་གི་བྱེད་སྟངས་འདི་ང་ཚོ་ཏག་ཏག་འགྲིག་སོང་བསམ་བསམ་འདྲ་བོ་ཅིག་ཨ་ནི་འདི་རྗེས་ལ་ཏན་ཏན་རང་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་བདེ་སྲུང་ལས་ཁུངས་ཐོག་ནས་དེ་འདྲའི་གི་འཆར་གཞི་ངན་པ་མེད་པ་དེ་ད་དོགས་པ་རྣམ་རྟོག་མེད་པ་ཆགས་སོང་བསམ་པ་ཅིག་གལ་ཏེ་ལྷག་ཡོད་ན་དེ་རིང་བརྒྱུད་ལམ་འདི་གི་ཐོག་ནས་གི་འབྲེལ་ཡོད་ཚང་མ་ལ་ཞུ་ཡ་ལ། ད་མི་བསད་ཡ་ད་ཕར་བཞག་དང་། དཔལ་ལྡན་ཚོགས་གཙོ་མཆོག་ནང་ཁུལ་ཁ་མཆུ་རྒྱག་དགོས་བྱུང་ནས་སྡུག་ཤོས་དེ་རེད། འདི་ལས་ཀྱི་མཐའ་མ་དེ་རེད། ད་ལྟ་བྱེད་པའི་སྐབས་ལ་མ་དགའ་བཞིན་དུ། འདོད་པ་མེད་བཞིན་དུ། ད་ལྟ་ཡིན་ནའི་ཨ་ཙི་འདི་འདྲ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་དྲན་གྱི་དྲན་གྱི་ལ། ཡིན་ན་ཡང་སྒྲིག་འཛུགས་གཅིག་གི་ངོ་བོ་ལ་ང་རང་ཚོ་ལས་འགན་ཡོད་ཙང་ང་ཚོ་འགན་འདི་ད་འཐུས་ཤོར་མེད་པ་བྱས་ནས་ནུས་པ་ལྡན་པ་ཅིག་འཁྱེར་ཐུབ་ཐུབ་ལྟ་གི་ཡོད་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་རེད་མ་གཏོགས། ཨ་ནི་འདི་ད་ལྟ་ད་འདི་སྒང་ལ་ད་ག་རང་ཞུ་ན་འགྲིག་གི་རེད་བསམ་གྱི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ཏྲེ་ཧོར་ཁམས་པ་ད་བཏང་མི་འདུག་ད་ཨ་མདོ་གསུམ་སླེབས་ཤག་ཟེར་ནས་གསུངས་སོང་། ཨ་ནི་དེའི་གོང་དཔལ་ལྡན་ཚོགས་གཙོ་མཆོག་ང་རང་གོ་བ་དེ་དེ་ཁ་ཞེ་གཉིས་མེད་ཐེངས་མ་དང་པོ་ཡིན། ང་ཚོ་ག་རེ་ཡིན་པ་ཡིན་ནའི་ཡུལ་ཁྲིམས་ཀྱི་ཐོག་ནས། ཁྲིམས་ལུགས་ཀྱི་ཐོག་ནས་འགྲོ་དགོས་ཡ་མ་གཏོགས་ང་ཚོ་གཅིག་གཅིག་ལ་གལ་ཏེ་དེ་འདྲའི་གི་བྱུང་ཡོད་པའི་གི་གནོད་སྐྱོན་ཅིག་བྱུང་ཡོད་ནའི་གི་དེའི་ཅིག་དགའ་དགོས་ཡ་ཡག་ག་ཅིག་ངས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཐུབ་ས་མ་རེད། གལ་ཏེ་དེ་འདྲའི་ཅིག་བསྙད་བཀོ་ག་ཅིག་ནི་འཛིན་ཅིག་གནང་ཡོད་པ་ཡིན་ན། གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་ལ་རང་ཚུགས་དེ་ཟིན་ཐུབ་དགོས་ཡ། རང་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་དེ་ཆོལ་གསུམ་གཅིག་ཏུ་སྒྲིལ་བའི་གི་ནུས་པ་བོད་སྤྱིའི་རྩ་དོན་ལ་ཕན་གྱི་འདུག་དང་མི་འདུག་ལྟ་ཡ་དེ་རེད་འདུག་མ་གཏོགས། དེ་འདྲའི་བྱེད་ག་ཕྱིན་ནི་སེམས་ཤུགས་ཡིན་བསམ་པ་ཡིན་ནའི་གི་མི་དེའི་གི་ཀུན་སློང་ལ་ང་ཚོ་གི་དགའ་བསུ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་དེའི་གི་གྲུབ་འབྲས་དེ་ལ་བསྔགས་བརྗོད་བྱེད་ཐུབ་ཀྱི་རེད་པས། ག་རེ་ཕན་གྱི་འདུག་མི་འདུག་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དེ་འདྲ་རེད། དེ་ཡིན་ཙང་གལ་ཏེ་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་ན། ཨ་ནི་དོ་བདག་ཁོ་རང་ཡིན་ནའི་རེད། གཞན་དག་འབྲེལ་བ་ཡོད་མཁན་དེ་འདྲའི་གི་ཨོ་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་གསུང་ཡ་ཡིན་པ་ཡིན་ན། གྲོས་ཚོགས་ནང་ལ་མིན་པ་ཡིན་ནའི་ཟུར་དུ་ང་ཚོ་ལ་ཨ་ནི་ཌི་ཊེལ་གནང་རོགས་བྱེད། གཞན་དག་གང་མེད་པ་ཡིན་ནའི་འདི་ཚོའི་རིགས་དེ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་ཐུབ་པ་གི་གནས་སྟངས་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་གཅིག་འདི་རེད། ད་དཔལ་ལྡན་ཚོགས་གཙོ་མཆོག་ཁ་མཆུ་གཅིག་བརྒྱབ་སོང་། དེ་ཡིན་ད་ང་ལ་ས་ཁ་མཆུ་སང་ཉིན་ནས་མང་པོ་ཅིག་ལ་རྒྱག་དགོས་རེད་ཟེར་ནས་བཀའ་གནང་སོང་། གནང་རྒྱུ་དེ་དགོངས་ཚུལ་དེ་ལ་ང་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་ན་ཡང་། ད་ལྟ་གཅིག་གྲོས་ཚོགས་འདི་གི་ལམ་སྟོན་གནང་། ང་ཚོ་ཡིན་ནའི་འགན་འཁྱེར་བྱས་ནས་འགོ་ཅིག་བཙུགས་ཡོད་རེད། འདི་གཅིག་འགྲོ་བཅུག་ན། ཨ་ནི་རིམ་པ་བྱས་ནས་ག་འདྲ་གནང་དགོས་ཀྱི་འདུག་འདི་དང་འབྲེལ་བ་ཡོད་མཁན་མང་པོ་ཅིག་གིས་རང་བཞིན་གྱིས་སླེབས་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་བྱས་ནས་འདི་དང་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས། དྭང་སློབ་དང་འབྲེལ་བའི་ཐོག་ནས་དོགས་འདྲི་གནང་སོང་། འདི་ལ་རྡོག་རྡོག་འདྲ་བོ་ཅིག་ཞུ་ཡ་ལ། ད་ད་ལྟ་ངས་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་རི་ཀྲུ་ཊི་མེན་ཊི་ད་དྭང་སློབ་ནང་ལ་ཡར་ཚུད་ཡ་གི་ཆེད་དུ་ལ་ཨ་ནི་ལས་གཞི་མཉམ་རུབ་ག་འདྲ་གནང་གི་ཡོད་དང་མེད་དེ་འདྲའི་སྒང་ནས་བཀའ་སྩལ་གནང་སོང་། ང་ཚོ་མཉམ་རུབ་ཀྱི་ཐོག་ནས་འགན་འཁུར་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ལས་ཐོག་ཡོད་པའི་གི་འགན་འཁྱེར་མཁན་གྱི་དྭང་སློབ་ཀྱི་ད་མདའ་དཔོན་ལ་སོགས་པ་ཚང་མས་ཀྱི་ཡིན་ནའི་རེད། ད་ད་ལྟ་ནང་བཞིན་གྱི་ང་ཚོ་འབྲེལ་བ་ཡག་པོ་ད་ཅིག་ཞུ་བྱུང་མ་མྱོང་། ད་ཞུ་ཅིག་ཡིན་ལབ་ནས་ཁོ་རང་ཚོ་ཡང་དགའ་བོ་ཞེ་དྲག་གནང་གི་འདུག་གང་ཡིན་ཟེར་ན་རྒྱ་གར་འབྲེལ་ཡོད་དང་ཚང་མ་མཉམ་དུ་ལ་ང་ཚོ་འབྲེལ་བ་ཡག་པོ་བྱས་ནས་ཨ་ནི་རི་ཀྲུ་ཊི་མེན་ཊི་དེ་ཚོ་ནང་ལ་ཡིན་ནའི་ང་ཚོའི་མི་གིས་ཕར་མཉམ་དུ་འགྲོ་གི་ཡོད་བཏང་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་དྭང་སློབ་འདི་ང་ཚོ་ལས་ཀ་ཕ་གི་ཅིག་མི་ཚེ་སྐྱེལ་ས་ཅིག་རྩ་བ་ཡིན་པ་ཙམ་གཅིག་པོ་མ་ཡིན་པ། གནད་དོན་མང་པོ་ཅིག་གི་ཐོག་ནས་གལ་ཆེན་པོ་ཡིན་པ་ཅིག་ལ་ང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་ལ། རིན་ཐང་འདི་ནང་བཞིན་བརྩི་གི་ཡོད་ཟེར་ནས་ཞུ་ཡ་ཡིན། སོང་། སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།